དེ་ནས་ང་ཚོ་དེ་རིང་གི་གསུང་བཤད་གཉིས་པ་དེ་ང་ཚོ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་ཀྱིས་ཨ་ནི་བོད་བཙན་པོའི་མངའ་ཐང་སྐབས་ལ་ཨ་ནི་ས་མཐའི་ཡུལ་ལུང་བར་གྱི་ས་མཚམས་སྐོར། བཙན་པོའི་མངའ་ཐང་སྐབས་སུ་བོད་ས་མཐའི་གི་ཡུལ་ལུང་མང་པོ་ཅིག་ཡོད་ར། དེ་ཚོ་གི་ས་མཚམས་དབྱེ་བ་ག་རེ་ག་རེ་ཡིན་མིན། ངོས་འཛིན་བྱེད་སྟངས་ག་རེ་ཡིན་མིན། དེའི་སྐོར་ལ་གཏམ་བཤད་གནང་ཡ་རེད། ཨ་ནི་རྒན་ལགས་ཀྱི་གསུང་བཤད་དེ་ཆུ་ཚོད་ད་9་དང་སྐར་མ་50་ནས་10་དང་སྐར་མ་50་བར་ཆུ་ཚོད་1་རིང་བྱས། ཨ་ནི་10་དང་སྐར་མ་50་ནས་11་དང་སྐར་མ་20་བར་དུ་དྲི་བ་དྲིས་ལན་ཡིན། ཨ་ནི་དྲི་བ་དྲིས་ལན་གནང་སྐབས་ལ་ཨ་ནི་དྲི་བ་བཏང་དུས་སྐབས་སུ་སོ་སོ་དྲི་བ་གཅིག་གཅིག་བཏང་རོགས་གནང་ཞུ་ཡ་ཡིན། དྲི་བ་དེ་ལ་མང་པོ་འགྲེལ་བཤད་མི་དགོས་པ་བྱས་བྱས། དེ་མེད་ན་ཡང་སྤུ་གུ་མང་པོ་གཞན་པ་ཡང་མང་པོ་རག་བཏང་ཡ་རག་གི་མི་འདུག་ཨ་ནི་མཐའ་མ་དུ་བ་ལ་ཡང་ལན་རྒྱག་མ་ཚར་བར་དུ་མ་བཞག་ན་ཡང་འགྲིག་གི་མི་འདུག་བཞག་ན་ཡང་དུས་ཚོད་རྒྱས་འགྲོ་འདུག་འོ་འདུག་བསམ་ཤེས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སྔ་དྲོ་བདེ་ལེགས། ད་དེ་རིང་འདི་གཏམ་བཤད་དེ་ལ་བརྗོད་བྱ་འདི་ཁ་སང་གོ་སྒྲིག་གནང་མཁན་ཚོ་གིས་ཨ་ནི་བོད་བཙན་པོའི་སྐབས་ལ་བོད་དང་ཨ་ནི་བོད་ཀྱི་མཐའ་མཚམས་ཁྱིམ་མཚེས་རྒྱལ་ཁབ་ཚོ་བར་གྱི་ས་མཚམས་ཀྱི་སྐོར་ཅིག་བཤད་རོགས་བྱེད་ཟེར་གྱི་འདུག་བྱས་ཙང་ངས་དེ་བཤད་ཡས་འདི་བོད་བཙན་པོའི་སྐབས་ཀྱི་མངའ་ཐང་དང་ཨ་ནི་བོད་དང་ཁྱིམ་མཚེས་རྒྱལ་ཁབ་བར་གྱི་ཨ་ནི་ས་མཚམས་དེའི་ནང་ནས་གཙོ་བོ་འདི་བོད་དང་རྒྱ་གཉིས་ཀྱི་བར་གྱི་ས་མཚམས་དེའི་སྐོར་འདི་བཤད་ཡིན་རེད་བ། འདི་ལ་ཨ་ནི་གཏམ་བཤད་གཉིས་ཀྱི་བཟོ་འདྲ་ཅིག་ཆགས་ཀྱི་འདུག་རེད་བ། གཅིག་འདི་གཏམ་བཤད་གཉིས་ཀྱི་བཟོ་འདྲ་ཆགས་ཀྱི་འདུག་བྱས་ཙང་གཅིག་ད་རེས་བྱས་གཅིག་སང་ཉིན། དེ་ད་རེས་གཏམ་བཤད་འདི་གི་ནང་ལ་ངས་བཤད་ཡ་གི་རྡོག་རྡོག་རབ་དེ། ད་རེས་ཀྱི་གཏམ་བཤད་འདི་གི་ནང་ལ་བོད་བཙན་པོའི་སྐབས་ཀྱི་ཨ་ནི་མངའ་ཐང་དང་ཨ་ནི་ལྷག་པར་དུ་བོད་དང་རྒྱ་གཉིས་ཀྱི་བར་གྱི་ས་མཚམས་སྐོར་དེ། དུས་ཚོད་ད་ག་རང་གི་དུས་རབས་8་པ་9་པ་རང་གི་སྐབས་ལ་བྲིས་པའི་ཡིག་ཆ་ཁུངས་དག་དུས་མཚུངས་ཀྱི་ཡིག་ཆ་ཨིན་ཇིའི་སྐབས་ལ་ཨིན་ཇི་སྐད་ལ་ཡིན་ན་contemporary document་ཟེར་དུས་དུས་ཚོད་དེ་ལ་བྱུང་བའི་གནས་ཚུལ་དེ་དུས་ཚོད་དེ་ལ་བྲིས་པའི་ཡིག་ཆ་དེ་ཁུངས་དག་རེད་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་དུས་རབས་8་པ་9་པའི་ནང་གི་བོད་ཀྱི་བཙན་པོའི་སྐབས་ཀྱི་མངའ་ཐང་གི་གནས་ཚུལ་དེ་དུས་ཚོད་ད་ག་རང་ལ་ཨ་ནི་བྲིས་བཞག་པའི་ཡིག་ཆ། ཨ་ནི་ད་ལྟ་ཏུན་ཧོང་གི་ས་ཁུལ་ནས་རྙེད་པའི་ཏུན་ཧོང་ཡིག་རྙིང་དེ་གྱད་དེ་དང་། བོད་བཙན་པོའི་སྐབས་ཀྱི་གནས་ཚུལ་གང་བྱུང་བ་དེ་སྐབས་དེ་དུས་རང་རྒྱལ་པོ་དེ་དང་དེ་གི་དུས་ལ་གནས་ཚུལ་གང་བྱུང་བ་དེ་སྐབས་དེ་གི་ཨ་ནི་ད་ག་རང་ལ་རྡོ་རིང་སྒང་ལ་བྲིས་བཞག་པའི་བོད་ཀྱི་རྡོ་རིང་དེ་གྱད་དེ་རྡོ་རིང་གི་ཡི་གེ། དེ་ནས་བོད་ཀྱི་བཙན་པོའི་སྐབས་དང་ཐང་རྒྱལ་རབས་གཉིས་ཀྱི་བར་ལ་ཆབ་སྲིད་ཀྱི་འབྲེལ་བ་གང་བྱུང་བ་དེ་གྱད་དེ་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལ་གསལ་པོ་ཡོད་རེད། བྱས་ཙང་ལོ་རྒྱུས་ཡིག་ཆ་ཁུངས་དག་ཡིག་ཆ་དེ་གྱད་དེ་ནས་ཚུར་བཏུས་ནས་ཨ་ནི་བཙན་པོའི་སྐབས་ཀྱི་མངའ་ཐང་དེ་ག་འདྲས་ཤིག་འདུག་དེ་བཤད་ཡ་རེད་པ། ཡིག་ཆ་འདི་གྱད་ཀྱི་ནང་ལ་གང་གསལ་བ་འདི་གྱད་ངས་ཁྱེད་རང་ཚོ་མདུན་ལ་བཞག་ཡ་རེད། མ་གཏོགས་སྐབས་དེ་དུས་ཀྱི་གནས་ཚུལ་ག་རེ་ཡོད་པ་ག་རེ་མེད་པ་ག་རེ་བྱུང་བ་ག་རེ་མ་བྱུང་སུ་གཅིག་ལ་བཤད་ཡ་ཡོད་མ་རེད། ད་ང་ཚོ་ལྷ་ཆོས་སྐྱོང་སྲུང་མ་ཚོ་ལ་གང་ཤེས། དེ་ནི་ང་ཚོས་ཤེས་ཁོ་ན་མཁྱེན་གྱི་ཡོད་ན་ང་ཚོས་ཞུ་ས་མི་འདུག་ཞུས་ན་གསུང་མཁན་མི་འདུག་བ། ང་རང་ཚོ་མིའི་ནང་ནས་མཁྱེན་མཁན་ཡོད་མ་རེད། བྱས་ཙང་དངོས་སུ་ཤེས་མཁན་ནི་ཡོད་མ་རེད། བྱས་ཙང་སྐབས་དེ་དུས་ཀྱི་ཡིག་ཆའི་ནང་ལ་ག་རེ་གསུང་གི་འདུག་འདི་ངས་ཁྱེད་རང་མདུན་ལ་བཞག་གི་ཡིན་རེད་པ། ཨ་ནི་ཡིག་ཆ་དེ་གྱད་ཀྱིས་ག་རེ་ཁ་གྲག་གི་འདུག་ཡིག་ཆ་དེ་གྱད་ལ་དཔག་ན་སྐབས་དེ་དུས་ཀྱི་བོད་ཀྱི་གནས་སྟངས་དེ་ག་འདྲ་ཞིག་འདུག་འདི་ཁྱེད་རང་མདུན་དུ་བཞག་ཡ་ཡིན་རེད་པ། འདི་དེ་རིང་བཤད་ཡ་དེ་ཡིན་རེད་པ། སང་ཉིན་བཤད་ཡ་དེ་འདི་གཏམ་བཤད་དང་པོ་དེ་རེད། ད་རེས་དེ་རེད་པ། སང་ཉིན་བཤད་ཡ་དེ་འདི་དང་གཅིག་པ་རེད་དུས་ཚོད། ཡིན་ན་ཡང་ཁུངས་བཞག་སའི་ཡིག་ཆ་ཁག་ཁག་རེད། དུས་རབས་12་པ་ཚུར་རྒྱབ་ལ་བསྟན་པ་ཕྱི་དར་སྐབས་ལ་བྲིས་བཞག་པའི་བོད་ཀྱི་རྒྱལ་རབས་ཆོས་འབྱུང་ལོ་རྒྱུས་དེ་གྱད་ཀྱི་ནང་ལ། དེ་གྱད་ཀྱི་ནང་ལ། ད་རེས་ཀྱི་བཤད་ཡག་གི་ཡིག་ཆ་འདི་གྱད་ཀྱི་ནང་ལ་གསལ་བའི་དོན་ཚན་དེ་དང་འབྲེལ་བའི་སྐད་ཆ་དེ། དུས་རབས་12་ཚུར་རྒྱབ་ལ་བྲིས་བཞག་པའི་བོད་ཀྱི་རྒྱལ་རབས་ཆོས་འབྱུང་ལོ་རྒྱུས་དེབ་ཐེར་གྱི་ནང་ལ་ག་རེ་ལབ་ཀྱི་འདུག་དེ་ལ་གཤག་བཅོས་བྱས་རེད། ཨིན་ཇི་སྐད་ལ་ཡིན་ན་ཅིག་ཚིག་ཅིག་འདུག་བ། ཌའི་སེག་ཤན་ཟེར་ཡ་དེ། དེབ་དེ་གྱད་ཀྱི་ནང་གི་ནང་དོན་ཕར་གཤག་ནས་ཨ་ནི་ལྟ་ཡ་དེ་རེད། བྱས་ཙང་འདི་སང་ཉིན་གྱི་བརྗོད་བྱ་འདི་འདི་ཡིན། བསྟན་པ་ཕྱི་དར་དུས་རབས་12་པའི་ཚུན་གྱི་བོད་ཀྱི་ལོ་རྒྱུས་དེབ་ཐེར་ཁག་ཏུ་རེད་བ། བཙན་པོའི་དུས་སྐབས་ཀྱི་རྒྱ་བོད་ས་མཚམས་ཀྱི་སྐོར་ལ་དཔྱད་པ་མེད་པར་གཡམ་རྒྱུག་བྱས་པའི་ནོར་འཁྲུལ་ཚབས་ཆེ་བྱུང་བ་དང་། ནོར་འཁྲུལ་བྱུང་བཞག་ཟེར་གི་བ་ད། ག་འདྲས་བྱུང་འདུག་དེ་ཡང་ངས་འགྲེལ་བཤད་བྱས་མེད། རེད་བ། ཡིག་ཆ་ཁོ་རང་གི་ནང་ག་རེ་འདུག་དེ་མར་མདུན་ལ་བཞག་གི་ཡིན། རེད་བ། ཨ་ནི། ནོར་འཁྲུལ་བྱུང་བསྡད་ཡོད་ན། ནོར་འཁྲུལ་དེ་གི་ངན་འབྲས་བཅས་ཡོང་གི་རེད་བ། ནོར་འཁྲུལ་དེ་གི་ངན་འབྲས་ག་རེ་བྱུང་ཤག་དེ་སང་ཉིན་བཤད་ཀྱི་ཡིན་རེད་བ། དེ་དང་མཉམ་དུ་ལ། ད་རེས་སྐད་ཆ་འདི་གཉིས་ཀྱི་མཉམ་དུ་ལ་བཤད་ཡ་འདི་གི་མཉམ་དུ་ཞོར་ལ། དགོས་པ་གཞན་དག་བཅས་ཡོད། ཞོར་ལ་ད་དེ་ཤུགས་བསྟན་བཟོ་འདྲ་ཆགས་ཀྱི་རེད། ད་རེས་སྐད་ཆ་འདི་གཉིས་དེ་རིང་དང་སང་ཉིན་བཤད་ཡ་འདི་གི་ག་རེ་ཅིག་ཧ་གོ་དགོས་རེད་ཟེར་ན། བོད་ཀྱི་ལོ་རྒྱུས་ཀྱི་བསྟན་པ་ཕྱི་དར་སྐབས་ལ་བྲིས་བཞག་པའི་བོད་ཀྱི་རྒྱལ་རབས་ཆོས་འབྱུང་ལོ་རྒྱུས་སྔ་དར་སྐབས་ལ་བྲིས་པ་མང་པོ་ཡོད་ཡོད་མ་རེད། ཡོད་ཁོ་རང་མ་རེད། རེ་ཟུང་རེད། སྦ་བཞེད་གཙོ་བོ་རེད། དེ་བོད་ཀྱི་ནང་ལ་བསྟན་པ་དར་སྟངས་དང་དེའི་སྐོར་དེ་རེད། ཆབ་སྲིད་སྐོར་ནི་དེང་སང་ཏུན་ཧོང་དང་ཡིག་ཆ་དང་རྙེད་པ་དེ་གྱད་དེ་དང་རྡོ་རིང་སྒང་ལ་ཡོད་པ་དེ་གྱད་རེད། རྡོ་རིང་སྒང་ལ་ཡོད་པ་དེ་གྱད་དེ་ནི་སུ་གཅིག་གཟིགས་གནང་མི་འདུག་ཨ་ནི་གས་ཁོ་ཡོད་དང་མེད་གཅིག་པ་རེད། ཁོ་རང་ད་ག་བཞུགས་བསྡད་རེད་མ་གཏོགས་སུ་གཅིག་གིས་ལྟ་མཁན་ཟེར་མཁན་ཡོད་མ་རེད། བྱས་ཙང་དུས་རབས་12ཚུན་ཆད་ལ་བྲིས་པའི་བོད་ཀྱི་རྒྱལ་རབས་ཆོས་འབྱུང་དེབ་ཐེར་ཁག་དེ་གྱད་དེ། ཨ་ནི་ཁུངས་དག་ཚད་འཛིན་ག་ཚོད་བྱེད་འོས་པ་འདུག་དེ་གི་ནང་ལ་གང་བྲིས་པ་དེ་དེ་ཡིན་ཤག་ཤག་རེད་བ། ཨ་ནི་ཚད་འཛིན་བྱས་ནས་བྱེད་འོས་པ་ཅིག་འདུག་མི་འདུག་དེ་སང་ཉིན་བཤད་ཡས་ཀྱི་ལོ་རྒྱུས་དེ་ལ་དཔེ་མཚོན་རེད། དེ་ལ་བརྟེན་ནས་དེ་རིང་བཤད་ཡས་དེ་གི་དོན་དག་དེ་སང་ཉིན་བཤད་ཡས་ཀྱི་ནང་ལ་ག་འདྲས་མཛད་བསྡད་ཤག་ཏག་ཏག་བཤད་ཀྱི་འདུག་མ་ཡིན་པ་ཅིག་བཤད་ཀྱི་འདུག་ག་རེ་བཤད་ཀྱི་འདུག་འོ་དེ་གི་ཨ་ནི་བོད་ཀྱི་རྒྱལ་རབས་ཆོས་འབྱུང་དེབ་ཐེར་ལོ་རྒྱུས་དེ་གྱད་དེ་གི་ཚད་འཛིན་རབ་དེ་ག་ཚོད་ཅིག་གི་ཁུངས་དག་རེད་ཤག་ག་ཚོད་ཅིག་ཡིད་ཆེས་བྱེད་ཐུབ་ཀྱི་འདུག་ཡིན་ཤག་ཤག་དཔྱད་པ་བྱས་བྱས་མ་དགོས་པས། ཨ་ནི་བློས་འཁེལ་བྱེད་ཡས་ཅིག་འདུག་མི་འདུག་ཨ་ནི་ཏོག་ཙམ་དཔྱད་པ་བྱེད་དགོས་ཀྱི་འདུག་མི་འདུག་འདི་ཧ་གོ་གི་རེད། ད་རེས་སྐད་ཆ་འདི་གཉིས་གཉིས་རེད་བ། འདི་ངས་གོ་བའི་རྒྱུ་མཚན་ཅིག་ཡིན། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་ཙམ་མ་རེད། བོད་ཀྱི་དེབ་ཐེར་འདི་གྱད་དེ་རེད་བ། གང་ཟག་འདི་དང་འདི་གིས་བརྩམས་པ་རེད་ཟེར་མཁན་གྱི་བརྩམས་མཁན་དེ། དེབ་དེ་དེབ་ཐེར་དེ་གང་ཟག་དེ་གིས་བརྩམས་པ་རེད་ཟེར་ནས་མ་གི་རྩོམ་བྱང་ལ་བྲིས་བཞག་པ་དེ་ཡིན་ཤག་ཤག་ངོས་འཛིན་བྱེད་འོས་པ་ཅིག་འདུག་མི་འདུག་དེ་ཡང་དཔེ་མཚོན་འདི་གཉིས་གཉིས་ཀྱིས་ཧ་གོ་གི་རེད། ག་རེ་ཟེར་ན་འདི་གལ་ཆེན་པོ་རེད། ལྷག་པར་དུ་ཉམས་ཞིབ་དཔྱད་པ་བྱེད་མཁན་ཡིན་ན། ཨ་ནི་ཡིན་ཤག་ཤག་གང་ཡོད་པ་དེ་ལབ་ཀྱི་བསྡད་ན་དེ་བཤུ་ཡ་རང་ཅིག་བཤུ་ཡ་གཅིག་གཅིག་མ་བཤུ་ཡ་ཙམ་མ་གཏོགས་གལ་དཔྱད་པ་ཟེར་མཁན་མི་འདུག་བ། ཨ་ནི་བོད་ཀྱི་ལོ་རྒྱུས་ཡིན་ནའི་རེད། སྐད་ཆ་ག་རེ་ཡིན་ན་ཡང་སྔ་མོ་བཤད་པ་ནང་བཞིན་གང་བཤད་དེ་དེང་སང་ཉན་མཁན་ཡོད་མ་རེད་པ། མི་ཚང་མ་དེང་སང་དཔྱད་པ་དགོས་མཁན། སྔ་མོ་ནང་བཞིན་གྱི་ཨ་ནི་དཔེ་དད་པ་དག་སྣང་དེ་འདྲས་མི་འདུག་བ། ཡིན་པ་འདི་ཡིན་ཤག་ཤག་དེ་གི་ཡིད་ཆེས་བྱེད་མཁན་དཀའ་ལས་ཁག་པོ་རེད་འདུག་བ། ང་རང་ཚོ་མི་རང་ནང་ཁུལ་ལ་བཤད་དགོས་ཡོད་ནའི་རེད། མི་ལ་བཤད་དགོས་ཡོད་ནའི་རེད། དེང་སང་མི་ཚོ་གི་བཤད་ཡས་འདི་ཁུངས་ག་རེ་འདུག་རྒྱུ་མཚན་ག་རེ་འདུག་ཡིན་སྟངས་ཡིན་ལུགས་ག་རེ་འདུག་འདི་དཔྱད་པ་བྱེད་ཀྱི་འདུག་བ། དེ་ཡིན་དུས་ང་རང་ཚོ་གི་ག་རེ་ཡིན་ན་ཡང་སྐད་ཆ་བཤད་ཡས་འདི་ཡིན་ཤག་ཤག་རབ་ཅིག་མ་ཡིན་པ་བྱས་ནས་དཔྱད་པ་ཏོག་ཙམ་བྱེད་དགོས་ཡས་འདི་ཧ་ལས་པ་གལ་ཆེན་པོ་རེད། ལྷག་པར་དུ་ཡང་ཁྱེད་རང་ཚོ་སློབ་གཉེར་མཐོ་རིམ་སློབ་གྲྭ་གཅིག་གི་སློབ་མ་ཡིན་པའི་སྐད་ཆ་རེད། བྱས་ཙང་ཡིན་པའི་སྐད་ཆ་གཅིག་དང་མ་རེད། དངོས་གནས་རེད་བ། དངོས་གནས་རེད། དེ་ཡིན་ཙང་མཐོ་རིམ་སློབ་གྲྭ་ནས་ཐོན་ཡོང་པའི་ཨ་ནི་མི་གཅིག་གིས་བཤད་ཡས་དེ་དང་། གྲོང་གསེབ་ཀྱི་ནང་གི་སྤོ་རྨོ་ལགས་གཅིག་གིས་བཤད་ཡས་གཉིས་དེ། སྐད་ཆ་གཅིག་པ་བཤད་ཀྱི་ཡོད་ནའི་མི་གིས་ཡིད་ཆེས་ཚད་འཛིན་བྱས་ཏོག་ཙམ་ཁག་ཁག་ཡོང་གི་རེད་བ། ཨ་འོ་འདི་མཐོ་རིམ་སློབ་གྲྭ་གཅིག་ནས་ཐོན་པ་ཡིན་ཟེར་གྱི་འདུག་བ། བྱས་ཙང་གཅིག་ཁོས་བཤད་ཡས་དེ་ལ་ཁུངས་དང་ལུང་ཅིག་ཡོད་ཀྱི་རེད། ཚད་འཛིན་བྱེད་མདོག་ཁ་པོ་རེད་བ། བྱས་ཙང་དཔྱད་པ་བྱེད་དགོས་ཡ་འདི་གལ་ཆེན་པོ་རེད། འདི་ངས་ད་རེས་ཤིག་སྐད་ཆ་འདི་གཉིས་བཤད་ཡ་གཉིས་ཀྱི་ཤུགས་བསྟན་ཟེར་ན་རེད། འདི་དགོས་པ་འདི་ཡིན་རེད་བ། གལ་ཆེན་པོ་རེད། བྱས་ཙང་འདི་གཉིས་གཉིས་དཔེ་མཚོན་རེད། ད་དེ་ནས་མར་འགྲོ་གི་ཡིན་རེད་བ། ད་རེས་དེར་མར། དང་པོ་དེ་ལ་ག་རེ་བཤད་དགོས་ཀྱི་ཡོད་ཟེར་དུས་ཙང་གཙོ་བོ་བཤད་ཡ་འདི་བཙན་པོའི་སྐབས་ལ་བོད་དང་ཨ་ནི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དེ་གྱད་ཀྱི་བར་གྱི་ས་མཚམས་ཟེར་ཡ་དེ་རེད། སྤྱིར་བཏང་ང་ཚོ་ས་མཚམས་ཟེར་ཡ་འདི་ ཕྱོགས་གཉིས་ཆ་གི་མོས་མཐུན་གྱི་ཐོག་ནས་ཐག་ཆོད་པ་ཅིག་ལ་གོ་རེད། ས་མཚམས་ཟེར་དེ་རེད་པ། ཕྱོགས་གཉིས་ཆ་ནས་ས་མཚམས་ཅིག་གོ་རེད། དེ་འདྲ་ཡིན་ཙང་བོད་དང་ཁྱིམ་མཚེས་རྒྱལ་ཁབ་བར་ས་འབྲེལ་ཡོང་བ་ལ་དང་པོ་བོད་འདི་ས་ཆ་ཁྱིམ་མཚེས་སུ་དང་སུ་ཡིན་ན་དེ་དང་སྔ་མོ་ནས་འབྲེལ་བསྡད་ཡོད་རེད་དེ། ཡིན་ན་ཡང་དང་པོ་བོད་འདི་ཤར་ཕྱོགས་ལ་རྒྱ་ཡིན་ན་རེད། ནུབ་ཕྱོགས་ལ་ཨ་ནི་གྲུ་གུ་ཨ་ནི་གང་ལྟར་ཏར་ཀི་མི་རིགས་ལི་ཡུལ་ལ་སོགས་པ་དེ་གྱད་ཡིན་ནའི་རེད། གང་ལྟར་ས་འབྲེལ་ས་ཆ་འབྲེལ་བསྡད་ཡོད་རེད་དེ། ཡིན་ན་ཡང་དང་པོ་བོད་འདི་ས་ཆ་དེ་གྱད་དང་མཉམ་དུ་འབྲེལ་བསྡད་མཁན་གྱི་བོད་འདི་གཅིག་གྱུར་ཡོད་མཁན་བོད་རྡོག་རྡོག་ཅིག་གོ་གི་རེད་པ། བོད་རྡོག་རྡོག་ཅིག་གོ་གི་རེད་པ། བྱས་ཙང་དང་པོ་ས་འབྲེལ་སྐད་ཆ་མ་བཤད་གོང་ནས་བོད་ཡོངས་རྫོགས་འདི་ཨ་ནི་སྲིད་དབང་གཅིག་གྱུར་བྱས་པའི་བོད་འདི་ཚུར་གྲུབ་སྟངས་འདི་གཅིག་མ་བཤད་ན། ཨ་ནི་བོད་དང་ས་འབྲེལ་ཡོད་རེད་ཟེར་ཏེ་ད་ག་ཞིག་བསྡད་ན་དེ་སྔོན་གྱི་ཚོར་བ་ཞིག་ཡིན་ན་ས་ཆ་འབྲེལ་བསྡད་རེད། བོད་པའི་ས་ཆ་རེད། ཡིན་ན་ཡང་དེ་མ་གི་ས་ཆ་དེ་དང་འབྲེལ་བསྡད་ས་གི་བོད་ཀྱི་མཐའ་མཚམས་ཀྱི་ཨ་ནི་ཁོ་རང་རྒྱལ་ཕྲན་ཆུང་ཆུང་གཅིག་དེ་རེད་མ་གཏོགས་བོད་ཡོངས་རྫོགས་དང་མ་རེད་པ། དེ་ཡིན་ཙང་དང་པོ་སྔོན་ལ་བོད་ཡོངས་རྫོགས་དེ་སྲིད་དབང་གཅིག་གྱུར་ཆགས་ཡ་དེ་ལབ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་དེ་དཔེ་གལ་ཆེན་པོ་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ཆུང་ཆུང་ཚོ་ནང་ལ་བཤད་ཡ་དེ་གྱད་སྣང་བ་སྐྱིད་པོའི་སྐད་ཆ་དཔེ་ནམ་མཁའ་ལ་ལྡིང་ཐལ་སྐད་ཆ་རྐྱང་རྐྱང་མ་གཏོགས་ས་ལ་བབས་ཡ་རྩ་ནས་མི་འདུག་ཨ། དེང་སང་ནམ་མཁའ་ལ་ལྡིང་ཐལ་སྐད་ཆ་དེ་བཤད་རྒྱུ་ཡོད་མ་རེད། དངོས་གནས་རེད། རང་ལ་ཕན་མ་རེད། མི་ལ་ཕན་མ་རེད། ག་རེ་འདུག་ན་སྐད་ཆ་ཚིག་གཅིག་མ་གཏོགས་བཤད་རྒྱུ་མེད་ན་སྐད་ཆ་དེ་ས་ལ་བབས་ནས་མཛུབ་བཙུགས་དགོས་ན་མཛུབ་བཙུགས་ཐུབ་མཁན་བཤད་ཡ་དགོས་རེད། དེ་ཐུགས་སྣང་གནང་དགོས་རེད། དེ་འདྲ་ཡིན་ཙང་དང་པོ་ང་ཚོ་སྔོན་ལ་བོད་གཅིག་གྱུར་ཆགས་སྟངས་དང་ང་ཚོ་ཡོངས་གྲགས་ཀྱི་བསྟན་པ་ཕྱི་དར་གྱི་ཆོས་འབྱུང་ཚང་མའི་ནང་ལ་ནམ་མཁའ་ལ་ལྡིང་ཐལ་མཁན་ཅིག་མ་གཏོགས་སྐད་ཆ་ཅི་ཡང་ཡོད་མ་རེད། ཡིན་ན་ཡང་བོད་གཅིག་གྱུར་ཆགས་སྟངས། སྲིད་དབང་གཅིག་གྱུར་ཆགས་སྟངས་དེ་ཏུན་ཧོང་གི་ཡིག་ཆའི་ནང་ལ་དུས་དུས་གཅིག་ནང་དཔེ་ཡིན་མདོག་ཁ་པོ་ཅིག་འདུག་བ། བྱས་ཙང་ངས་ཡིག་ཆ་དེ་ངས་ཁྱེད་རང་ཚོ་མདུན་ལ་མར་བཞག་གི་རེད་བ། ཨ་ནི་ཕལ་ཆེར་ཨ་ལས་ད་དེ་འདྲ་བྱས་ནས་ང་ཚོ་སྲིད་དབང་གཅིག་གྱུར་ཆགས་ཤག་བསམ་པ་རེ་ཅིག་ཡོང་གི་རེད་བསམ་གྱི་འདུག་རོ། ཚོར་སྣང་རེ་ཅིག་བྱས་ཙང་དང་པོ་དེ་ང་ཚོ་སྲིད་དབང་གཅིག་གྱུར་ཆགས་ཡ་དེ་རེད། བྱས་ཙང་དེ་ཡིན་ཙང་སྲོང་བཙན་ཡབ་གནམ་རི་སྲོང་བཙན་གྱི་སྔོན་ལ་གི་བོད་རྒྱལ་རབས་རྒྱལ་ཕྲན་སིལ་མ་རེད། གཉའ་ཁྲི་བཙན་པོ་ནས་ཨ་ནི་བོད་ཡོངས་རྫོགས་ཀྱི་གཅིག་གྱུར་ཡིན་པའི་ནམ་རྒྱུན་སྣང་བ་སྐྱིད་པོ་བཤད་བསྡད་དེ་ཡོད་མ་རེད། འདི་ཁོ་རང་བཙན་པོའི་མི་རྒྱུད་རེད། དངོས་གནས་རེད། བཙན་པོ་ཡར་ནས་བྱས་ནས་བཙན་པོའི་མི་རྒྱུད་རེད། ཡིན་ནའང་དངོས་ཡོད་ལག་ལེན་ཁོ་ལ་ཁོ་རང་ཡར་ཀླུང་གི་ནང་གི་རྒྱལ་ཕྲན་གཅིག་རེད། རེད་བ། བྱས་ཙང་ནམ་རྒྱུན་ང་ཚོ་ཆོས་འབྱུང་ཚོའི་ནང་ལ་ལབ་པའི་དུས་ཀྱི་འདུག་བ། དེའི་སྔོན་ལ་རྒྱལ་ཕྲན་སིལ་མ་12་དང་40་ཞེ་གྲངས་དང་གཅིག་བཤད་བསྡད་ཀྱི་བ་རེད། ཡིན་ན་12་དེ་དུ་བ་ཁ་ཤས་ནང་གྲངས་ཀ་བརྒྱབ་བསྡད་པ་འདུག་ག་ཡིན་ན་12་གྲངས་ཀ་བརྒྱབ་བསྡད་དེ་ས་ཁོ་རང་ས་ཆ་ཁོ་རང་ལ་བལྟས་དང་མང་ཆེ་དབུས་གཙང་ས་ཆ་རྐྱང་རྐྱང་རེད། རེད་བ། ཨ་ནི་40་ཞེ་གྲངས་ན་གང་ཤེས་གྲངས་ཀ་བརྒྱབ་པ་ཁོ་རང་ཡོད་མ་རེད། ག་བ་འཛུགས་འཛུགས་ཡིན། ག་རེ་ཡིན་ན་མེད་ན་རྒྱལ་ཕྲན་སིལ་མ་རེད། ད་རྒྱལ་ཕྲན་སིལ་མ་ཡོད་མཁན་དེ་གཅིག་གྱུར་སྲིད་དབང་གཅིག་གི་འོག་ལ་ག་དུས་ནས་བསྡུས་པ་རེད་ཟེར་ན། ད་དེ་གལ་ཆེན་པོ་རེད་བ། དེ་ད་དེ་རེད། ཏུན་ཧོང་གི་ཡིག་ཆའི་ནང་ལ། ཏུན་ཧོང་ཡིག་ཆའི་ནང་ལ་ཡོད་པ་དེ་གྱད་དེ་དེང་སང་སྤྱིར་བཏང་ནས་པར་སྐྲུན་མང་པོ་བྱས་མང་པོ་དེབ་མང་པོའི་ནང་ལ་ཡོད་རེད། དེ་གྱད་དེ་དེང་སང་ལྟ་དེ་གོ་དེ་འགྲེལ་བཤད་མང་པོ་བསྐྱོན་ནས་དཔེ་ཟ་ཆོག་ཆོག་རེད་པ་ཡོད་མཁན་དེ་ད་ལྟ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་ད་ལྟ་ཏུན་ཧོང་གི་ཡིག་ཆའི་དེབ་དཔེ་ཆེ་ཐག་ཆོད་འདུག་བ། དེ་ནང་ལ་དཔེ་ཞེ་དྲག་གི་རིན་པོ་ཆེ་གི་ཐུགས་ཞིབ་ཚགས་ཚ་པོ་གནང་ནས། ཡིག་ཆ་ངོ་མ་དང་ཨ་ནི་དེ་གི་ནང་དོན་དེ་གྱད་དེ་དེང་སང་ང་རང་ཚོ་གོ་བདེ། དེང་སང་གི་སྐད་ནང་ལ་མར་ཕབ་ནས་ཞེ་པོ་གོ་བདེ་པོ་འདུག་བ། དེ་ཚོ་ལྟ་ན་ཡག་པོ་རེད། རེད་བ། ལོ་རྒྱུས་དང་སོ་སོའི་སྔ་མོའི་བྱུང་རབས་ལ་དོ་སྣང་མེད་ན་ནི་གནས་ཚུལ་ཁག་ཁག་རེད། དེ་དངོས་ཡོད་སུ་གཅིག་བཏང་ཡ་ཡོད་མ་རེད། ཡོད་ན་ནི་དེ་ཚོ་ལྟ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ད་དེ་གི་ནང་ལ་འདི་འདྲས་རེད། གཉའ་ཁྲི་འདི་གནམ་རི་སྲོང་བཙན་གྱི་སྟག་རི་གཉན་གཟིགས་ཀྱི་སྐབས་ནས་སྐད་ཆ་བཤད་ཡོང་གི་རེད། གནམ་རི་སྲོང་བཙན་གྱི་ཡབ་རེད་བ། དེ་གི་ནང་ལ་འདི་ག་རེ་ལབ་པ་རེད་ཟེར་དུས་འདི་རེད་བ། ཏུན་ཧོང་ཡིག་ཆ་ནས་མཁར་ཕྱིང་བ་སྟག་འཚེར་ན་ཟེར་ཡ་འདི་ཡར་ཀླུང་གི་ནང་གི་ཕོ་བྲང་ཕྱིང་བ་སྟག་འཚེར་དེ་ཡི་གཉའ་ཁྲི་བཙན་པོ་ནས་བྱས་ནས་མར་བཙན་པོའི་མི་རྒྱུད་དེ་གྱད་དེ་གི་གནས་ས་གི་ཕོ་བྲང་དེ་རེད་བ། དེ་ལ་སུ་བསྡད་བསྡད་ཡོད་རེད་ཟེར་དུས་ཙང་ནས་ཨ་ནི་སྟག་བུ་གཉན་གཟིགས་ཡོད་རེད་ཟེར་དུས་སྟག་བུ་གཉན་གཟིགས་ཟེར་དུས་སྟག་རི་གཉན་གཟིགས་ཡོད་རེད་བ། བྱས་ཙང་ཡར་ཀླུང་གི་ནང་ལ་སྟག་རི་གཉན་གཟིགས་ཡོད་རེད་བྱས་རེད། རེད་བ། གཉན་མཁར་རྙིང་པ་ཟེར་ཡ་དེ་འདི་བྷི་རེ་ཀེ་ཊི་ནས་ཡོད་པ་དེ་ས་ཆ་དེ་ངོས་འཛིན་མཆན་བསྐྱོན་པ་རེད། འདི་མཆན་དེ་ད་ལྟ་འབྲི་གུང་ཆེ་ཚང་རིན་པོ་ཆེས་བསྐྱོན་པ་དེ་རེད། བྱས་ཙང་དེ་གཉན་མཁར་རྙིང་པ་ཟེར་ཡ་དེ་འཕན་པོའི་ཤར་ངོས་ཕྱོགས་ཀྱི་ས་ཆ་དེ་གྱད་རེད་ཟེར་བ། དེ་ལ་ཟིང་པོ་ཆེ་ཟེར་མཁན་གྱི་རྒྱལ་ཕྲན་གཅིག་ཡོད་རེད་ཟེར་བ། དུར་བའི་ཡུལ་ན་ཟེར་མཁན་དེ་འཕན་པོའི་བྱང་ངོས་ཕྱོགས་ཀྱི་ས་ཁུལ་དེ་གྱད་རེད། དེ་ལ་ཟིང་པོ་ཆེ་ཨ་ནི་དེ་ལ་ཟིང་པོ་ཆེ་སྟག་སྐྱ་བོ་ཟེར་མཁན་གཅིག་དང་དེ་ལ་ཟིང་པོ་ཆེ་ཨ་ནི་ཁྲི་སྤང་གསུམ་ཟེར་མཁན་རྒྱལ་ཕྲན་གཉིས་ཡོད་རེད། དེ་རེད། ད་འདི་ང་ས་བཀྲའི་ནང་གཅིག་སང་གར་ཆགས་སོང་། ད་འདི་ས་བཀྲ་འདི་བྱས་པོ་མཐོང་གི་མི་འདུག་ད་ལྟ་འདི་རེད། ཡར་ཀླུང་འདི་ཡོད་རེད། ད་ས་བཀྲ་ཁོ་རང་མཐོང་གི་ཡོད་མི་འདུག་ཆོག་རེད། ཡར་ཀླུང་འདི་རེད་བ། ཡར་ཀླུང་འདི་གི་ནང་ལ་ཟིང་པོ་ཆེ་རྒྱལ་ཕྲན་དེ་མ་རེད་དེ། སྟག་རི་གཉན་གཟིགས་ཀྱི་ཨ་ནི་བཙན་པོའི་མི་རྒྱུད་ཀྱི་ཨ་ནི་ཡར་ཀླུང་གི་ནང་རྒྱལ་ཕྲན་བསྡད་ཡོད་རེད་ཟེར་བ་རྡོག་རྡོག་འདི་རེད། དེ་ནས་འདི་ན་ཡར་ཀླུང་གཙང་པོ་འདུག་རྒྱུག་བསྡད་ཡོད་རེད་པ། གཙང་པོའི་བྱང་ཕྱོགས་ལ་ད་ལྟ་ང་ཚོའི་དབུས་གཙང་རུ་བཞི་ཟེར་ཡག་གི་དབུས་ཀྱི་རུ་དེའི་གི་ནང་ལ་ཨ་ནི་འཕན་པོ་བསྡད་ཡོད་རེད་པ། འཕན་པོའི་ཤར་ཕྱོགས་ཀྱི་ས་ཁུལ་དང་འཕན་པོའི་བྱང་ཕྱོགས་ཀྱི་ས་ཁུལ་གང་ལྟར་དབུས་ཀྱི་རུ་དེ་དེང་སང་ང་ཚོ་དབུས་གཙང་རུ་བཞི་ཟེར་ཡག་གི་དབུས་ཀྱི་རུ་དེའི་གི་ནང་ལ་ཟིང་པོ་རྗེ་རྒྱལ་ཕྲན་གཉིས་ཡོད་རེད། དེ་སྐད་ཆ་རེད། བྱས་ཙང་རྒྱལ་ཕྲན་གསུམ་བྱུང་སོང་བ་དེ་ལ། ཡར་ཀླུང་གི་ནང་ལ་དེང་སང་ང་ཚོ་དབུས་གཙང་རུ་བཞི་གི་ནང་ནས་དབུ་རུ་ཟེར་ཡ་དེ་གི་ནང་མ་རེད། གཡོན་རུ་ནས་རེད། གཡོན་རུ་ནང་ལ་གཡོན་རུ་ནང་ལ་ཨ་ནི་ལྷོ་ཁ་ཡར་ཀླུང་ཕྱོགས་དེ་ལ་བཙན་པོའི་མི་རྒྱུད་ཀྱི་རྒྱལ་ཕྲན་གཅིག་དབུས་གཙང་རུ་བཞི་ཟེར་ཡ་ས་ཆ་དེ་གི་ནང་གི་དབུས་ཀྱི་རུ་དེ་གི་ནང་ལ་ཨ་ནི་ཟིང་པོ་རྗེ་རྒྱལ་ཕྲན་གཉིས་བྱས་ནས་རྒྱལ་ཕྲན་གསུམ་ཡོད་རེད་ཟེར་བ། ད་འདི་མ་མི་འདི་མ་ཞིག་བཏང་ནས་དེའི་རྗེས་ལ་ཡོང་གི་ཡོད་ན་མེད་ན་གང་ཤེས། དེ་རེད། རེད་བ། དེ་དབུས་ཀྱི་རུ་བཞི་གི་ནང་ལ་ཟིང་པོ་རྗེ་གི་གང་ལྟར་རྒྱལ་ཕྲན་གསུམ་ཡོད་རེད་བྱས་རེད་བ། ད་རྒྱལ་ཕྲན་གསུམ་པོ་ཡོད་པ་དེ་ཨ་ནི་དབུས་ཀྱི་རྒྱལ་ཕྲན་གཉིས་དེ་ཉམས་ནས་ཨ་ནི་སྤུ་རྒྱལ་བཙན་པོ་སྟག་རི་གཉན་གཟིགས་ཀྱི་ལག་པ་ལ་མངའ་འོག་ལ་ཚུར་བསྡུས་སྟངས་དེ་གི་སྒྲུང་དེ་རེད། འདི་ལ་འདི་ལབ་འདུག་བ། འདི་ད་རང་འདི་རེད་བ། རེད་བ། དེ་ནས་ག་རེ་བྱས་པ་རེད་ཟེར་ད་ཟིང་པོ་རྗེ་དེ། དབུས་ཀྱི་དབུ་རུ་དེ་གི་ས་ཆའི་སྒང་ལ་རྒྱལ་ཕྲན་གཉིས་ཡོད་པའི་ནང་ནས་ཟིང་པོ་རྗེ་རྒྱལ་ཕྲན་དེ་ཉམས་ནས། བཙན་པོའི་རྒྱལ་རྒྱུད་ཀྱི་ལག་པ་ལ་མངའ་འོག་ལ་ཤོར་སྟངས་ག་རེ་བྱས་པ་རེད་ཟེར་དུས་ཟིང་པོ་རྗེ་དེ། ད་འདི་འགྲེལ་བཤད་རྒྱག་དགོས་ཡ་མི་འདུག་མི་དེ་ཁོ་ཤོར་དགོས་ཀྱི་རྐྱེན་ག་རེ་ཡོད་ཟེར་དུས་ཁོ་རང་བྱི་ལ་ཡང་ལོག་པ་ཤ་སྟག་ལས་ཀ་ག་རེ་བྱས་ནས་ལས་ཀ་སྤོར་ཅོག་ལོག་ཉོ་རྐྱང་རྐྱང་བྱེད་མཁན་རེད་བ། ཉེས་པ་ལ་ནི་ལེགས་པར་བཅུག་སྐྱོན་དང་། ལས་ཀ་ཉེས་པ་ཅན་སྐྱོན་ཅན་བྱེད་མཁན་ལ་ཡག་ག་བརྩི་མཁན། ཨ་ནི་ཡག་པོ་བྱེད་མཁན་ལ་སྡུག་ག་བརྩི་མཁན། མཛངས་པ་དང་མི། མཛངས་པ་ཟེར་དུས་བློ་གྲོས་ཡོད་མཁན་ཟེར་བ་རེད། བློ་གྲོས་ཡོད་མཁན་དང་སོ་སོ་ལ་སེམས་ཐག་ཉེ་པོ་ཡོད་མཁན་དེ་གྱད་དེ་ལ་ཁོ་དགའ་གི་ཡོད་མ་རེད་རེད་བ། མཛངས་པ་དང་སྙིང་ཉེ་བ་དང་ལེགས་པའི་སྲིད་བྱས་པ་ལ་ནི་མི་ཉན་ཀྱང་རེད་རེད་བ། ཡག་པོ་བྱེད་མཁན་བློ་གྲོས་ཡོད་མཁན་ཡག་པོ་བྱེད་མཁན་དེ་གྱད་དེ་གིས་གྲོས་བསྟན་པ་དེ་ལ་ཁོས་ཁ་ལ་ཉན་གི་ཡོད་མ་རེད་བྱས་རེད་བ། མི་གཅམ་བུ། རེད་བ། གཅམ་བུ་ཟེར་ཡ་འདི་དེ་ཁ་ས་རེད་དོ། གང་ཚ་ངོ་དགའ་དཔེ་ལས་བྱེད་མཁན་དེ་གྱད་དེ་གི་ཁ་ལ་ཉན་གི་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་གི་བློན་པོ། ཁོ་རང་གི་བློན་པོ་རྫི་སྲུང་ནག་པོ་ཟེར་མཁན་དེ་ཨ་ནི་ཁོ་རང་ལ་བློ་ནོར་ནས་ཨ་ནི། ཁོ་རང་གི་འཁྲིས་ལ་ཟིང་པོ་རྗེ་རྒྱལ་ཕྲན་གཞན་དག་ཅིག་ཡོད་རེད་བ། ཁྲི་པང་གསུམ་ཟེར་མཁན་དེ་ལ་ངོ་གཏད། ངོ་གཏད་ནས་ཨ་ནི་ཁོ་རང་གི་རྒྱལ་པོ་ཟིང་པོ་རྗེ་སྟག་སྐྱ་བོ་དེ་བསད་ནས་ཨ་ནི་ཟིང་པོ་རྗེ་ཁྲི་པང་གསུམ་གྱི་དེ། ཟིང་པོ་རྗེ་སྟག་སྐྱ་བོའི་ཡུལ་ལུང་དང་ཁོའི་མངའ་ཐང་དེ་ཟིང་པོ་རྗེ་ཁྲི་པང་གསུམ་འོག་ལ་ཤོར་བ་རེད་བྱས་རེད། བྱས་ཙང་དབུས་ཀྱི་ས་ཆའི་ནང་ལ་རྒྱལ་ཕྲན་གཉིས་ཟིང་པོ་རྗེ་རྒྱལ་ཕྲན་གཉིས་ཡོད་པའི་ནང་ནས་སྟག་སྐྱ་བོའི་རྒྱལ་ཕྲན་དེ་ཟིང་པོ་རྗེ་ཁྲི་པང་གསུམ་འོག་ལ་བསྡུས་པ་རེད། ད་རྒྱལ་ཕྲན་གསུམ་ཡོད་མཁན་ནས་རྒྱལ་ཕྲན་གཉིས་ཆགས་སོང་དབུས་གཙང་ས་ཆ་འདིའི་སྒང་ལ། དེ་རེད། དེའི་གི་རྗེས་ལ་ད། ས་ཆ་དེའི་སྒང་ལ་ཟིང་པོ་རྗེ་རྒྱལ་ཕྲན་གཉིས་ཀྱི་ས་ཆ་དེ་ད་ཟིང་པོ་རྗེ་རྒྱལ་ཕྲན་གཅིག་གི་ལག་པར་ཡོད་རེད་བ། དེ་རྒྱལ་ཕྲན་གཅིག་ཡོད་མཁན་དེ་ཨ་ནི་སྤུ་རྒྱལ་བཙན་པོ། སྟག་རི་གཉན་གཟིགས་དང་གནམ་རི་སྲོང་བཙན་མངའ་འོག་ལ་ཚུར་བསྡུས་སྟངས་དེ་རེད། ད་འདི་གལ་ཆེན་པོ་རེད། འདི་ག་རེ་ཟེར་དུས་ད། ཡར་ཀླུང་གི་ནང་ལ་ཡོད་མཁན་གཉའ་ཁྲི་བཙན་པོ་ནས་བརྒྱུད་དེ་མཁན་གྱི་བཙན་པོའི་མི་རྒྱུད་དེ་གྱད་དེ་གི་ཆབ་སྲིད་མངའ་ཐང་གཞི་ནས་རྒྱ་སྐྱེད་ཕྱིན་ནས། ཡར་ཀླུང་གཙང་པོའི་ལྷོ་ཕྱོགས་ནས་གཞི་ནས་ནུབ་ལ་ཚུར། བྱང་ཕྱོགས་ལ་མ་རེད། བྱང་ཕྱོགས་ལ་ཚུར། གཙང་པོ་ཚུར་བརྒལ་ནས་ཨ་ནི་ད་གཞི་ནས་རྒྱ་སྐྱེད་འགོ་ཚུགས་ཡ་དེ་ནས་རེད། དེ་ལ་འདུག་བ། གནམ་རི་སྲོང་བཙན་གྱི་ཕྱག་ཏུ་སོན་ཚར་ནས་ཟེར་བ། དེ་རྗེས་ཟེར་བ། དེ་རྗེས་མྱང་དང་འབའ་ལ་སོགས་པ་མུ་མཐུད་ནས་བཙན་པོ་གནམ་རི་སྲོང་བཙན་ལ། ད་འདི་མྱང་དང་འབའ་ལ་སོགས་པ་འདི་གྱད་དེ་རུས་ཚན་རེད་བ། རུས་རྒྱུད་རེད། ང་ཚོ་རུས་ཚན་ཚན་པ་བཙན་པོའི་སྐབས་ཀྱི་ཨ་ནི་རུས་ཚན་གྲགས་རྐྱང་རྐྱང་རེད་བ། རུས་རྒྱུད་ཚན་པ། དེ་གྱད་དེ་གི་རུས་དཔོན་རུས་རྒྱུད་ཚན་པའི་རུས་དཔོན་དེད་དཔོན་ཡིན་གྱི་རེད་མ་གཏོགས་ད་ག་ཚོད་མི་ཆ་ང་ཆུང་ངུ་དེ་འདྲས་ང་རང་ཚོ་སོ་རབ་དེ་འདྲས་ཡིན་གྱི་མ་རེད་བ། ཕལ་མ་དེ་རེད། བྱས་ཙང་དེ་གྱད་དེ་ཟིང་པོ་རྗེ་ཁྲི་པང་གསུམ་གྱི་འོག་གི་དེ་རེད། ག་རེ་ཟེར་དགོས་རེད། མི་སེར་རེད། བྱས་ཙང་ཟིང་པོ་རྗེ་ཁྲི་པང་གསུམ་གྱི་མི་སེར་དེ་གྱད་དེ་ཟིང་པོ་རྗེ་ལ་བློ་ལོག་ནས་ཨ་ནི་འཁྲིས་ལ་ཡོད་མཁན་གྱི་གནམ་རི་སྲོང་བཙན་ལ་ཨ་ནི་ངོ་གཏད་བྱས་ནས་གསང་བའི་ཐོག་ནས་འབྲེལ་བ་བྱས་ནས་རེད་བ། ངོ་གཏད་བྱས་རེད་བ། བཙན་པོ་གནམ་རི་སྲོང་བཙན་གྱི་ཞབས་ཀྱིས་བཅགས་ཏེ་དེ་རེད་ད། ཁྲི་པང་གསུམ་གྱི་དབུས་ཀྱི་ས་ཆ་ལ་ཟིང་པོ་རྗེ་རྒྱལ་ཕྲན་གཅིག་ཡོད་པ་དེ་གི་འོག་གི་མི། མྱང་དང་འབའ་ལ་སོགས་པའི་རུས་ཚན་དེ་གྱད་དེའི་ངོ་ལོག་ནས་འཁྲིས་ལ་ཡོད་མཁན་གྱི། ཡར་ཀླུང་ནང་ལ་ཡོད་མཁན་གྱི་བཙན་པོའི་མི་རྒྱུད་ཀྱི་རྒྱལ་ཕྲན་དེ་ལ་ངོ་གཏད་བྱས། ངོ་གཏད་བྱས་པ་ཡིན་ཙང་ཨ་ནི་གནམ་རི་སྲོང་བཙན་གྱིས་ད་འགྲིག་གི་རེད། ཨ་ནི། ངས་ཀྱི་ཁྱེད་རང་ཚོས་ལབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་རྒྱབ་ལ་དམག་དྲངས་ཀྱི་ཡིན་ཟེར་ནས་ཨ་ནི་དེ་བཙན་པོ་གནམ་རི་སྲོང་བཙན་གྱི་ཞབས་ཀྱིས་བཙུགས་ཏེ་དམག་ཁྲི་དང་བཅས་ཏེ་དྲངས། ཨ་ནི་གནམ་རི་སྲོང་བཙན་ཁོ་རང་དམག་ཁྲི་དང་བཅས་ཏེ་ཡར་ཀླུང་ནས། ཡར་ཀླུང་ནས་ཡར་ཀླུང་གཙང་པོ་བརྒལ་ནས་བྱང་ཕྱོགས་དབུས་ཀྱི་ས་ཆའི་ནང་ལ་ཟིང་པོ་རྗེ་གི་རྒྱལ་ཕྲན་དེའི་སྒང་ལ་དམག་དྲངས་པ་རེད་བྱ་ར་བ། དམག་དྲངས་ཏེ་མཁར་དུ་བ། མཁར་དུ་བ་དེ་ད་རང་ཟིང་པོ་རྗེ་ ཁྲི་འཕང་གསུམ་གྱི་མཁར་དེ་ཡིན་པ། དེ་ཟིང་པོ་ཆེ་བརླགས་ཏེ་ཕག་གི་ཡུ་བ་མན་ཆད་ནས་ཀོང་པོ་བྲེ་སྣ་ཡན་ཆད་དེ་བཙན་པོའི་ཕྱག་ཏུ་སོན་འདུག་ཟེར་ལབ་འདུག་དེ། ཕག་གི་ཡུ་བ་སྣ་ཟེར་ཡ་དེ་འཕན་པོ་རེད་བ། འཕན་པོ་ནས་ཀོང་པོ་བྲེ་སྣ་བར་གྱི་ས་ཁུལ་དེ་གྱད་དེ་གནམ་རི་སྲོང་བཙན་གྱི་ཕྱག་ཏུ་སོན་པ་རེད་ཟེར་ལབ་རེད། འདི་བར་དུ་གི་ད་ཡང་ད་འདི་རེད། ད་འདི་མཐོང་གི་མི་འདུག་དེ་བྱས་མི་འདུག་གཞན་འཕན་པོ་འདི་བ་ཚོ་ཡོད་རེད་བ། འཕན་པོ་འདི་བ་གཅིག་ནས་ཀོང་པོ་བྲེ་སྣ་ད་ག་ཚོ་ཡོད་རེད་བ། འདི་བར་གྱི་དབུས་ཀྱི་ས་ཆ་འདི་གྱད་འདི་གནམ་རི་སྲོང་བཙན་འོག་ལ་སོན་པ་རེད་ཟེར་དུས་ཙང་ད་རོབ་རྩིས་བྱས་ན་ང་རང་ཚོ་དེང་སང་དབུས་གཙང་རུ་བཞི་གི་ནང་གི་དབུས་ཀྱི་རུ་གཉིས་འདི་གི་ས་ཆ་དེ་ད་གནམ་རི་སྲོང་བཙན་གྱི་ཕྱག་ལ་སོན་པ་རེད། རེད། གནམ་རི་སྲོང་བཙན་ཕྱག་ལ་སོན་པ་རེད། རེད་བ། གནམ་རི་སྲོང་བཙན་ཕྱག་ལ་སོན་པ་རེད། དེ་ཡིན་ཙང་དབུས་ཀྱི་ས་ཆ་དེ་གྱད་དེ་ད་གནམ་རི་སྲོང་བཙན་ཁབ་ལ་བསྡུས་སྟངས་ཆགས་སོང་ཨ། ད་འདི་གི་རྗེས་ལ་ཨ་ནི་ག་རེ་བྱེད་ཚུལ། གནམ་རི་སྲོང་བཙན་གྱིས་ཡུལ་ངན་པོ་ཆེ་ནས་ས་ཆའི་མིང་ཡང་བརྗེ་པོ་བརྒྱབ་དང་ངན་པོ་ཆེ་ནས་འཕན་ཡུལ་དུ་མིང་སྤོས་ཏེ་དེ་ནས་ཡུལ་ངན་པོ་ཆེ་འབངས་སྦ་དབྱི་ཚབ་ལ་སོགས་པ་བཙན་པོའི་མཚན་གསོལ་ཏེ་ཟེར་བ། ཨ་ནི་བཙན་པོའི་མཚན་ལ་ཆབ་སྲིད་ནས་ཐོབ་པའི་ཆབ་སྲིད་ནས་བསྣམས་པའི་ཐོག་དབུ་རྨོག་ནས་བརྩམས་ནས་བཙན་པའི་ཨ་ནི་གནམ་རི་སྲོང་བཙན་ཟེར་ནས་ཨ་ནི་གནམ་རི་སྲོང་བཙན་ད་ཡར་ཀླུང་གི་ནང་ནས་དབུས་ལ་གཙང་པོ་བརྒལ་ནས་བྱང་ཕྱོགས་ལ་བརྒལ་སླེབས་པ་ཡིན་ཙང་ཨ་ནི་ཡར་ཀླུང་གི་ནང་ནས་དབུས་ལ་སླེབས་ནས་དབུས་ལ་ཨ་ནི་ཕོ་བྲང་ང་ཚོ་ནང་གི་ཁར་ས་དེ་མལ་གྲོའི་ནང་ལ་ཕོ་བྲང་བྱམས་པ་མི་འགྱུར་གླིང་དེ་ལ་སྤོས་ནས་ཨ་ནི་སྲོང་བཙན་སྒམ་པོ་དེར་སྐྱེས་རེད་ཟེར་གྱི་ཡོད་རེད་བ་ང་ཚོ། འོ་དེ་རེད། དེ་ཕོ་བྲང་དེ་རེད། དེ་བཙན་པོའི་ཆབ་སྲིད་རྒྱ་སྐྱེད་དང་བོད་གཅིག་གྱུར་སྲིད་དབང་གཅིག་གྱུར་ཆགས་སྟངས་སྐོར་ལས་ཀ་དེ་རེད། གནམ་རི་སྲོང་བཙན་ཆགས་པ་རེད་བྱས་རེད་པ། ད་དེ་གི་བྱས་ནས་ད་འགྲིག་གི་རེད། དབུས་གཙང་རུ་བཞི་གི་ནང་ནས་དབུས་ཀྱི་ས་ཆ་དེ་གྱད་དེ་དང་པོ་རྒྱལ་ཕྲན་གསུམ་ཡོད་པ་དེ་ད་སྤུ་རྒྱལ་བཙན་པོའི་མི་རྒྱུད་གནམ་རི་སྲོང་བཙན་འོག་ལ་གཅིག་བསྡུས་སོང་ཨ། ད་ཤར་ནུབ་ངོས་ཕྱོགས་ཀྱི་གཙང་གི་ས་ཁུལ་དེ་གྱད་དེ་རེད། རེད་པ། གཙང་གི་ས་ཁུལ་དེ་གྱད་དེ་གནམ་རི་སྲོང་བཙན་འོག་ལ་བསྡུས་སྟངས་དེ་རེད། དེ་དུས་ཉུང་ཉུང་ཅིག་མ་གཏོགས་མི་འདུག་དཔེ་ལོ་རྒྱུས་བསྡུས་པོ་ཞེ་པོ་ཡག་པོ་འདུག་ཨ། དོན་དག་ཅི་ཡང་མེད་པའི་ཤོག་ལོ་ཀ་100་བྲིས་པ་ལས་ད་དོན་དག་ཚང་ཐག་ཆོད་ཀྱི་ཡིག་ཕྲེང་གསུམ་འདི་འགྲིག་འདུག་ཨ། འདིའི་ནང་དེ་ཏུན་ཧོང་ཡིག་ཆའི་ནང་དེ་རེད། རྒྱལ་པོ་འདིའི་རིང་ལ་ཟེར་གནམ་རི་སྲོང་བཙན་གྱི་རིང་ལ་ཁྱུང་པོ་སྤུང་སད་ཟུ་ཙེ། ཁྱུང་པོ་སྤུང་སད་ཟུ་ཙེ་གཙང་བོད་ཀྱི་བྱེའུ་མར་མོའི་གཙང་གི་གཙང་དེ་རྒྱལ་ཕྲན་གཅིག་ལོགས་སུ་ཡོད་རེད། རེད་བ། གཙང་གི་དེ་དུས་རྒྱལ་ཕྲན་གཅིག་ལོགས་སུ་ཡོད་པ་ཡིན་ཙང་གཙང་གི་རྒྱལ་ཕྲན་དེ་གི་རྒྱལ་པོ་གཙང་ཆེན་མར་མོའི་ཟེར་མཁན་དེ་གི་བློན་པོ་ཁྱུང་པོ་སྤུང་སད་ཟེར་མཁན་དེ་གིས་ཁོ་རང་གི་རྒྱལ་པོ་ཁོ་རང་གི་ཇོ་བོ་དེ་ལ་ངོ་ལོག་ནས་དེ་བསད་ནས་ཨ་ནི་གཙང་གི་འབངས་ཆེན་པོ་འདུག་དེ་ས་ཁུལ་གཙང་བོད་ཀྱི་ཁྱིམ་20000་དང་བཅས། གཙང་གི་ས་ཁུལ་གྱི་འབངས་ཨ་ནི་ཁྱིམ་ཚང་20000་དང་བཅས་པ་དེ་གྱད་དེ་ཨ་ནི་བཙན་པོ་གནམ་རི་སྲོང་བཙན་གྱི་ཕྱག་ལ་ཡར་ཕུལ་བ་རེད་ཟེར་བ་རེད། དེ་བྱས་པ་ཡིན་ཙང་ད་དབུས་གཙང་རུ་བཞི་ཟེར་ཡ་གི་ས་ཆ་དེ་རྒྱལ་ཕྲན་དེའི་སྔོན་ལ་རྒྱལ་ཕྲན་བཞི་ཡོད་མཁན་དེ་གནམ་རི་སྲོང་བཙན་འོག་ལ་ཚུར་བསྡུས་ནས་རྒྱལ་ཕྲན་བཞི་དེ་རྒྱལ་ཕྲན་གཅིག་ཆགས་སོང་ཨ། དེ་གལ་ཆེན་པོ་རེད། ད་དེ་ས་བཀྲ་ཅིག་ཞེ་དྲག་བསྟན་མ་བསྟན་མི་འདུག་ད་གང་ལྟར། རེད་བ། མོ་བ་ཆེ་ཤོག་དེ་གི་བྱས་ནས་ད་ཤར་ངོས་ཕྱོགས་འགྲོ་རྒྱུ་རེད། ཤར། དབུས་གཙང་རུ་བཞི་གི་ནང་ནས་དབུས་ཀྱི་ནང་ནས་ཤར་ངོས་ཕྱོགས་ལ། དྭགས་པོ་ས་ཁུལ་དེ་རེད། དྭགས་པོའི་ས་ཁུལ་དེ་བསྡད་ལབ་འདུག་བ། དེ་ནས་བཙན་པོས་སེང་གོ་མི་ཆེན་གྱིས་གསོལ་བ་བཞིན་དུ་གནང་ནས། སེང་གོ་མི་ཆེན་ཟེར་མཁན་འདི་བློན་པོ་གཅིག་རེད། གསོལ་བ་བཞིན་ནས་བསྡད་འདུག་བ། གསོལ་བ་བཞིན་ནས་དྭགས་པོ་འབངས་སུ་མངགས་པས། དྭགས་པོ་འདི་དེ་སྔོན་ནས་གནམ་རི་སྲོང་བཙན་གྱི་སྐབས་ལ་ཕལ་ཆེར་གནམ་རི་སྲོང་བཙན་གྱི་སྐབས་གཅིག་འབངས་ཀྱི་སོར་བ་ཆགས་བསྡད་ཡོད་ས་རེད། ཡིན་ན་རྗེས་མ་ངོ་ལོག་ནས་ཁ་ཁ་ཆགས་བསྡད་ཡོད་ས་རེད་པ། བྱས་ཙང་དེ་སླར་ཡང་གནམ་རི་སྲོང་བཙན་གྱི་མངའ་འོག་ལ་ཚུར་འབངས་ལ་ཚུར་བཀུག་ཡས་ལ་ཨ་ནི་དམག་འགྲོ་དགོས་ཀྱི་འདུག་དམག་དཔོན་སུ་བྱེད་ག་ཡིན་འདུག་འགྲོ་དགོས་ཀྱི་འདུག་ཟེར་དུས་སྐད་ཆ་བྱེད་དུས་རྒྱལ་བློན་ཚོ་སྐད་ཆ་བྱེད་པའི་སྐབས་ལ་སེང་གོ་མི་ཆེན་ཟེར་དུས་སེང་གོ་མི་ཆེན་ཁོ་རང་འགྲོ་གི་ཡིན་ཟེར། ཁྱུང་པོ་སྤུང་སད་ཟེར་དུས་ཁྱུང་པོ་སྤུང་སད་འགྲོ་གི་ཡིན་ཟེར་ནས་རྩོད་པ་འདུག་ཨ་ནི་མཐའ་མ་དེ། རྒྱལ་པོས་སེང་གོ་མི་ཆེན་གྱིས་འགྲོ་གི་ཡིན་ཟེར་གསོལ་བ་ནང་བཞིན་ཁོ་རང་གིས་ཞུས་པ་ནང་བཞིན་རྒྱལ་པོས་ཁོ་ལ་འགྲོ་ཡག་གི་གནང་བ་སྤྲད་པ་རེད་བྱ་རུ་གནང་ནས། ཨ་ནི་དྭགས་པོ་འབངས་སུ་མངགས་པའི་ལོག་འབངས་སུ་མངགས་པ་ལས་ལོག་པ་ཟེར་འདུག་བ། དེ་སྔོན་ལ་འབངས་ཡིན་པ་དེ་ནས་བློ་ལོག་ནས་ཡོད་པ་དེ་སླར་འབངས་སུ་འགུགས་པའི་དམག་དཔོན་དུ་བསྐོས་མཛད་དེ། མི་ཆེན་གྱིས་དྭགས་པོ་ལྷ་སྡེ་གས་ནས་དྭགས་པོ་འབངས་སུ་བཀུག་འདུག་བ། དྭགས་པོའི་ས་ཁུལ་དེ་གྱད་དེ་སླར་ཡང་བོད་ཀྱི་བཙན་པོའི་མངའ་འོག་ལ་ཚུར་བསྡུས་ནས་ཨ་ནི་བསྡུས་པ་རེད་བྱ་རུ་བ། ད་དྭགས་པོ་དེ་ཨ་ཏི་ཤུ་བ། ད་དེ་ས་བཀྲ་མཐོང་གི་མི་འདུག་མ་གཏོགས། འདི་ཡར་ཀླུང་བྱས་ཨ་ནི་དྭགས་པོ་འདི་བ་ཅིག་ཡོད་དགོས་རེད་བ། དྭགས་པོ་འདི་བ་ཅིག་ཡོད་དགོས་རེད་བ། དེ་བྱེད་དུས་ད་ནི་ད་འདི་གཙང་གི་ས་ཆ་བྱས་དྭགས་པོ་བྱས་འདི་དབུས་གཙང་གི་ས་ཆ་དེ་གྱད་དེ་ཆ་ཚང་གནམ་རི་སྲོང་བཙན་འོག་ལ་གང་ལྟར་རྒྱལ་ཕྲན་ལྔ་ཅིག་ཡོད་མཁན་དེ་རྒྱལ་ཕྲན་གཅིག་འོག་ལ་ཚུར་བསྡུས་སོང་ཨ། དེ་རེད་བ། ད་དེ་གི་བྱས་ནས་ད་འདི་གཅིག་ཡར་མཆོང་རྒྱག་རྒྱབ་ཤག་ཕལ་ཆེར་རྒྱབ་ཡོད་ས་རེད། རྒྱབ་མི་འདུག་ཨ། རྒྱབ་མེད་ན་ཡག་པོ་རེད། དེ་རེད། ད་དེ་ནས་གནམ་རི་སྲོང་བཙན་ཨ་ནི་སྐབས་ལ་གནམ་རི་སྲོང་བཙན་གྱི་སྐབས་ལ་རྒྱལ་ཕྲན་དེ་གྱད་བསྡུས་པ་རེད། ད་རྡོག་རྡོག་དེ་རེད། གནམ་རི་སྲོང་བཙན་གྱི་སྐབས་ལ་དབུས་གཙང་རུ་བཞི་གི་ས་ཁུལ་དེའི་སྒང་ལ་དེའི་སྔོན་ལ་རྒྱལ་ཕྲན་ལྔ་ཙམ་ཞིག་ཡོད་མཁན་དེ་ཡིས་ཨ་ནི་གནམ་རི་སྲོང་བཙན་གྱི་སྐབས་ལ་ས་ཁུལ་དེ་གྱད་ཆ་ཚང་བསྡུས་ནས་དབུས་གཙང་རུ་བཞིའི་ས་ཁུལ་དེ་ལ་རྒྱལ་ཕྲན་ལྔ་གི་ས་ཁུལ་དེ་ཨ་ནི་གནམ་རི་སྲོང་བཙན་འོག་ལ་གཅིག་གྱུར་བྱེད་ཐུབ་པ་རྡོག་རྡོག་དེ་རེད། ཡིན་ན་ཡང་གནམ་རི་སྲོང་བཙན་གྱི་སྐུ་ཚེ་སྨད་ལ་ཨ་ནི་འབངས་མང་པོ་ངོ་ལོག་བརྒྱབ་དེ་བྱས་ནས་གནམ་རི་སྲོང་བཙན་བཀྲོངས་པ་རེད་པ། བཀྲོངས་པ་ཡིན་ཙང་སྲོང་བཙན་སྒམ་པོ་ཆབ་སྲིད་ལ་འཁོད་ཡོང་དུས་ཙང་ནས་བྱེད་ཆོག་ཆོག་ཟ་ཆོག་ཆོག་བཏང་ཆོག་ཆོག་ཆབ་སྲིད་བྱེད་ཆོག་ཆོག་རྩ་བ་ཉིད་ནས་ཡོད་མ་རེད་དེ། རེད་པ། དེ་རེད། དེ་ཏུན་ཧོང་ཡིག་ཆ་ནང་གསལ་པོ་འདུག་བ། བྱས་ན་དེ་ནང་བྱས་ན་སྲོང་བཙན་སྒམ་པོ་དེ་རེད་བ། སྲོང་བཙན་སྒམ་པོ་ཆབ་སྲིད་ལ་འཁོད་ཚར་བའི་རྗེས་ལ་ག་རེ་བྱས་པ་རེད། གནམ་རི་བློན་བཙན་གྱིས་དུག་གནམ་རི་བློན་བཙན་ཟེར་དེ་གནམ་རི་སྲོང་བཙན་ལ་ཟེར་བ་རེད། དེ་ཕ་གི་ནང་དག་ཆ་དེ་འདྲ་ཞིག་འདུག་བ། དུག་དཔོན་དེ་བཀྲོངས་པས་ཟེར་བ། གནམ་རི་སྲོང་བཙན་ལ་དུག་གསོལ་ནས་བཀྲོངས་པ་རེད་བ། བྱས་ཙང་སྲས་སྲོང་བཙན་གཞོན་ནུ་མ་ཕན་བདེ་བཟོད་མ་བསྐུལ་བ། བཟོད་མ་བསྐུལ་བ་ཟེར་དེ་རྒྱལ་པོ་ལ། རྒྱལ་པོ་བཀྲོངས་ཡས་དང་། རྒྱལ་པོ་ཟེར་དུས་སྲོང་བཙན་སྒམ་པོ་བཀྲོངས་ཡས་ཀྱི་ཐབས་ཤེས་བྱེད་མཁན་དང་ཨ་ནི་ཡབ་གནམ་རི་སྲོང་བཙན་བཀྲོངས་མཁན་གྱི་གཡོ་ཇུས་འདོན་མཁན་ངན་ཇུས་བྱེད་མཁན་དེ་གྱད་ཟེར་བ་རེད་པ། ངན་ཇུས་འདོན་མཁན་དེ་གྱད་དེ་དང་ཨ་ནི་ཡབ་ལ་དུག་ཕུལ་མཁན་དེ་གྱད་དེ་དང་པོ་དེ་གྱད་དེ་ཚར་བཅད་པ་རེད་ཟེར་བ་རེད། རབས་བཅད་ཟེར་དུས་ཙང་ནི་དེ་གྱད་དེ་གི་ཚར་བཅད་ནས་དེ་གྱད་ཀྱི་བས་རྩ་མེད་བཏང་ནས་རྒྱུད་པ་ཁོ་རང་མེད་པ་བཟོས་ནས་བཅད་ཚར་བའི་རྗེས་ལ་ཨ་ནི་གཞི་ནས་སྲོང་བཙན་སྒམ་པོས་ཨ་ནི་ཆབ་སྲིད་ཀྱི་མངའ་ཐང་འགོ་ཚུགས་ཡས་རེད། དེ་ཡིན་ཙང་དེའི་རྗེས་ལ་འབངས། དེ་རེད་བ། མི་ལོག་ཀུན་འབངས་སུ་སླར་བཀུག་གོ་ཟེར་ནས་དེ་གི་རྗེས་ལ་ཨ་ནི་ཡབ་ཀྱི་སྐུ་ཚེ་སྨད་ལ་འབངས་ངོ་ལོག་རྒྱག་མཁན་དེ་གྱད་ཚང་མ་སླར་ཡང་ཨ་ནི་ག་རེ་ཟེར་དགོས་རེད། ཨ་ལས་ཁོ་འགྲོ་མི་འདུག་གོང་དུ་བཀུག་པ་རེད་བྱས་རེད་བ། དེ་གྱད་དེ་བཀུག་པ་རེད། དེ་རེད་བ། ད་དེ་གི་བྱས་ནས་འདི་གལ་ཆེན་པོ་རེད། ད་ད་རང་བར་དུ་གནམ་རི་སྲོང་བཙན་བར་དུ་དབུས་གཙང་རུ་བཞི་གི་ས་ཆ། དབུས་ཀྱི་ས་ཆ་དེ་གཅིག་གྱུར་ཆགས་ནས་མངའ་འོག་བསྡུས་སོང་ང་། ད་དབུས་གཙང་ནས་དབུས་ནས་ཤར་ཕྱོགས་ཀྱི་ས་ཁུལ་རེད་བ། སུམ་པའི། ད་ཕལ་ཆེར་ང་ཚོ་ཁམས་ཀྱི་ས་ཁུལ་ཕལ་ཆེར་མང་ཆེ་བརྩིས་ཡོད་རེད་ད་རེད་བ། དེ་རེད། དེ་སྲོང་བཙན་སྒམ་པོའི་སྐབས་ལ་ཚུར་མངའ་འོག་ལ་བསྡུས་སྟངས་དེ་རེད། གཅིག་གྱུར་བྱེད་སྟངས་དེ། དེའི་འོག་ཏུ་རེད་བ། ཉང་མང་པོ་ཅིག་ཞང་སྣང་གི་སུམ་པ་མཐའ་དག་དམག་གིས་བདའ་མི་དགོས་པར་ལུགས་ལྡོག་གི་རྒྱུ་བཏུབ་སྟེ། ད་སུམ་པའི་ས་ཁུལ་དེ་གྱད་དེ་རྒྱལ་ཕྲན་སུམ་པ་རྒྱལ་ཕྲན་ཆེན་པོ་ཆགས་བསྡད་པ་རེད། དེ་འདྲའི་རྒྱལ་ཕྲན་ཆེན་པོ་རེད་བ། ལོགས་སུ་རེད། རྒྱལ་ཕྲན་ཆེན་པོ་ཡོད་པ་དེ་ཨ་ནི་བཙན་པོའི་མངའ་འོག་ལ་ཚུར་བསྡུ་ཡས་ལ་ཨ་ནི་དམག་དཔོན་སུ་ཕྱིན་པ་རེད་ཟེར་དུས་ཞང་མང་པོ་ཅིག་ཟེར་མཁན་དེ་གིས་ཕྱིན་ནས་དམག་གིས་བདའ་མི་དགོས་པར་ཟེར་འདུག་བ། དམག་དངོས་སུ་རྒྱག་མི་དགོས་པར། ཨ་ནི་ལུགས་ལྡོག་གི་རྒྱུ་ཕབ་སྟེ་ཟེར་དུས་ཙང་ནི་ལུང་པ་དེ་གི་རྒྱུ་ནོར་ཡོངས་རྫོགས་ལུག་སྟུག་པོ་ཟེར་དུས་ཧ་གོ་རེད་བ་ང་ཚོ། རེད་བ། ལུག་ཕ་རྒན། ད་ལུག་ག་འདྲ་ལས་ཀ་སྤུ་གུ་བཟོ་ཡ་མ་གཏོགས་ལས་ཀ་མེད་མཁན་ཅིག་འདུག་ལུག་ཅིག་འདུག་བ། འོ་དེ་ལ་ལུག་སྟུག་པོ་ཟེར་གོ་རེད་བ། བྱས་ཙང་ལུག་སྟུག་པོ་ཟེར་ཡ་དེ་ནམ་རྒྱུན་ཁོ་རང་ལས་ཀ་གཅིག་མ་གཏོགས་ཡོད་མ་རེད། བེད་སྤྱོད་ཡོད་མ་རེད་མི་ལ། འོ་ར། རེད་བ། ཞེ་དྲག་བེད་སྤྱོད་མེད་མཁན་གྱི་ལུག་གི་ནང་ནས་བེད་སྤྱོད་ཆུང་ཤོས་རེད་དེ་རེད་བ། ལུག་སྟུག་པོ་ཡན་ཆད་ཀྱི་ཨ་ནི་རྒྱུ་ནོར་ཡོངས་རྫོགས་ཟེར་དུས་ཙང་ནི་ག་རེ་ཟེར་དགོས་རེད། མི་རྒྱུད་ཡོངས་རྫོགས་འདི་ཨ་ནི་ག་འདྲས་བྱས་པ་རེད། ལྕེ་ཐོར་ཐོར་ལ་བྱོན་ནས་ཟེར་དུས་སྐད་ཆ་བཤད་ནས་དངོས་སུ་དམག་རང་གྲངས་རྒྱག་མ་དགོས་པ་བྱས་ནས་གཏམ་བཤད་རང་བྱས་ནས་སྐད་ཆ་རང་བཤད་ནས་ཨ་ནི་སུམ་པའི་ས་ཁུལ་དེ་གྱད་དེ་ཨ་ནི་བཙན་པོའི་མངའ་འོག་ལ་བསྡུས་པ་རེད་འདུག་བ། ཁྲིམས་དྲང་མ་ཤོར་བ་ཡོངས་ཀྱི་འབངས་སུ་གནས་མར་བཀུག་འདུག་རེད་བ། སུམ་པའི་འབངས་མི་སེར་ཁྱིམ་ཚང་ཅི་ཡང་ཕྱི་ལོགས་ལ་བྲོས་ཤོར་མེད་པ་བྱས་ནས་ཡོངས་རྫོགས་དེ་གྱད་དེ་འབངས་དང་མི་རྒྱུད་ཚང་མ་ཨ་ནི་བཙན་པོའི་མངའ་འོག་ལ་བཀུག་པ་རེད་ཟེར་ནས་འདི་ལབ་སོང་ང་། འདི་གི་ད་ནམ་རྒྱུན་ང་ཚོ་བོད་ཀྱི་ཆོས་འབྱུང་གི་ནང་ལ་ལོ་རྒྱུས་ཀྱི་ནང་ལ་བོད་རུ་སྡེ་ཆེན་པོ་དྲུག་ཟེར་ཡ་དེ་གི་ནང་ནས་རུ་ལྔ་ཕྱིན་ཚར་རེད། རུ་ལྔ་དེ་ཚུར་བསྡུས་སྟངས་དེ་བཤད་ཚར་རེད། དབུས་ཀྱི་དབུས་གཙང་རུ་བཞི་གི་ས་ཁུལ། ཤར་ཕྱོགས་ཀྱི་སུམ་པའི་ས་ཁུལ། ད་ག་རེ་ལྷག་བསྡད་ཡོད་རེད་ཟེར་དུས་ནུབ་ཀྱི་ཞང་ཞུང་གི་རྒྱལ་ཕྲན་དེ་ལྷག་བསྡད་ཡོད་རེད། དེ་དུས་རྒྱུན་རེད། རེད་བ། ད་འདི་རེད། འདི་གི་སྐབས་ལ་ད་ལྟ་ང་ཚོ་དུས་རབས་12པའི་ནང་ལ་བྲིས་པའི་འདི་ག་རེ་ཟེར་དགོས་རེད། ལྡེའུ་ཆོས་འབྱུང་འདི་གི་ནང་ལ་ཡང་ག་རེ་ཟེར་དགོས་རེད། འདི་འདྲ་པོ་ཅིག་གསུངས་འདུག་བ། དེ་བཙན་པོ་སྲོང་བཙན་གྱི་སྐུ་ཚེ་སྟོད་ལ་རུ་བཞིར་ཕྱེ་བ་རེད་ཟེར་བ། བོད་དབུས་གཙང་གི་ས་ཁུལ་དེ་ལ་རུ་བཞི་བྱས། དེ་ནས་སུམ་པའི་རུ་བྱས། རུ་ལྔ་བྱུང་སོང་བ། རུ་ལྔ་དེ་ཕྱེ་བ་རེད་ཟེར། འདི་སྐུ་ཚེ་སྟོད་ལ་ཟེར་ལབ་འདུག་སྲོང་བཙན་གྱི་སྐུ་ཚེ་སྟོད་ལ། བྱས་ཙང་རུ་བཞི་གི་རུ་ལྔ་གི་དེ་ དབུས་གཙང་རུ་བཞི་གསུམ་པའི་རུ་ཤར་ཕྱོགས་ཀྱི་དེ་རུ་སྡེ་ལྔ་པོ་དེ་གྱིས་དེ་སྲོང་བཙན་གྱི་སྐུ་ཚེ་སྟོད་བར་དུ་ཆ་ཚང་མངའ་འོག་ཏུ་བསྡུས་ཚར་བ་རེད། ད་ག་རེ་ལྷག་བསྡད་ཡོད་རེད་ཟེར་དུས་ཙང་ནས་ནུབ་ཕྱོགས་ཀྱི་ཨ་ནི་ཞང་ཞུང་གི་རུ་དེ་དུས་རྒྱུན་ལྷག་བསྡད་ཡོད་པ་ཡིན་ཙང་དེ་སྐུ་ཚེ་སྨད་ལ་བསྡུས་པ་རེད། བསྡུ་སྟངས་འདི་ད་ལྟ་ཚེས་གྲངས་དང་བཅས་པ་ལོ་ཚིགས་དང་བཅས་པ་ཡོད་རེད་རེད་བ། བཅས་པ་བསྡུས་པ་རེད་ཟེར་བ་ད་དེ་རེད། ད་དེ་གི་བྱས་ནས་ད་འདི་ནས་མར་སྲོང་བཙན་སྒམ་པོས་ཁམས་ཕྱོགས་ཀྱི་ས་ཁུལ་གསུམ་པའི་རུ་ཚན་དེ་གྱིས་བསྡུས་ཚར་བའི་རྗེས་ལ་ཨ་ནི་མར་ཤར་ཕྱོགས་ལ། སྲོང་བཙན་གྱིས་ཨ་ནི་དམག་རྒྱག་ཡ་རྒྱ་ཕྱོགས་ལ་མར་དམག་རྒྱག་ཡ་དེ་ད་དེ་འ་ཞ་དང་གྲུ་གུ་ལ་སོགས་པ་དེ་གྱིས་སྲོང་བཙན་སྒམ་པོའི་ཕྱག་ཏུ་སོན་ཚར་རེད། དེ་རྗེས་དེ་638་ཡས་མས་36་ཡས་མས་ནས་646་གི་བར་དེ་ལ་སྲོང་བཙན་སྒམ་པོས་ཨ་ནི། གསུམ་པའི་ས་ཁུལ་དེ་གྱད་དེ་མངའ་འོག་ལ་བཅུག་ཚར་བའི་རྗེས་ལ་དེ་ནས་མར་ཤར་ཕྱོགས་ཀྱི་ས་ཁུལ་དེ་གྱད་དེ་ལ་དམག་དྲངས་ནས་དེ་གྱད་དེ་ཚུར་བོད་ཀྱི་མངའ་འོག་ལ་བཅུག་ནས་གཅིག་གྱུར་བྱེད་སྟངས་རེད། དང་པོ་གཅིག་གྱུར་དེ་བྱས་ཚར་སོང་ན་ཨ་ནི་དེའི་གི་རྗེས་ལ་ཨ་ནི་ང་ཚོ་བོད་ཀྱི་ས་མཚམས་ག་བ་འདུག་སུ་དང་འདི་དེ་ལབ་ན་གོ་རྒྱུ་རེད་ཟེར་འདུག་བ། བྱས་ཙང་འདི་སྔོན་ལ་གཅིག་གྱུར་བྱེད་སྟངས་ང་ཚོ་ལབ་ཀྱི་ཡོད་རེད་བ། དེ་རེད་དེ་འདུག་བ། དེ་ལ་ཏུན་ཧོང་གི་ཡིག་རྙིང་ནི་དེའི་འོག་ཏུ་བཙན་པོ་ཞབས་ཀྱིས་བཅགས་ཏེ་ཟེར་འདུག་བ། བཙན་པོ་ཞབས་ཀྱིས་བཅགས་ཟེར་དུས་ཙང་ནས་དམག་འགྲོ་ཤོག་ཟེར་ནས་ཁོ་རང་ཉལ་ཁྲིའི་སྒང་ལ་སྐྱིད་ཤང་བྱས་ནས་ཉལ་ཏེ་ཨ་ནི་དམག་མི་ཉམ་ཆུང་ཚོ་བཏང་དེ་འདྲའི་དོན་དག་མ་རེད། ཁོ་རང་ཡང་རྟ་ཞོན་ནས་འགྲོ་གི་ཡོད་རེད། རེད་བ། དཀོན་མཆོག་གསུམ་ཁྲག་ཁྲག་བརྒྱབ་ནས་གྲི་གི་མེ་མདའ་འཁྱེར་ནས་དེ་འདྲས་བྱེད་རེད་བསམ་འདུག་ངས་སྲོང་བཙན་སྒམ་པོ་དེ་དེ་འདྲས་བྱེད་ཡོད། རེད་བ། དཀོན་མཆོག་གསུམ་ཁོ་རང་གྲི་དང་མེ་མདའ་འཁྱེར་ནས་འགྲོ་བསྡད་མཁན་ཅིག་མ་གཏོགས། འདི་གཅིག་མགོ་11་བྱས་འདི་མགོ་11་བྱས། ངས་སྲོང་བཙན་སྒམ་པོ་དེ་འདྲས་བྱེད་མེད། རེད་བ། བྱས་ཙང་། དེ་རེད། དམག་དྲངས་ནས་དེ་བྱང་ལམ་དུ་ཟེར་འདུག་བ་དེ། བོད་ཀྱི་བྱང་ཕྱོགས་ནས་བྱང་ལམ་བརྒྱུད་ནས་ཨ་ནི་མར་དམག་དྲངས་ག་ཕྱིན་པ་རེད། དམག་དྲངས་ནས་རྒྱ་གྲུ་གུ་དང་འ་ཞ་ལ་བཅས་ཏེ་འ་ཞ་དང་གྲུ་གུ་ལ་སོགས་པ་དེ་གྱད་ནི་མངའ་འོག་ལ་བསྡུས་ནས་དེ་གྱད་དེ་གི་བོད་ལ་ཁྲལ་འཇལ་རུ་བཅུག་ནས་ཨ་ནི་དེ་གྱད་འ་ཞ་ཐོག་མ་དེ་ནས་བྱས་ནས་བོད་ཀྱི་ས་འོག་ལ་བཅུག་པ་རེད་ཟེར་བྱས་རེད་བ། ད་འ་ཞ་ཟེར་ཡ་དེ་དང་གྲུ་གུ་ཟེར་ཡ་དེ་ག་བ་རེད། ས་ཆ་ངོས་འཛིན་བྱེད་སྟངས་དེ་འདི་ཡག་པོ་ཞེ་དྲག་ལབ་ཤག་འདི་ང་ཚོ་ཅིག་ལབ་གི་ཡོད་རེད་བ། འདི་འཇམ་དཔལ་དར་རྒྱས་ཟེར་འདི་གིས་བསྒྱུར་བའི་ད་ལྟ་དེང་སང་བོད་ནང་པར་བརྒྱབ་བཞག་མཁན་གྱི་རྒྱ་ཡི་ཡིག་ཚང་དུ་འཁོད་པའི་བོད་དང་འབྲེལ་བའི་ལོ་རྒྱུས་ཟེར་ཡ་དེ་ལོ་རྒྱུས་དེབ་ཐེར་བཞི་འདུག་བ། དེབ་བཞི། ཞེ་དྲག་ཡག་པོ་འདུག་བ། རྒྱ་གི་ལོ་རྒྱུས་ཀྱི་ནང་ལ་བོད་ཀྱི་སྐད་ཆ་ག་རེ་ཡོད་པ་དེ་གྱད་ཧ་ལས་པ་ཡག་པོ་བྲིས་བསྒྱུར་གནང་ཤག་དེའི་གི་སྔོན་གླེང་སྒང་ལ་འདི་འདྲས་བྲིས་ཤག་ཁོ་རང་རེད་བ། ཁོ་རང་ག་རེ་བྲིས་པ་རེད་ཟེར་དུས། འ་ཞའམ། ཐུ་ལུ་ཧན། འ་ཞ་དེ་ལ་རྒྱ་གི་ཐུ་ལུ་ཧན་ཟེར་གི་འདུག་བ། ཐུ་ལུ་ཧན་གྱི་མངའ་རིས་ཟེར་ཡ་དེ། སྐབས་དེ་དུས་ཀྱི་སྲོང་བཙན་མངའ་འོག་ལ་བསྡུ་ཡ་གི་འ་ཞ་ཟེར་ཡ་དེ་གི་ས་ཁུལ་ནི་ཁོ་རང་གི་མངའ་རིས་དབང་སྒྱུར་བྱེད་སའི་ས་ཆ་དེ་ག་བ་ཡོད་རེད། ག་གི་རེད། ད་ལྟ་བྱས་ན་ག་གི་ལ་ངོས་འཛིན་བྱེད་དགོས་རེད་ཟེར་ན་དེ་རེད། ད་ལྟའི་མཚོ་སྔོན་ཀན་ལྷོ་རྔ་པ་སོགས་ཀྱི་ས་ཁུལ་འདི་ཡིན། དོན་དག་ཡིན་ནི། ཕ་གི་མདོ་སྨད་ངོས་ཀྱི་ས་ཁུལ་མཚོ་སྔོན་གཡས་གཡོན་ནས་བྱས་ནས་མཚོ་སྔོན་དང་མཚོ་སྔོན་གྱི་ཤར་རྒྱུད་དེ་གི་གཡས་གཡོན་ས་ཁུལ་དེ་གྱད་དེ་འ་ཞ་རྒྱལ་ཕྲན་དེ་རེད། རེད་བ། འ་ཞ་རྒྱལ་ཕྲན་དེ་རེད། བྱས་ཙང་དེ་གྱད་དེ་ཨ་ནི། 636་དང་41་གི་བར་ལ་ཚུར་མངའ་འོག་ལ་བསྡུས་ཡ་རེད། བསྡུས་པ་རེད་ཟེར་བ། ད་ལྟའི་ཨ་ནི་ཤིན་ཅང་གི་ཁག་ཡུལ་གཅིག་ཅན་ཡོད། དེ་མིན་པ་ཤིན་ཅང་ད་ལྟའི་ཤིན་ཅང་གི་ས་ཁུལ་དེ་ལ་ཡང་སྐབས་དེ་དུས་ཀྱི་འ་ཞ་གི་རྒྱལ་ཕྲན་གྱི་ཁ་ཁུལ་ཁག་ཅིག་ཡོད་རེད་ཟེར་བ། དེ་རེད། ད་འ་ཞ་ནི་ཤར་ཕྱོགས་ཤར་ཧོར་གྱི་རིགས་གཞན་པའི་རྒྱུད་ཡིན་ཟེར་བ། དེང་སང་རྒྱ་དང་དེ་འདྲ་མང་པོ་ཅིག་གིས་འ་ཞ་འདི་སྐབས་དེ་དུས་ཀྱི་འ་ཞ་ཟེར་ཡ་འདི་བོད་རིགས་མ་རེད། ཨ་ནི་ཤར་ཧོར་ཟེར་དུས་ཙང་ནི་ཧོར་ལ་ཟེར་དུས་གཙོ་བོ་སོག་པོ་སོང་ཆོག་ཟེར་བ་རེད། སོག་པོའི་མི་རིགས་ཤར་ཕྱོགས་ཀྱི་སོག་པོའི་མི་རིགས་ཅིག་གི་རྒྱུད་པ། ཨ་ནི་གཞན་ཕན་ཟེར་དེ་གི་རྒྱུད་པ་རེད། བྱས་ཙང་བོད་རིགས་མ་རེད་ཟེར་མཁན་དེ་འདྲ་རྒྱ་དེང་སང་མང་པོ་ལབ་མཁན་ཡོད་འདུག་བ། བྱས་ཙང་ཁོ་རང་གི་དེ་ལ་དེ་མ་རེད། རྒྱ་མི་ཚོ་དང་ཨ་ནི་དེ་གི་རྗེས་སུ་འབྲངས་ནས་གང་ལྟར་བོད་རིགས་ནང་ལ་མང་པོ་ལབ་མཁན་ཡོད་ཀྱི་རེད་བ། བྱས་ཙང་ལབ་མཁན་དེ་གྱད་དེ་ནོར་བ་རེད། ཁྱེད་རང་ཚོ་ལབ་ཡ་དེ་མ་རེད། དེ་གྱད་ལབ་མཁན་དེ་དེ་མིན་ཟེར་བ་དེ་དག་ནི་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་རིག་གནས་ལ་རྒྱུས་ཆུང་ཞིང་རེད། ད་འདིར་བ་སྐད་ཁྱད་པར་མི་འདུག་ར། གཞན་གྱིས་ཟེར་སྒྲོས་ཅིག་བྱས་སོ་མ་བརྟག་ཟེར་སྒྲོས་ལ་མ་བརྟགས་པའི་དཔྱད་པ་རེད་ཟེར། ད་དོ་དེ། སོ་སོས་དཔྱད་པ་མ་བྱས་པ་ད་ག་ཚོད་མི་གི་ཟེར་སྒྲོས་ཀྱི་རྗེས་སུ་འབྲངས་པ་རེད། དེ་གྱད་བོད་རིགས་ཡིན་པའི་ཁུངས་ག་རེ་རེད་ཟེར་དུས་འདི་རེད། ཁོ་རང་གི་འདི་རེད། བོད་ཀྱི་རུས་མཛོད་དུ་ཟེར་ཏེ་འདི་གལ་ཆེན་པོ་རེད། བོད་ཀྱི་རུས་མཛོད་ཟེར་ཏེ་སྔ་མོ་བོད་ཀྱི་བོད་པའི་བོད་མིའུ་གདུང་དྲུག་ཟེར་ལབ་ཀྱི་ཡོད་རེད་བ། ང་ཚོ་བོད་མིའུ་གདུང་དྲུག་དེ་ནས་མར་ཨ་ནི་མར་ཆད་ནས། ནང་གསེས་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 བྱས་ནས་མར་འདི་ནས་འདི་བྱས་དེ་ལ་ནང་གསེས་དེ་ལ་ནང་གསེས་བྱས་ནས་འདུག་བྱས་ནས་རུས་མཛོད་ཟེར་ཡ་དེ་བོད་ཀྱི་མི་རྒྱུད་བྱུང་སྟངས་དང་མི་རྒྱུད་འཕེལ་རིམ་གྱི་ཨ་ནི་ལོ་རྒྱུས་རྙིང་པ་ཞེ་དྲག་རེད། དེ་གི་ནང་ལ་ག་རེ་ལབ་ཤག་ཟེར་ན་རེད་བ། འ་ཞའི་མིང་མང་དུ་བྱུང་བ་ལས་དཔེར་ན་འ་ཞ་ལས་ག་དང་ག་བྱུང་དང་ཞེས་དང་། མི་ནི་མི་ཉག་དོང་དང་མི་ནི་མི་དོང་ཞེས་དང་། མི་ནི་སེང་གེ་འ་ཞ་དང་ཞེས་འདི་འདྲ་དྲངས་འདུག་ཟེར་བ། ལྡོང་ལ་རུས་ཆེན་18་ཡོད་པས་ནི་ལྡོང་ཟེར་དེ་ང་ཚོ་ བོད་མིའུ་གདུང་དྲུག་གི་ནང་ནས་རུས་ཆེན་གཅིག་རེད་བ། དེ་ལ་ནང་གསེས་ཀྱི་རུས་ཆེན་18་ཡོད་པའི་ནང་ནས་ཨ་ནི་སེང་རྒྱལ་འ་ཞ་སྤུ་གུ་གྲོལ་ཞེས་དང་ཞེས་པ་ལྟ་བུ་འ་ཞ་ནི་བོད་མིའུ་གདུང་དྲུག་ལས་བརྒྱུད་པ་ཡིན་པ། ཨ་ནི་བོད་ཀྱི་རུས་མཛོད་རྙིང་པ་ཚོའི་ནང་ལ་འདུག་བྱས་ཙང་། སྐབས་དེ་དུས་ཀྱི་སྲོང་བཙན་མངའ་འོག་ལ་འདུས་ཡས་ཀྱི་འ་ཞ་དེ་རྒྱལ་ཕྲན་ལོགས་སུ་ཆགས་བསྡད་པ་ཡོད་པ་མ་གཏོགས་བོད་པའི་མི་རིགས་མ་རེད་ཟེར་མཁན་དེ་མ་དག་པ་རེད། མི་རིགས་བོད་པ་རང་རེད། ཡིན་ནའི་ཁོ་རང་རྒྱལ་ཕྲན་ལོགས་སུ་ཡོད་རེད་དེ་ལབ་ཀྱི་འདུག་བ་རེད། བྱས་ཙང་དེ་རེད། དེ་རེད། བྱས་ཙང་། 1600 མ། 1000 མ་རེད་ད། 636 ནས་46གི་བར་ལ་སྲོང་བཙན་གྱིས་ཨ་ནི་བོད་དབུས་ཀྱི་རུ་བཞི། ཤར་ཕྱོགས་ཁམས་ཕྱོགས་ཀྱི་ས་ཁུལ་གསུམ་པའི་རུ་དེ་བྱས། དེ་ནས་མར་གས་ནས་ཨ་ནི་མདོ་སྨད་ཀྱི་ས་ཁུལ་གྱི་ཨ་ནི་སྐབས་དེ་དུས་འ་ཞ་དང་གྲུ་གུ་ཟེར་ཡ་གི་རྒྱལ་ཕྲན་དེ་གྱད་དེ་གི་ས་ཁུལ་དེ་གྱད་དེ་ཚུར་མངའ་འོག་ལ་བསྡུས་སྟངས་དེ་བཤད་ཚར་སོང་ང་། དུས་ནས་ད་རྡོག་རྡོག་དེ་ད། སྲོང་བཙན་སྐབས་ལ་བོད་ཀྱི་མངའ་ཐང་ད་རྒྱ་དང་ས་འབྲེལ་བར་དུ་སླེབས་རེད། ཤར་ཕྱོགས་ལ། རེད་པ། ད་གཅིག་ག་རེ་ལྷག་བསྡད་པ་རེད་ཟེར་དུས་ནུབ་ཕྱོགས་ཀྱི་ཞང་ཞུང་གི་རྒྱལ་ཕྲན་དེ་མངའ་འོག་བསྡུ་ཡ་དེ་ལྷག་རེད། དེའི་སྐོར་དེ་དེ་རེད། སྲོང་བཙན་གྱི་ཕྱག་ཏུ་སོན་པ་ནས་རེད་པ། རྒྱལ་པོ་དེའི་རིང་ལ་སྲོང་བཙན་གྱི་རིང་ལ་རེད་པ། ཞང་ཞུང་གི་རྒྱལ་པོ་ལ་དྲངས་ཏེ་ཟེར་ར་ཟེར་དུས་དྲངས་ཏེ་དམག་དྲངས་ཏེ་ཟེར་བ་རེད་པ། ཆབ་སྲིད་མཛད་ནས་ཞང་ཞུང་གི་རྒྱལ་པོ་ལི་མིག་རྒྱ་རྒྱལ་སྲིད་བརླགས་ཏེ་ཞང་ཞུང་ཐམས་ཅད་འབངས་དུ་བཀུག་ཟེར་འདི་ཏུན་ཧོང་ཡིག་ཆའི་ནང་ལ་རེད། རེད་པ། ཏུན་ཧོང་ཡིག་ཆའི་ནང་ལ་གང་ལྟར་ཞང་ཞུང་གི་རྒྱལ་པོ་དེ་མངའ་འོག་ལ་བསྡུས་སྟངས་དེ་འདུག་བ། འདི་དུས་དུས་ཅིག་རེད། སྤྱིར་བཏང་ནི་དེ་ག་འདྲ་བྱེད་དགོས་རྐྱེན་ག་རེ་བྱུང་སྟངས་དེ་དཔེ་ཤོག་ཁ་ཤས་ཤིག་འདུག་བ། རྡོག་རྡོག་དེ་རེད། ད་འདི་ད་ག་ནང་བཞིན་ལོ་ཚིགས་དེ་ཡང་ག་དུས་བསྡུས་པ་རེད་ཟེར་དུས་འདི་ཡང་ཏུན་ཧོང་ཡིག་ཆའི་ནང་ལ་གསལ་པོ་གཅིག་ཡོད་རེད། ཏུན་ཧོང་ཡིག་ཆའི་ནང་ལ་དོན་ཆེན་གནད་བསྡུས་ལུགས་ཀྱི་ལོ་ཚིགས་ཟེར་ཡ་ཅིག 641 ནས་763བར་གྱི་བོད་ཀྱི་བཙན་པོའི་ལོ་རེ་བཞིན་དུ་ཆབ་སྲིད་ཀྱི་གནས་ཚུལ་ཆེ་ཁག་ཆེ་ཁག་ག་རེ་བྱུང་པ་དེ་དེང་སང་ང་རང་ཚོའི་ཉིན་དེབ་བཀོད་པ་ནང་བཞིན་བྱས་ནས་བཀོད་བསྡད་པ་ཅིག་ཡོད་རེད། དེའི་གི་ནང་ལ་ག་རེ་ལབ་པ་རེད་ཟེར་ན་འདི་ལབ་ཡོད་རེད། རེད་བ། དེ་ནས་ལོ་གསུམ་ན་ཟེར་ཡ་དེ་དེ་གི་དེ་ན་དེ་ནས་དེ་འགོ་ག་ནས་ཚུགས་ཡ་ཟེར་ན་641ནས་ཟེར་བ་རེད། དེ་འགོ་དེ་ནས་ཚུགས་དེ་641ནས་ལོ་གསུམ་ན་ཟེར་བ། ཟེར་དུས་ཙང་ནས་ཨ་ནི་642 43 44 སོགས་རེ་ཆགས་ཀྱི་རེད་བ། ཨ་ནི་ན་བཙན་པོ་སྲོང་བཙན་གྱི་རིང་ལ་ལི་མིག་ལི་གཉའ་ཤུར་བརླགས་ཏེ་ཞང་ཞུང་ཐམས་ཅད་འབངས་སུ་བཀུག་སོ་ཞེས་ནས་ཞང་ཞུང་གི་རྒྱལ་ཕྲན་དེས་སྲོང་བཙན་སྒམ་པོའི་མངའ་འོག་ལ་བསྡུས་སྟངས་ཀྱི་ལོ་ཚིགས་དེ་ཡང་སྲོང་བཙན་སྒམ་པོའི་སྐུ་ཚེ་སྨད། 642ནས་ཨ་ནི་44ཡས་མས་ལ་རེད་དོ། 644ཡས་མས་ལ་བསྡུས་སྟངས་དེ་རེད། འདི་བར་གྱི་ད་བོད་ཀྱི་བཙན་པོ་གནམ་རི་སྲོང་བཙན་དང་སྲོང་བཙན་རྒྱལ་སྲས་གཉིས་རྒྱལ་ཕྲན་གཉིས་ཀྱི་ཡབ་སྲས་གཉིས་ཀྱི་རིང་ལ། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བཤད་བསྡད་ཡ་གི་ནམ་རྒྱུན་ང་ཚོ་བོད་རུ་སྡེ་ཆེན་པོ་དྲུག་ཟེར་ཡ་དེ། བོད་རུ་སྡེ་ཆེན་པོ་དྲུག་ཟེར་ཡ་དེ་ཡོངས་རྫོགས་སྲིད་དབང་གཅིག་གི་འོག་ལ་གཅིག་གྱུར་ཆགས་སྟངས་དེ་རེད། དེ་གལ་ཆེན་པོ་རེད་བ། གནམ་རི་སྲོང་བཙན་གྱི་ཡང་ན་ཡང་གཅིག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 ་ནམ་མཁའ་ལ་ལྡིང་དེ་གས་གནམ་རི་སྲོང་བཙན་ཁོ་རང་ཡར་ཀླུང་ནང་བསྡད་དེ་རྒྱལ་ཕྲན་ག་རེ་ཟེར་ལེ་བ་རེད། དང་པོ་ང་ཚོ་སྲོང་བཙན་སྐབས་ལ་བོད་བཙན་པོའི་མངའ་ཐང་འདི་གྱད་བཤད་ལ་དང་པོ་བོད་ཡོངས་རྫོགས་ནང་ཁུལ་གཅིག་གྱུར་གཅིག་དེ་ཆགས་དགོས་རེད་བ། དེ་ཆགས་སྟངས་འདི། བོད་ཀྱི་ཆོས་འབྱུང་གཞན་དག་ནང་ག་བ་ལས་མི་འདུག་བ། སྤྱིར་བཏང་ནི་ང་ཚོ་དུས་རབས་12ལ་བྲིས་བཞག་པ་འདི་ཚོ་ཚང་མ་ད་ལྟའི་སང་ཉིན་ཡོང་གི་རེད་བ། དེ་ད་དངོས་ཡོད་བཤད་ན་ཁ་བཏང་ཉེན་ར་ཞིག་ཆགས་ཀྱི་འདུག་བ། ད་དེ་ག་རེ་བྱེད་དགོས་རེད། ད་བྱས་མི་འདུག་རེད་བ། ཁ་བཏང་ཉེན་གྱི་ཀུན་སློང་མེད། ཡིན་ན་གང་ཤེས་ཡོད་པ་དེ་བཤད་དུས་ཙང་ན་ཁ་བཏང་ཉེན་ར་ཆགས་ན་ཡང་ད་དངོས་ཡོད་ཆགས་པ་རེད། ག་རེ་བྱེད་དགོས་རེད། མི་སྤྱིར་བཏང་ནི་ད་ག་རེད་བ། དྲང་པོ་བཤད་ན་མི་མ་དགའ་རྒྱུག་པ་ཁྱེར་ན་ཁྱི་མ་དགའ་ཟེར་ཁྱི་འདུག་ཟེར་ག་ག་མི་འདུག་བ། ག་འདུག་ད་ག་བ་མ་རེད། ད་ག་ནས་ག་མ་ག་ནས་མ་ནས་ད་ག་དངོས་ཡོད་མ་ཁྱེད་རང་ཚོ་མདུན་ལ་བཞག་བཞག་ན། ཁྱེད་རང་ཚོས་ང་ལ། ང་རང་ཚོ་འབྲེལ་བ་འདི་ཁྱེད་རང་ཚོ་ང་ལ་དགེ་རྒན་ཡིན་པའི་རིགས་ཡིད་ཆེས་རེ་བྱེད་ཀྱི་བ་རེད། ཁྱེད་རང་ཚོ་ངས་ད་སློབ་མ་ཞེ་པོ་གས་ཡོད་མ་རེད། ཡིན་ནའི་གྲོགས་པོ་གྲོགས་མོ་ར་ཅིག་བརྩི་གི་བ་རེད། ང་ཚོ་སེམས་ཐག་ཉེ་པོ་རེ་ཞིག་ཡོད་རེད། བྱས་ཙང་གང་བསམ་པ་གང་ཤེས་པ་ག་རེ་སེམས་ཀྱི་ཚོར་བ་ཡོད་པ་འདི་ཤ་རྒྱག་མ་མདུན་དེ་བཞག་གི་རེད་ངས། འདི་ཉག་གི་ཡིན་ན་གཡུག་གི་ཡིན་ན་གར་བྱེད་ཀྱི་ཡིན་ན་འདི་100་200་ཐམ་པ་ཁྱེད་རང་ཚོ་ལག་པ་རེད་ད་ཡང་། ཨོ་དེ་རེད་མ་གཏོགས་ཡང་། བྱས་ནས་འདི་བར་དུ་ད་ང་ཚོ་འདི་ལྟར་རེད། བོད་དབུས་གཙང་རུ་བཞི་བྱས་རེད་བ། ནུབ་ཏུ་ཞང་ཞུང་གི་རུ། ཤར་དུ་སུམ་པའི་རུ་བྱས། དེའི་སྒང་ལ་ཨ་ནི་འ་ཞ་དང་གྲུ་གུ་ལ་སོགས་པའི་མ་གི་ད་ལྟའི་ང་ཚོ་མདོ་སྨད་ཀྱི་ས་ཁུལ་དེ་གྱད་ཚང་མ་ཨ་ནི་བཙན་པོའི་སྲིད་དབང་གི་སྐབས་ལ་སྲོང་བཙན་སྒམ་པོའི་སྐབས་ལ་1000་མ་རེད། 641ཡས་མས་བར་དུ་དེ་གྱད་དེ་གཅིག་གྱུར་ཆགས་སྟངས། འདི་སྒྲུང་དེ་རེད། ད་ང་ཚོ་བོད་རྡོག་རྡོག་གཅིག་ཆགས་ཚར་རེད། གཅིག་གྱུར་ཆགས་ཚར་རེད། རེད་བ། བོད་ཀྱི་ས་ཁུལ་ཡོངས་རྫོགས་དེ་སྲིད་དབང་གཅིག་གི་འོག་ལ་ཡོད་མཁན་གཅིག་གྱུར་ཆགས་ནས། བོད་ཀྱི་ནུས་ཤུགས་རྡོག་རྡོག་ཆགས་རེད། དེའི་གི་སྔོན་ལ་བོད་ཡོད་རེད། ཚང་མ་ཡོད་རེད། བོད་ཀྱི་མི་དེ་གྱད་དཔའ་བོ་ཡོད་རེད། རེད་བ། ཡིན་ན་ཡང་ནུས་ཤུགས་ཚང་མ་འཐོར་བསྡད་ཡོད་རེད། དེ་ད་ག་རེད། ང་ཚོ་59་སྔོན་ལ་གནས་སྟངས་ད་ག་རང་རེད། བོད་པའི་མི་ཁྲག་སླར་ཕྱིན་ཡོད་རེད། དཀོན་མཆོག་གསུམ་དྲན་གྱི་མི་འདུག་ངས། རེད་བ། སྔ་མོ་བཙན་པོའི་སྐབས་ལ་ཡོད་མཁན་བོད་པའི་མིའི་ཁྲག་ད་ག་རང་བསམ་གྱི་འདུག་རེད་བ། ཡིན་ན་རྗེས་མ་རྒྱ་མི་སླེབས་བྱེད་དུས་ཙང་འདི་ག་རེ་བྱས་པ་རེད་ཟེར་དུས་ང་ཚོ་ཁྲག་གིས་མ་འཇོན་མ་རེད་དེ། ཡིན་ན་དེ་དུས་ང་ཚོ་དུམ་བུ་འཐོར་བསྡད་ཡོད་རེད་བ། དུམ་བུ་འཐོར་བསྡད་ཡོད་རེད། ཨ་ནི་དུམ་བུ་འཐོར་ན་དུམ་བུ་རང་རེད། དུམ་བུས་དུམ་བུ་ལས་ཀ་དུམ་བུ་བྱེད་ཡ་རེད། རེད་བ། ཨ་ནི་ནུས་པ་རྡོག་གཅིག་ལ་མ་འགྲིལ་བ། ད་འདི་ནས་བོད་རྒྱལ་ཕྲན་རྡོག་རྡོག་གཅིག་ཆགས་པ་ཡིན་ཙང་ད་བོད་ཀྱི་ནུས་ཤུགས་རྡོག་རྡོག་དེ། ག་པར་སྤུངས་དགོས་ཀྱི་འདུག་ན་ནུས་ཤུགས་ཡོངས་རྫོགས་དེ་ཕྱོགས་གཅིག་སྒང་ལ་སྤུངས་ཡོང་དུས་ཨ་ནི་ནུས་ཤུགས་འདོན་དགོས་པ་རེད། དེ་ད་མངའ་ཐང་ཆེན་པོ་ཆགས་སྟངས་རེད། ད་དེ་ནས་མར་འགྲོ་གི་ཡིན་ད་རེད་བ། ད་གཙོ་བོ་དེ་ས་མཚམས་སྐོར་དེ་རེད་རོ། ད་དང་པོ་ང་ཚོ་ས་མཚམས་སྐོར། ས་མཚམས་སྐོར་དེ་ད་རང་ངས་བཤད་པ་ནང་བཞིན། སྤྱིར་བཏང་ནས་རྒྱལ་ཁབ་ཕན་ཚུན་ཡིན་ན་རེད། ཡུལ་ལུང་ཕན་ཚུན་ཡིན་ན་རེད། ས་མཚམས་ཟེར་ཡ་དེ་ཕྱོགས་གཉིས་ཆ་གི་མོས་མཐུན་བྱས་པའི་ཐོག་ནས་ཐག་ཆོད་པ་ཅིག་དགོས་རེད། དེ་ས་མཚམས་དེ་བརྩི་ཡ་རེད། དེ་མེད་ན་དེང་སང་ཨིན་ཇི་སྐད་ཅིག་ལབ་ཀྱི་འདུག Land of Control ཟེར་ཡ་དེ་གི་བཟོ་འདྲ་ཆགས་རེད། མངའ་ཐང་ཆེ་གཅིག་གི་སྟོབས་ཤུགས་ཆེ་གཅིག་གིས་ཆུང་བ་གཅིག་ལ་དབང་སྒྱུར་བྱས་ནས་དབང་གིས་ཟིན་པ་ཟིན་དེ་ཉིད་དེའི་རིགས་དེ་ལུང་པ་དེ་དང་དེ་གི་བར་ལ་ཐག་ཆོད་པའི་ས་མཚམས་མ་རེད། སྟོབས་ཡོད་མཁན་དེ་གིས་ཁོས་དབང་སྒྱུར་བྱས་ནས་འཇུས་བསྡད་ཡོད་པ་ཡིན་ཙང་ཇི་སྲིད་འཇུ་ཐུབ་པ་དེ་སྲིད་དུ་ཁོས་འཇུས་བསྡད་ཡོད་རེད། ཡིན་ན་ཡང་དེ་ཁོས་ས་མཚམས་ཡིན་པ་ཁོས་ཡིན་པ་དེ། རྩོད་ཡ་ཡོད་མ་རེད་ཁོ་ལ། རེད་བ། ས་མཚམས་ཟེར་མཁན་དེ་ཕྱོགས་གཉིས་ཀྱི་བར་ལ་གཉིས་ཆ་གི་མོས་མཐུན་བྱས་ནས་ཐག་གཅོད་བྱས་པ་ཅིག་གོ་གི་ཡོད་རེད། བྱས་ཙང་ང་ཚོས་བོད་དང་རྒྱ་གཉིས་ཀྱི་བར་ལ་བཙན་པོའི་སྐབས་ལ་ས་མཚམས་ཀྱི་བཅད་མཚམས་མོས་མཐུན་བྱས་པ་སྔ་ཕྱི་རིམ་པ་གསུམ་བྱུང་ཡོད་རེད། རེད་བ། དེ་རྗེས་ད་ང་ཚོ་བོད་ཀྱི་ཆོས་འབྱུང་ཕྱི་མའི་ནང་ལ་གང་བྱུང་མང་བྱུང་བོད་ཉག་དང་ཉུང་མ་སྤྲད་བསྡད་འདུག་དེ་སང་ཉིན་ངས་ཁྱེད་རང་ཚོ་མདུན་ལ་བཞག་གི་ཡིན། རེད་བ། ད་དེའི་ནང་ལ་ག་འདྲས་རེད། འདི་ང་མར་རེ་རེ་རེ་མར་སྟོན་གི་ཡིན། རེད་བ། དང་པོ་དེ་འདི་རེད། རྒྱ་བོད་ས་མཚམས་དེ་སྐོར་འདི། མེས་ཨག་ཚོམ་གྱི་སྐབས་ལ། མེས་ཨག་ཚོམ་གྱི་སྐབས་ལ་733གི་རིང་ལ། རེད་བ། 733གི་རིང་ལ། ཨ་ནི། ད་འདི་ཕལ་ཆེར་འདིར་བྲིས་ཤག་ད་ག་ཐོག་ཐོག་རེད། 733གི་རིང་ལ། བོད་དང་རྒྱ་གཉིས་ཀྱི་བར་དེ་ས་ཆ་ཁྲི་ལན་ཟེར་ཡ་དེ་རེད་བ། རྒྱ་གི་ཁྲི་ལན་ཟེར་མཁན་དེ་ལ་ས་ཆ་དེ་ལ་བོད་དང་རྒྱ་གཉིས་ཀྱི་བར་ལ་མོས་མཐུན་བྱས་ནས་ཨ་ནི་མཚམས་ཅིག་བཅད་པ་རེད་བྱས་རེད། མཚམས་བཅད་སྟངས་དེའི་སྐོར་ལ་རྒྱ་ཡིག་རྒྱ་ཁོ་རང་གི་ཐང་ཡིག་གསར་རྙིང་ནང་ལ་འདི་འདྲས་བྲིས་འདུག་བོད་ཀྱི་ཕོ་ཉ་མངགས་ཏེ་འོངས་ཏེ་ཁྲི་ལན་དུ་རྟ་བྱས་པ་དང་བྱས་པ། ཀན་སུང་ལན་དུ་ཚོང་བྱེད་པར་བྱེད་ཅེས་ལབ་པར་ཟེར་བ། བོད་པས་དེ་ཕར་ལབ་འདུག་ག་བོད་དང་རྒྱ་གཉིས་ཀྱི་བར་གྱི་ཨ་ནི་ས་མཚམས་ཀྱི་མཚམས་དེ་འདི་733རེད་ད། ལོ་ཚིགས་བརྩི་དགོས་རེད་ད། ལོ་ཚིགས་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་རེད་ད། དུས་ཚོད་ཀྱི་གོ་རིམ་འདི། མེས་ཨག་ཚོམ་གྱི་སྐབས་733གི་ལོ་ལ་རྒྱ་བོད་གཉིས་ཀྱི་བར་ལ་ས་མཚམས་དེ་ལ་མཚམས་གཅིག་བཅད་ཡོང་པ་དེའི་གི་ནང་ལ་ཨ་ནི། ཁྲི་ལན་ཟེར་མཁན་དེ་ལ་ང་ཚོ་མཚམས་བཅད། ཨ་ནི་བར་དེ་ལ་ཀན་ལན་ཟེར་ས་དེ་ལ་ང་ཚོ་རྒྱ་བོད་གཉིས་ཀྱི་བར་ལ་ཚོང་བྱེད་ས་གི་ག་རེ་ཟེར་དགོས་རེད། No Man's Land ཟེར་གི་འདུག་བ་དེང་སང་། དེ་རེད། ཕྱོགས་གཉིས་ཆ་ལ་མ་གཏོགས་གཉིས་དཀྱིལ་དེ་ས་ཆ་བཞག་ནས་ཨ་ནི་ང་ཚོ་ཚོང་འདུས་བྱེད་ས་དེ་བྱེད་དགོས་ཟེར་ནས་དེ་བོད་པས་ལབ་པ་རེད་ཟེར་ལབ་པ། ལབ་དུས་ཀྱི་རྒྱ་མི་གིས་ཨ་ནི་བློན་ཆེན་ཕེ་ཡན་ཟེར་མཁན་གོང་མའི་ཁོ་རང་གི་སྙན་དུ་ག་རེ་ལབ་པ་ཟེར་ན། ཀན་ཤུན་ནི་ཀྲུང་གོའི་སྲུང་སྐུ་ཡིན་པས་ཁྲི་ལན་དུ་ཚོང་བྱེད་པར་རིགས་ཟེར་ནས་དེ་བས། ཚོང་བྱེད་ས་དེ་རྒྱ་བོད་གཉིས་ཀྱི་ཚོང་འདུས་བྱེད་ས་དེ་ཨ་ནི་ཁྲི་ལན་ཟེར་ས་དེ་བྱེད་དགོས་ཀྱི་འདུག་ཟེར་ནས་དེ་ལབ་པ་ཡིན་ཙང་ཨ་ནི་ཁྲི་ལན་ས་མཚམས་བྱས་ནས་དེ་ལ་རྡོ་རིང་བསླངས་ཏེ། དངོས་སུ་བཀའ་གཙིགས་ཀྱི་ཡི་གེ་བྲིས་པ་རེད་ཟེར་ནས་འདི་རྒྱ་གི་ལོ་རྒྱུས་ནང་ལ་བྲིས་བསྡད་འདུག་བ། ད་དེ་པོ་རོབ་ལེམ་དེ་རེད། ཁྲི་ལན་ཟེར་ཡ་འདི་ས་ཆ་འདི་ངོས་འཛིན་བྱེད་སྟངས་དེ། ཁྲི་ལན་ཟེར་ཡ་ངོས་འཛིན་བྱེད་སྟངས་འདི་ག་རེ་ཟེར་ན་དེ་ལ་རྡོ་རིང་བསླངས་ཏེ། རྒྱ་གི་བཀའ་གཙིགས་བྲིས་པ་ཟེར་དུས་དེ་ལ་མཚམས་ཅིག་བཅད། རྒྱ་བོད་གཉིས་དེ་ལ་ཨ་ནི་རྡོ་རིང་གཅིག་བསླངས་ཡོད་འདུག་རེད་པ། དེ་733རེད། ད་དེ་ལ་ས་ཆ་དེ་ག་བ་རེད་ཟེར་དུས་ཙང་ནས། བོད་ཀྱི་མཁས་པ་ཚོ་དང་ངོས་འཛིན་བྱེད་མཁན་ཚོ་གི་ངོས་འཛིན་བྱེད་སྟངས་གཉིས་རེད། ཁ་ཤས་ཀྱི་ནང་ལ་ཨ་ནི་མཚོ་སྔོན་གྱི་ཁྲི་ཀ་རེད་ཟེར་རེད། ཁ་ཤས་ཀྱི་ནང་ལ་ཀན་སུའུ་གི་བ་ཙི་རེད་ཟེར་གྱི་ཡོད་རེད། ད་འདིའི་ས་བཀྲ་དེ་གཅིག་བལྟས་ན་ཡག་གི་མ་རེད་པས། འདི་གཉིས་ལ་ཁྱད་པར་ཞེ་པོ་ཡོད་རེད་པ། ད་ཡིན་ནའི་ས་བཀྲ་དེ་ཆེ་རུ་བཏང་ཡ་མི་འདུག་དཀོན་མཆོག་གསུམ། དེ་རེད་ད། འདི་འདྲ་ས་ཨ། དཀོན་མཆོག་གསུམ་མཚོ་སྔོན་པོ་བསྡད་འདུག་ཨ། མཚོ་སྔོན་བསྡད་འདུག་ཨ། ཨ་ནི་ད་རམ། ཁྲི་ལན་ཟེར་ཡ་དེ་དང་ཁྲི་ལན་ཟེར་ས་དེ་དང་དེ་ལ་ག་རེ་ཟེར་དུས་ས་ཆ་གཅིག་ལ་དོ་ཉི་ཟླ་ཟེར་ལབ་དེ་རྡོག་རྡོག་དེ་རེད། ཁྲི་ལན་ཟེར་ན་མ་རེད། དོ་ཉི་ཟླ་ཟེར་མང་ཆེ་བ་དེ་རེད། དོ་ཉི་ཟླ་བྱས་ཕོང་ཀོན་ལ་དོ་དང་ཕོང་ཀོན་ཁ་ལ་ཉི་མ་དང་ཟླ་བའི་གཟུགས་བྲིས་ནས་ཨ་ནི་ས་ཆ་ཁོ་རང་མིང་ལ་དོ་ཉི་ཟླ་ཐོགས་རེད་ཟེར་ནས་ཁྲིན་ཀེའམ་ ཁ་ས་ཁྲི་ཀའམ་ཁྲི་ཀ་ཟེར་མ་རེད། གཙོ་བོ་དོ་ཉི་ཟླ་རེད། དོ་ཉི་ཟླ་ཟེར་ཡ་དེ་ཨ་ནི་ཁྲི་ཀ་ལ་ཡོད་ནི་དེ་ལ་དོ་ཉི་ཟླ་ཟེར་ནི་དེ་ངོས་འཛིན་བྱེད་དགོས་པ་རེད་བྱས། ད་དེ་ཁྲི་ཀ་བསྡད་འདུག་བ། མཚོ་སྔོན་བསྡད་འདུག་བ། ཁྲི་ཀ་བསྡད་འདུག་བ། ད་འདི་རེད། འདི། ད་ཁ་ཤས་ཀྱིས་འདི་རེད་ཟེར་བ་རེད། ཁ་ཤས་ཀྱིས་འདི་མ་རེད། རྩ་བ་ཉིད་ནས་མ་རེད། ཨ་ནི་དེ་ནས་མར་ཕྱིན་ན། ཀན་སུའུ་བ་ཙེ། ད་ལམ་སང་རྙེད་མ་སོང་། གཅིག་འདི་བ་ཅིག་ལ་ཡོད་རེད། འདི་བ་ཅིག་ལ་བ་ཙེ་ཟེར་བ་ཅོ་ནེ་གི་ཡ་ཙི་དེ། དེ་རེད་ཟེར། ཨོ་རེད། དེ་རེད་ཟེར་ནས། ཞེས་པ་འདི་སྤྱི་བཏང་ནས་བྱེ་མ་ས་ཆ་གང་ལ་ལྟ་རེད། རི་མོ་ཁོ་རང་ཡོད་རེད་པ། དེ་ཅིག་ལྟ་ད་རེད་པ། དེའི་ཁྱད་པར་ཞེས་པ་ངོས་འཛིན་བྱེད་སྟངས་ཞེ་དྲག་ཁྱད་པར་གཅིག་ཡོད་རེད། དེ་རེད་བྱས་རེད་པ། ད་འདི་ལོ་འདི་ཡག་པོ་ངེས་པ་བྱས། ག་རེ་ཟེར་ན་འདི་ལ་དོ་ཉི་ཟླ་ཟེར་ཡ་ས་ཆ་དེ་ལ། མེས་ཨག་ཚོམ་གྱི་སྐབས་ལ་733་ལ་རྒྱ་བོད་གཉིས་ཀྱིས་ཨ་ནི་ཚོང་འདུས་བྱེད་ས། ཚོང་རྒྱག་ས་གི་མཚམས་གཅིག་བཅད་ཡོད་རེད་བྱས་རེད། དེ་སྔ་ཤོས་གཅིག་རེད་བྱས་རེད་པ། དེ་དེ་བྱས། དེ་ནས། དེ་གི་རྗེས་ལ། འདི་ད་ལྟ་དེ་ཡིན་པ་འདྲ། འདི་གི་སྐོར་དེ། དེ་ལབ་འདུག་ཨ། ད་ལྟ་འདི་ཁྱེད་ཚོ། ཉ་ཀོང་དཀོན་མཆོག་ཚེ་བརྟན་ལགས་ཀྱིས་བྲིས་པའི། 1000་མ་རེད། ང་ཚོ་700་མ་རེད། 823་གི་སྐབས་ལ། ཁྲི་རལ་པ་ཅན་གྱི་སྐབས་ལ་བོད་དང་རྒྱ་གཉིས་ཀྱི་བར་ལ་བཞག་པའི། ཨ་ནི་ཆིངས་ཡིག་དབོན་ཞང་ཆིངས་ཡིག་ཟེར་གྱི་ཡོད་རེད། གང་ཅི་ཁ་ཤས་ཀྱི་ནང་ལ་ཁྲང་ཨན་ཆིངས་ཡིག་ཡིན་ན་ཅི་ལབ་འདུག་དེའི་ད་ལྟ་དེ་གི་རྡོ་རིང་གི་ཡི་གེ་ད་ལྟ་ལྷ་སའི་གཙུག་ལག་ཁང་གི་མདུན་ལ་ཡོད་མཁན་ཡི་གེ་དེ་གི་རྡོ་རིང་དེ་དང་དེ་གི་སྐོར་ལ་ཁོ་རང་གི་ཤེས་རབ་དཔྱད་པ་ཞིབ་ཚགས་པོ་བྱས་ཤག་དངོས་གནས་ཧ་ལས་པ་ཅིག་བྱས་ཤག་དངོས་གནས་དངོས་གནས་ཡིད་ཆེས་ཡོད། ཡིད་ཆེས་ཡོད་མ་རེད་ད། བསྔགས་བརྗོད་ཡོད། ཨ་ནི། ཕྱག་འཚལ་གྱི་ཡིན་ཟེར་ལབ་ན་ཅི་དེ་སྐྱག་རྫུན་རེད་པ། ད་དེ་ནས་ཕྱག་འཚལ་ནས་ཁོ་ལ་མཐོང་གི་མ་རེད། ཞེ་དྲག་སེམས་ལ་དགའ་ཚོར་ཆེན་པོ་རེ་བྱུང་རེད་པ། དེ་ཡག་པོ་ལྟ་རོགས་དང་། ཁྱེད་ཚོ་དོ་སྣང་ཡོད་མཁན་ཡིན་ན་རེད་པ། རྒྱ་བོད་སྐོར་དང་དེ་རྒྱ་འདི་དང་ཨ་ནི་ཁོ་རང་གི་ས་ཆའི་མིང་དེ་ཚོ་རྒྱ་ཡིག་སྒང་བྲིས། ཞེ་དྲག་གི་དཔྱད་པ་ཞིབ་ཚགས་པོ། ཨ་ནི་ཁོ་རང་སྟབས་ཡག་ཅིག་ལ་ས་ཆ་འདི་རྒྱའི་སྒང་ལ་དངོས་སུ་གོམ་པ་བརྒྱབ་ནས་འགྲོ་མྱོང་མཁན་ར་ཞིག་འདུག་པ། ངས་མི་ཚེ་འདིར་གཅིག་རང་དབང་རེ་བྱུང་ན་ང་དང་པོ་མདོ་སྨད་ངོས་ཀྱི་ས་ཆ་དེ་རྒྱ་གཅིག་འགྲོ་མྱོང་ར་ཞིག་འདུག་ཡིན་ན་མི་ཚེ་འདིར་ཁོས་བཏང་ས་མ་རེད། དེ་ཁྱད་པར་ཟེར་གི་མི་འདུག་ཡང་། ཡང་སྲིད་ཕེབས་ཆོག་གི་རེད་བ། ཡང་སྲིད་མ་འོག་དེ་སྐྱེས་ན་གང་ཞིག་ཡང་ཐང་རེད་བ། འདི་འདི་འདྲ་རེད། བྱས་ཙང་འདི་ཨིན་ཚ་བོ་རེད་ཞིག་འདུག་བ། 733་ལ་ད་ལྟ་དོ་ཉི་ཟླ་ཟེར་དེ་ལ་རྒྱ་བོད་གཉིས་ཀྱི་མཚམས་བཅད་ནས་དེ་རྡོ་རིང་ཅིག་བཙུགས་པ་རེད་བྱས་རེད་བ། བཙུགས་པ་དེ་གི་སྐོར་འདི་ཁོ་རང་འདི་བྲིས་ཤག 722་ཀྱི་ལོ་ལ། ཨ་ནི་ཁྲི་རལ་པ་ཅན་གྱི་སྐབས་ལ་རྒྱ་གི་སྐུ་ཚབ་དེ་གྱིས་ཡར་བོད་ལ་ཡོང་བ་རེད་བ། ཡོང་དུས་ཙང་ནས་ཨ་ནི་ད་ལྟ་འདི་དོ་ཉི་ཟླ་བརྒྱུད་ནས་ཡར་ཡོང་འདུག་བ། ཡོང་དུས་ཙང་ནས་ཨ་ནི་ཁོས་གི་རྡོ་རིང་དེ་གི་སྐོར་ལ་རྒྱ་གི་སྐུ་ཚབ་དེ་གིས་ག་རེ་བྲིས་ཤག་རི་མོ་ག་རེ་བྲིས་ཤག་དེའི་སྐོར་དེ་རེད་དེ། གི་ཡིན་རུང་དོན་སྙིང་822་ལོར་ཐང་གི་ཕོ་ཉ་བ་དེ་རེད་བ། ཁྲི་ཀ་བརྒྱུད་ནས་བོད་ལ་ཡར་འདུམ་བྱེད་པར་ཡོང་དུས་འདི་འདུམ་བྱས་ཏེ་823་གི་འདུམ་དེ་རེད། དེ་བྱས་ཡོང་དུས་བོད་ཀྱི་རྡོ་རིང་ཙམ་ལས་རྒྱ་ཡི་རྡོ་རིང་དེ་མི་འདུག་ཟེར་རེད། བོད་པའི་རྡོ་རིང་དེ་དུས་རྒྱ་བོད་གཉིས་ཆ་གི་རྒྱ་ཡིག་སྒང་ལ་རྡོ་རིང་གཅིག་བོད་སྒང་ལ་རྡོ་རིང་གཅིག་ཡོད་པ་དེ་གི་ནང་ནས་རྒྱ་ཡིག་ནང་བྲིས་བཞག་པའི་རྡོ་རིང་དེ་བོད་པའི་སྟོང་རྒྱ་ཞུས་ནས་གཡུག་བཏང་ཡིན་ཟེར་བ། བོད་པའི་རྡོ་རིང་དེ་ཁོ་རང་མ་རིག་ཚུལ་ཅན་བསྡད་དེ་ཡོད་ཟེར་བ། ཡིན་ན་ཡང་དེ་ཡང་ག་དུས་རིག་པ་ཡིན་དེ་ཧ་གོ་གི་མི་འདུག་ཡིན་ན་ཡང་ཁོས་གི་དེ་ལ་རྡོ་རིང་གཅིག་བཙུགས་ཡོད་པ་དང་། རྒྱ་གི་དེ་ཧོ་ད་ཀྱོག་ཀྱོག་པོ་ལྟར་རྒྱུ་བཏང་གི་རེད་བ། ཡང་ཡིན་ན་ཞེ་དྲག་རྒྱུག་ཡ་ཡོད་མ་རེད། ད་ང་ཚོ་བོད་སི་ནི་ཡར་སི་ཊི་ཛན་གི་ཁོ་རང་གི་མགྱོགས་ཚད་ཅིག་ཡོད་རེད་བ། དེ་འགྲོ་གི་རེད་མ་གཏོགས་ཁྱེད་རང་ཚོ་མགྱོགས་ཚད་ནང་བཞིན་ངས་འགྲོ་མ་ས་ཅིག་རེད་བ། རྒྱ་ཡི་རྡོ་རིང་ཙམ་ལས་མེད་སྐད་ཆ། བོད་ཀྱི་རྡོ་རིང་ནམ་ག་དུས་མེད་པ་ཆགས་པ་ཡིན་དེ་ཧ་གོ་གི་མི་འདུག་ཟེར་ནས་རྡོ་རིང་འདི་ག་ཚོད་དུ་འདི་གི་རྡོ་རིང་ཅིག་བཙུགས་ཡོད་པ་འདི་གསལ་པོ་རེད་འདུག་བ། ད་དེ་ནས། འདི་རེད། འདི་ད་ང་ཚོ་བོད་ཀྱི་བོད་དང་རྒྱ་གཉིས་ཀྱི་བར་བཙན་པོའི་སྐབས་ལ་དམག་མང་པོ་བརྒྱབ་ཡོད་རེད། དེའི་ནང་ནས་ད་བོད་པའི་དམག་གིས་རྒྱ་གི་སྒང་ལ་དམག་ཤུགས་ཆེ་ཤོས་བོད་ཀྱི་ས་རྒྱ་གི་རྒྱལ་ས་བར་དུ་སྐབས་དེ་དུས་ཀྱི་རྒྱ་གི་རྒྱལ་ས་ཁྲང་ཨན་ནས་དེང་སང་སི་ཨན་ཡིན་ན་ཅིག་ལབ་འདུག་འོ་དེ་བར་དུ་བོད་པའི་དམག་སླེབས་སྟངས་སྐོར་དེ་ཁྲི་སྲོང་ལྡེ་བཙན་རང་གི་སྐབས་ལ། 763 64་གཅིག་ལ་བཙུགས་པའི་རྡོ་རིང་ཁང་གི་ཡི་གེ་རེད། ད་དེ་ལ་སུ་གཅིག་གིས་མ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་གསུངས་འདུག་རེད་བ། སུ་གཅིག་གིས་སྣོན་འཕྲི་འཕོ་འགྱུར་བྱས་ཡོད་མ་རེད། ལྷ་དང་མི་དང་འདྲེ་དང་སོགས་པ་སུ་གཅིག་གིས་སྣོན་འཕྲི་འཕོ་འགྱུར་བྱས་ཡོད་མ་རེད། དེ་དུས་བཙུགས་པ་བཙུགས་པ་ད་ག་རང་རེད། གནས་ཚུལ་གང་བྱུང་བ་དེ་དེ་དུས་རྡོ་རིང་ཁང་བྲིས་བཞག་པ་ད་ག་རང་རེད། རེད་བ། འོ་ད་དེ་དེ་རེད། དེ་ནས་ཟེར་ཡ་དེ་ད་རང་733་གི་སྐབས་ལ། མེས་ཨག་ཚོམ་སྒང་ལ་རྒྱ་བོད་གཉིས་ཀྱི་སྐབས་ལ་ད་རང་དོ་ཉི་ཟླ་ཟེར་ཡ་དེ་ལ་མཚམས་ཅིག་བཅད་པ་དེ་ནས་ཟེར་བ་རེད། དེ་ནས་ བོད་ཀྱིས་མུག་བསད་བྱས་པ་དང་རིམ་གྱིས་ཐང་གི་ཡུལ་གྲུ་མང་པོ་འཕྲོག་པ་མ་ཟད་ཤར་ནས་ཤར་དུ་མངའ་ཐང་བསྐྱེད་དེ་རེད་བ། སྐྱེས་ཡོད་རེད། དེ་སྐྱེས་པ་དེའི་སྐོར་ག་རེ་ག་འདྲས་ཧ་གོ་གི་ཡོད་ཟེར་ན་ཨ་ནི་དེ་ལྷ་ས་པོ་ཏ་ཡ་གི་རྡོ་རིང་གི་མདུན་རེད་བ། དེ་གི་ནང་ལ་འདི་རེད། རྒྱ་ཡི་ཐང་གི་གོང་མ་སུའུ་ཙུང་། 756་ནས་62་བར་དུ། རྒྱལ་སྲིད་སྐྱོང་མཁན་རྒྱལ་པོ་དེས་རྗེ་བློན་སྐྲག་སྟེ་ལོ་རེར་རེད་བ། རྟག་ཏུ་བོད་ལ་དཔྱ་ཁྲལ་ཡུག་5000་སྤྲད་དགོས་རེད་ཟེར་བ། རྒྱ་མིས་བོད་ལ་ཁྲལ་སྤྲད་པའི་ལོ་རྒྱུས་དེ་རྡོ་རིང་སྒང་ལ་འཁོད་འདུག་བ། བོད་པས་རྒྱ་ལ་ཁྲལ་སྤྲད་པའི་ལོ་རྒྱུས་རྡོ་རིང་སྒང་ལ་ཕར་བཞག་ཡི་གེ་སྒང་ལ་གཅིག་སྟོན་ཤོག་དང་། འདུག་གས། འདུག་བ། དེ། ག་ཚོད་སྤྲད་ཀྱི་འདུག་ཡུག་500། རེད། ཡུག་ཟེར་དུས་ཙང་དེང་སང་རྒྱ་གར་ལ་ཐ་ན་ཡིན་ན་ཅིག་ཟེར་འདུག་བ། ཨོ་དེ་རེད། ཡུག་500་སྤྲད་ཀྱི་ཡོད་རེད། 5000་སྤྲད་ཀྱི་ཡོད་རེད་ཟེར་བ་དེ་རེད། རེད་བ། རྒྱ་དཔྱ་འཇལ་དུ་བཅུག་པ་རེད་ཟེར་འདུག་བ། རྒྱ་མིས་བོད་ལ་ཁྲལ་འཇལ་དུ་བཅུག་པ་རེད། དེ་རྡོ་རིང་སྒང་ལ་དེ་འདྲ་བྲིས་པ་རེད་ད། འདི་རྗེས་མ་བོད་པའི་སྣང་བ་སྐྱིད་སྐྱིད་རེད་བྱས་སོ་སོས་ཅིག་ཆེ་བསྟོད་རེད་བྱས་བྲིས་ཡོད་མ་རེད་ད། རེད་བ། དེའི་འོག་ཏུ་རྒྱ་རྗེ་ཐང་ཏེ་ཙུང་ཟེར་མཁན་དེ་ཁོའི་བུ་དེ་རེད། ཏེ་ཙུང་762་ནས་770་བར་དུ་རྒྱལ་པོ་བྱེད་མཁན་དེ་གིས་རྒྱལ་པོ་ལ་ཞུགས་ནས་བོད་ལ་དཔྱ་འཇལ་དུ་མ་རུང་སྟེ། ཁོས་གིས་བོད་པ་ལ་ཁྲལ་འཇལ་ཟེར་འདི་རྣ་བ་ཅན་མ་འགྲོ་སྐད་ཆ་རེད། རྩ་ནས་འཇལ་ཐུབ་ས་མ་རེད་ཟེར་ཁོས་ཁྲལ་སྤྲད་ཡ་མཚམས་འཇོག་བྱས་པ་ཡིན་ཙང་སྲོང་བཙན་ཁྲི་སྲོང་ལྡེ་བཙན་དགོངས་པ་ཚོམས་ནས་འཁྲུགས་ནས་ཨ་ནི་དམག་དྲངས་པ་རེད་བྱས་རེད། དེ་དམག་དྲངས་ནས། དམག་དྲངས་ནས་763་ཅིག་བསྡད་འདུག་ད་དེ་ནས་མར་ས་ཆ་དེ་ནས་མར་ཕྱིན་ནས་རེད་བ། རླངས་པའི་ཡུལ་གྲུ་སོགས་ས་ཆ་དེ་ཞེས་བྱ་རེད་བ། ཞེས་པའི་ཀན་སུའུ་ཆིང་ཧྲུའུ་ཟེར་འདི་ས་ཆ་དེ་དཔེ་གལ་ཆེན་པོ་རེད་ད། ཆིང་ཧྲུའུ་ཆིང་ཡིག་ཟེར་ཅིག་ཡོད་རེད་བ། རེད་བ། འདི་ད་ལྟ་བྱས་ལ་ཐོན་གི་རེད། འདི་ས་ཆ་འདི་ད་ལྟ་ངས་པར་ཅིག་སྟོན་ཡ་འདི་ཞེ་དྲག་ཡག་པོ་མི་འདུག་ཁྱེད་ཚོ་འདི། གུ་གུལ་སྒང་ལ་མེད་པ་ལྟ་ཡ་ལ་ཁྱེད་ཚོ་དཔེ་མཁས་པ་འདུག་བ། སྔོན་མ་ངས་ཅིག་བལྟས་དུས་ཁོ་རང་ལུང་ཤུར་ཁོ་རང་ཆ་ཚང་བསྟན་སོང་དེ། ལུང་ཤུར་རེད་བ་བྱས་དཀྱིལ་དེ་ཆུ་རྒྱུག་མཁན་ཅིག་འདི་གི་རི་ལྡེབས་འདི་ཏག་ཏག་བསྟན་སོང་། ད་དེ་འདྲ་ངས་ཨིན་ཊར་ནེཊ་ཡག་པོ་མེད་ཡིན་ན་ཁ་ཚང་ཁ་ཤས་ཅན་རྙེད་མི་འདུག་ཡིན་ན་སི་པེ་ལིང་འདི། དག་ཆ་འདི། ཁྱེར་ནས་གུ་གུལ་སྒང་ལ། འདི་རྒྱ་གི་ས་ཆ་ག་བ་འདུག་ཅིག་བལྟས་དང་། འོ་རེད་བ། ས་ཆ་འདི་ད་ལྟ་འདི་ག་རེ་ཟེར་དུས་ས་ཆ་འདི་བརྒྱུད་ནས། ཨ་ནི། འདི་འདུག་བ་ས་ཆ་འདི་གི། གཞན་གྱི་ལོང་རན་རི་བོའི་ལྡེབས་ནས་ཕྱིས་ཤིང་ཟེར་བ། ཆིང་རུས་འདི་ག་བ་ཡོད་ཟེར་ན་ལོང་རན་ཟེར་འདི་གི་རི་རྒྱུད་འདི་གི་རི་གི་རི་ལྡེབས་ལ་ཡོད་རེད་ཟེར་བ། འདི་རི་རྒྱུད་འདུག་འདུག་ཆུ་ར་ཆེ་རི་རྒྱུད་བཅས་དཀྱིལ་དེ་ཆུ་རྒྱུག་མཁན་རི་ལྡེབས་རེད་འདུག་ཙིག་ཙིག་བསྟན་སོང་གཅིག་ཐེངས་གཅིག་བསྟན་སོང་རེད་བ། ད་ད་ང་མཚམས་མཚམས་རྙེད་འདུག་མཚམས་མཚམས་རྙེད་མི་འདུག་རེད་བ། དེ་ནས་མར་ཕྱིན་ནས། དེ་སྔར་བོད་ཀྱི་ཐང་གི་རྒྱལ་ས་ཁྲང་ཨན། སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ཁྲང་ཨན་དེང་སང་ཤི་ཡན་ཅིག་ཟེར་གི་འདུག་བ། འདི་བར་དུ་བོད་པའི་དམག་དྲངས་རེད་བྱས་རེད། རྒྱ་ནག་གི་ས་ཁྲའི་སྒང་ལ་ཤི་ཡན་ཟེར་མཁན་དེ་ག་བ་འདུག་ཅིག་ལྟ་དང་། ས་ཆ་འདི་བར་དུ་ཁྲི་སྲོང་ལྡེ་བཙན་གྱིས་བོད་པའི་དམག་དྲངས་ནས་ས་ཆ་དེ་ལ་ཡོད་པའི་རྒྱ་ནག་གི་རྒྱལ་པོའི་ཕོ་བྲང་རྒྱལ་ཁང་བཟུང་ནས་རྒྱལ་པོ་དེ་ནས་ཕར་བྲོས་རུ་བཅུག་པ་རེད། རེད་བ། དེའི་སྐོར་དེ་རྡོ་རིང་སྒང་བྲིས་འདུག་བ། རྡོ་རིང་སྒང་བྲིས་པ་རེད། རེད་བ། རྒྱ་ཡི་མཐིལ་དུ་བླུགས་དགོས་ཟེར་འདུག་བ། ས་ཆ་དེ་ནས་བྱས་ནས་བོད་པའི་དམག་རྒྱག་ནས་བོད་པའི་དམག་དེ་རྒྱ་གི་མཐིལ་དུ་ཟེར་དུས་ནང་ལ་ཟེར་བ་རེད་བ། མཐིལ་དུ་བླུགས་ནས། དེ་ཡང་ཀན་ཡོན་གྲོ་སོགས་ནི་ས་ཁུལ་ཡིན་ནོ་བྱས། ད་འདི་ས་བཀྲ་འདི་ད་ལྟ་ཞེ་དྲག་དུས་ཚོད་མི་འདུག་ས་ཞེ་དྲག་བསྟན་མོ་བྱས། གང་ལྟར་འདི་ས་ཆ་འདི་ག་བ་འདུག་ཅིག་ལྟ་ཨ། དེ་ནས་ཆིང་རུས་ཟེར་ཡ་འདི་ད་ལྟ་བྱས་ལ་ཡང་ཚིག་གཅིག་ཡོང་གི་རེད། ས་ཆ་འདི་ངོས་བཟུང་གི་རེད། ས་ཆ་འདི་དང་ལོང་རན་ལ་རྒྱུད་ཟེར་ཡ་འདི་ནས་ཆིང་རུས་འདི། འདི་གི་ནང་ལ་ལོང་རན་ལ་རྒྱུད་འདི་ཆིང་རུས་ས་ཆ་འདི་གི་ནང་ལ་ཡོད་མཁན་གྱི་རི་རྒྱུད་རེད་བ། འདི་གལ་ཆེ་ཤོས་རེད་ད། ང་ཚོས་འདི་རྒྱ་བོད་ཀྱི་ས་མཚམས་བསྡད་ཐུབ་ཀྱི་རེད། རེད་བ། ད་ག་ནང་བཞིན་དེ་པོ་ཏཱ་ལ་གི་རྡོ་རིང་གི་མདུན་ལ་ཡང་འདི་འདྲ་བྲིས་འདུག་བ། དོན་གྱི་ང་རྣམས་ཀྱིས་རྒྱ་ཡུལ་གྱི་མཐིལ་དུ་བྱས་ནས་ཨ་ནི། རྒྱ་ཡུལ་གྱི་མཐིལ་རྒྱ་ཆེའི་ཕོ་བྲང་ཁྲང་ཨན་བོད་ཀྱི་དམག་དྲངས་ཏེ་རྒྱ་ཆེ་ཡང་ཁྲང་ཨན་ནས་མཁར་ནས་ཐོན་ཏེ་ཁྲང་ཞིར་བྲོས་པར་འདི་དེ་ནས་ཕར་ལྷོ་ཕྱོགས་ཡིན་པ་རེད། དེ་ནས་ཕར་བྲོས་ནས་བོད་ཀྱི་དམག་ཨང་ལན་བར་དུ་དམག་ཕབ་པ་རེད་བྱས་པ། དེ་ཕབ་པ་རེད། ད་དེ་ནས་དམག་དེ་བར་དུ་འོང་དུས་དུས་ནས་དེ་ནས་བོད་པའི་དམག་ཏོག་ཙམ་ཕྱིར་བཤིག་བརྒྱབ་པ་རེད། ག་རོ་ཕྱིར་བཤིག་བརྒྱབ་པ་རེད། ད་ཡིན་ན་ཕྱིར་བཤིག་བརྒྱབ་ནས་ཨ་ནི་དེ་གི་རྗེས་ལ། 762་ཀྱི་རྗེས་ལ། རྗེས་མ་783་ལ་བོད་དང་རྒྱ་གཉིས་ཀྱི་བར་ལ་ཆིངས་ཡིག་ཅིག་བཞག་ཡོད་རེད། ད་ལྟ་འདོན་གྱི་རེད་བ། ད་དེ་གལ་ཆེ་ཤོས་རེད། འདི་རེད། ད་འདི་རེད། རེད་བ། དེ་གི་རྗེས་ལ་783་གྱི་ལོ་ལ། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེ་སྨད་ལ་རྒྱ་བོད་གཉིས་ཀྱིས་སླར་ཡང་ཆིང་རུས་མཇལ་དུམ་བྱས་ནས་དེ་ཆིང་རུས་ཟེར་བའི་ས་ཆ་འདི་ས་ཆ་འདི་འདི་གི་སྒང་ལ་མཇལ་དུམ་ཅིག་མཛད་ཡོད་རེད། ས་ཆ་འདི་གི་སྒང་ལ་མཇལ་དུམ་མཛད་པ་ས་ཆ་འདི་གི་སྒང་ལ་ཨ་ནི་རྒྱ་བོད་གཉིས་ཀྱི་ས་མཚམས་དཔེ་བཅད་མཚམས་ག་ལེར་བྱས་རེད། ས་ཆ་འདི་ནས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 ་ས་ཆ་མིང་མང་པོ་བོས་ནས། ས་ཆ་འདི་ནས་འདི་ཡ། འདི་གི་ས་ཆ་འདི་གི་ཤར་ཕྱོགས་ཐམས་ཅད་ནི་བོད་ཆེན་པོ་ཡིན་ཟེར་བ། ས་ཆ་འདི་བྱས་ནས་འདི་གི་ཨ་ནི་ཤར་ཕྱོགས་མ་རེད། འདི་གི་ནུབ་ཕྱོགས་ཐམས་ཅད་དེ་བོད་ཡོད་ཟེར་བ། ས་ཆ་འདི་གི་ཨ་ནི་བྱང་ཕྱོགས་ཐམས་ཅད་དེ་མ་རེད། ཤར་ཕྱོགས་ཐམས་ཅད་དེ་བོད་རྒྱ་ཡིན་ཟེར་ནས་རྒྱ་བོད་གཉིས་ཀྱི་ས་མཚམས་ཐག་བཅད་ཡ་འདི། 783་གྱི་ཆིངས་ཡིག་འདི་རེད། འདི་ནམ་རྒྱུན་ང་ཚོ་ལོ་རྒྱུས་ནང་ཅི་ཡང་གནས་མི་འདུག་ཨ། ད་འདི་ཡོད་ན་མེད་ན་བོད་རྒྱ་བོད་གཉིས་ཀྱི་ཀ་ར་བ་ས་མཚམས་འདི་རེད། འདི་གི་སྐོར་དེ་ད་ལྟ་བསྟན་ཡ་མི་འདུག་དུས་ཚོད་མི་འདུག་མ་གཏོགས་ད་ལྟ་དེ་ཉ་ཁོ་དཀོན་མཆོག་ཚེ་བརྟན་ལགས་ཁོ་རང་གིས་བྲིས་པའི་དེབ་དེ་གི་ནང་ལ་ཤོག་གུ་128་ཡས་མས་འདི་གྱད་དེ་ག་བ་ཡོད་དང་དེ་གྱད་དཔེ་ཡག་པོ་འགྲེལ་བཤད་སྐྱོན་ཤག་དེ་ཅིག་གཟིགས་རོགས་གནང་། ང་ཚོ་བཙན་པོའི་སྐབས་ཀྱི་བོད་ཀྱི་ཆབ་སྲིད་མངའ་ཐང་སླར་གསོ་ཡ་ད་དཀའ་ལས་ཁག་པོ་རེད་དེ། ཡིན་ནའི་མེས་པོ་གོང་མ་ཚོའི་སྐབས་ལ་ག་འདྲའི་ར་བྱས་ཤག་ག་བ་བར་དུ་ཕྱིན་ཤག་ག་འདྲ་ཅིག་བྱོན་ཤག་དེ་ཡང་ཤེས་ན་མཚམས་མཚམས་ལ་ཡང་ཏོག་ཙམ་ད་ལྟའི་གནས་སྟངས་རུ་དེ་འུར་ཐུག་པོ་རེད་དུས་ཙང་ན་ཨ་ཡིན། ག་དུས་ཡིན་ན་ང་ཚོ་འདི་འདྲའི་རེ་ཅིག་མི་འདུག་སྔ་མོ་དེ་འདྲའི་རེ་བྱུང་ཤག་ད་ད་ལྟ་དེ་འདྲའི་རེ་བྱུང་བ་རེད། ཡིན་ན་ཡང་རྗེས་མ་རེ་བ་རྒྱག་ཡ་རེ་ཅི་ལྟར་ཡོད་ཀྱི་རེད་བསམ་བསམ་རེ་བྱུང་སྲིད་ཀྱི་རེད་བ། དེ་རེད། དེ་རེད། ད་ཕལ་ཆེར་མཇུག་སྒྲིལ་འགྲོ་སྒྲིལ་འགྲོ་བྱེད་ཀྱི་འདུག་རེད་བ། 783་གྱི་ཆིངས་ཡིག་འདི། 783་སྐོར་ལ་ཆིངས་ཡིག་བཞག་པ་འདི། ད་ལྟ་གོང་དུ་ངས་ད་ལྟ་རྒྱ་གི་ལོ་རྒྱུས་ཀྱི་ནང་ལ་བོད་ཀྱི་སྐོར་ག་ཚོད་ཡོད་པ་དེ་ཚོ་བོད་སྐད་ལ་བསྒྱུར་ནས་དེབ་བཞི་ད་ལྟ་གོང་དུ་བྲིས་པ་ཡིན། དེའི་ནང་ལ་གཟིགས་རོགས་གནང་། ཐང་ཡིག་གསར་རྙིང་གི་ལོ་རྒྱུས། ཐང་ཡིག་གསར་རྙིང་དེ་བོད་སྐད་ནང་ལ་བསྒྱུར་ཡོད་རེད། ཁྱེད་རང་ཚོ་རྒྱ་སྐད་མཁྱེན་མཁན་ཚོ་རྒྱ་སྐད་ཀློག་ཤེས་ཀྱི་ཡོད་རེད། ཨིན་ཇིའི་ནང་ལ་བསྒྱུར་ཡོད་རེད། དེའི་གི་ནང་ལ་783་གི་བོད་དང་རྒྱ་གཉིས་ཀྱི་ཆིངས་ཡིག་འདི་གི་སྐབས་ལ་ས་མཚམས་ག་པར་བཅད་ཤག་ག་རེ་རེད་འདུག་དེ་ཡིན་གཅིག་མིན་གཅིག་གཅིག་གཟིགས་རོགས་གནང་། རེད་བ། ག་རེ་ཟེར་ན་འདི་གི་རྗེས་ལ་ང་ཚོ་ས་མཚམས་ཀྱི་བཅད་མཚམས་ཡོད་མ་རེད། ང་ཚོ་བོད་ཀྱི་ཕྱིས་ཀྱི་ལོ་རྒྱུས་ཚོ་ནང་ལ་རྦད་དེ་ཐུག་པ་རང་བཀོད་ཤག་རེད་མ་གཏོགས། རྒྱ་བོད་གཉིས་ཀྱི་ས་མཚམས་ད་ག་རང་རེད། མཐའ་མའི་ས་མཚམས་འདི་རེད། བྱས་ཙང་འདི་ག་བ་ནས་ག་བ་བར་དུ་འདུག་འདི་དཔེ་གལ་ཆེན་པོ་རེད། ས་མཚམས་འདི་གི་ནང་ལ་ཁྲི་སྲོང་ལྡེ་བཙན་སྲས་མེས་ཨག་ཚོམ་གྱི་ཨོ་རེད། ད་ལྟ་783་གི་ཆིངས་ཡིག་ད་ལྟ་ཆིང་རུའི་མཇལ་དུམ་ཟེར་ཡས་དེ་གི་ནང་ལ་ཨ་ནི་བོད་དང་རྒྱ་གཉིས་ཀྱི་ས་མཚམས་དེ་ལོང་རེན་ལ་རྒྱུད་འདི་རེད། རེད་བ། ལོང་རེན་ལ་རྒྱུད་དེ་རེད། ལོང་རེན་ལ་རྒྱུད་ཡ་རྒྱབ་འདི་བོད་པའི་ས་ཆ་རེད། མ་རྒྱབ་འདི་རྒྱ་གི་ས་ཆ་རེད། ད་རྒྱ་གི་ས་ཆའི་ནང་ལོང་རེན་ལ་རྒྱུད་ཟེར་ཡས་དེ་ག་བ་འདུག་འོ་དེ་ཅིག་ལྟ་དང་། དེ་ཅིག་ལྟ་དང་། རེད་བ། ག་བ་བར་དུ་སླེབས་ཤག་མཚམས་ག་བ་ནས་བཅད་ཤག་རྗེས་མ། རེད་བ། དེ་ཅིག་ཡིན་གཅིག་མིན་གཅིག་ལྟ་དང་། རེད་བ། ད་འདི་ཡིན་པ་འདི། སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁོ་རང་གི་སྲས། སད་ན་ལེགས་མཇིང་ཡོན་གྱིས་བཙུགས་བཞག་པའི་རྡོ་རིང་གི་ཡི་གེ། རྡོ་རིང་གི་ཡི་གེ་འདི་གྱིས་ང་ཚོ་བོད་སྔ་མོ་སུ་གཅིག་གིས་གཟིགས་གནང་མི་འདུག་ཨ། རྡོ་རིང་གི་ཡི་གེ་ཀློག་ན་ཕལ་ཆེར་ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པ་དེ་གྱད་འདི་གིས་གནོད་པ་སྐྱེལ་གྱི་རེད་བསམ་གྱི་ཡོད་ས་རེད། ཡིན་དུས་བསམ་གྱི་ཡོད་ས་རེད། སང་ཉིན་ལབ་ཀྱི་ཡིན་རེད་བ། གཟིགས་མི་འདུག་ཨ། འདི་སད་ན་ལེགས་མཇིང་ཡོན་གྱིས་བསླངས་པའི་རྡོ་རིང་། ད་དེང་སང་འཕྱོངས་རྒྱས་རྫོང་གི་སྨན་ཁང་གི་ར་བའི་ནང་ཚུད་དེ་ཡོད་རེད་ས། ད་ཡིན་ནའི་རྡོ་རིང་ཁོ་རང་རི་ལ་མ་རི་རུ་བྱས་ཏེ་བསྡད་དེ་ཡོད་ཀྱི་རེད། ད་ཡིན་ན་ཡང་དེའི་སྒང་ལ་ཡི་གེ་ག་རེ་ཡོད་པ་དེ་གྱད་དེ་ཕབ་ནས་དེ་རེད། ཡི་གེ་དེའི་སྒང་ཚིག་འདི་རེད། རེད་བ། དབུ་རྨོག་ནི་བཙན་པོས་ཟེར་རོ། བོད་ཀྱི་ཆབ་སྲིད་བོད་ཀྱི་བཙན་པོས། དབུ་རྨོག་བཙན་པོ་ཟེར་དུས་ཆབ་སྲིད་མངའ་ཐང་ཆེན་པོ་ཡོད་པའི་དོན་དག་རེད། དབུ་འཕང་མཐོན་པོ་ཡོད་རེད་ཟེར་རོ། དབུ་རྨོག་བཙན་པོས་བོད་ཀྱི་ཡར་ནི་ཟེར་དུས་ཙང་ནི་ནུབ་ངོས་ཕྱོགས་ལ་ཟེར་བ་རེད་བ། ཡར་ནི་བོད་ཀྱི་ས་མཚམས་ག་བ་ཟེར་དུས་སྟག་གཟིག་བར་དུ་རེད་ཟེར། སྟག་གཟིག་ཟེར་ཡ་འདི་དེང་སང་གི་ཨི་རན། སྔ་མོ་སྐབས་དེ་དུས་ཀྱི་Persian Empire་ཟེར་བ་རེད། Persian Empire་ཟེར་དུས་ཨ་རབ་ཀྱི་ནང་ལ་གལཕ་བར་དུ། དེ་བར་དུ་བོད་ཀྱི་ཆབ་སྲིད་མངའ་ཐང་དེ་བར་དུ་ཡོད་ཆ་རེད། རེད་བ། ས་མཚམས་མན་ཆད་ཟེར་ལབ་འདུག་བ། མར་ནས་ཆ་རེད། རྒྱ་ངོས་ཕྱོགས་ལ། མར་ནི་ལོང་རེན་གྱི་ལ་རྒྱུད། དཔེ་དེ་གསལ་པོ་བྱས་ནས་ལབ་འདུག་བ། དག་ཆ་ཁ་ཤས་ན་ཧྲེན་བྲིས་ཤག་ཁ་ཤས་ན་ཤན་འདུག་སྟེ་དེ་ཁོ་ཁར་མ་དྲན་སྟངས་ཀྱི་དེ་མ་གཏོགས་རྩ་ཁ་ཐང་རེད། ལོང་རེན་ལ་རྒྱུད་ཡན་ཆད་ཆབ་སྲིད་དུ་བསྡུས་ཏེ་ཆབ་འོག་ཏུ་བསྡུས་ཏེ་རེད་བ། བསྡུས་ནས་ཆབ་སྲིད་ནི་ལྷོ་བྱང་ཤར་གསུམ་མཐའ་ཡས་པ་ཆེའོ་ཟེར་ནས་སྡོམ་འདི་བརྒྱབ་པ་རེད། འདི་རྡོ་རིང་སྒང་ལ། 801་ཡས་མས་ནས་815་བར་དུ་ཨ་ནི་སྲིད་དབང་སྐྱོང་མཁན་གྱི་ཁྲི་རལ་པ་ཅན་གྱི་ཡབ། ཁྲི་སྲོང་ལྡེ་བཙན་གྱི་སྲས། སད་ན་ལེགས་མཇིང་ཡོན་གྱིས་རྡོ་རིང་སྒང་ལ་བྲིས་བཞག་པའི་ སྐབས་དེ་དུས་ཀྱི་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་མཚམས་དེ་རེད། རེད་པ། ད་ད་ག་ནང་བཞིན་ཅིག་ཏུན་ཧོང་གི་ཡིག་རྙིང་ན་ཡང་འདི་འདྲ་ཞིག་འདུག་བ། ཏུན་ཧོང་གི་ཡིག་རྙིང་དེ་ཡང་ཨ་ནི་ལུང་རིང་ལ་རྒྱུད་ས་ཁུལ་དེ་གྱད་དེ་བོད་ལ་མངགས་ཀྱི་ཡོད་སྟངས་དེ། རེད་པ། ཁྲི་སྲོང་ལྡེ་བཙན་གྱི་རིང་ལ་ཟེར་བ་རེད་པ། འདི་ནས་མ་རེད། སྦ། བཙན་ཤེར་རྡོ་ལོད་ལ་སོགས་པའི་མཚན་མཁན་ཡན་ཆད་དུ་དྲངས་ཏེ། མཁར་18། འདི་མཁར་18རེད། མཁར་18 བཏོན་ཏེ་འབངས་སུ་བཞེས་རེད་པ། ཆབ་སྲིད་ཆེད་དུ་ལུང་རིང་ལ་རྒྱུད་ཡན་ཆད་ཨ་ནི་ཕྱག་ཏུ་བཞེས་པའི་མཐོང་ཁྱབ་ཁྲི་སྡེ་ལྔ་བཙུགས་པ་རེད། ད་འདི་གལ་ཆེན་པོ་རེད། རེད་པ། བོད་བློན་ཐམས་ཅད་གཅིག་ཆབ་སྲིད་གཅིག་ཏུ་བྱས་པ་རེད་ཟེར་རེད་པ། མཐོང་ཁྱབ་ཁྲི་སྡེ་ལྔ་ཟེར་ཡ་དེ་ག་རེ་ཟེར་དུས་ལུང་རིང་ལ་རྒྱུད་ཡ་རྒྱབ་འདི་བོད་ཀྱི་བཙན་པོའི་མངའ་འོག་ལ་ཅིག་ཡོད་ནས་ཨ་ནི་ད་ས་ཆ་མ་གི་བར་དུ་ཡིན་ཙང་ཨ་ནི་མཐོང་ཁྱབ་ཁྲི་སྡེ་ལྔ་དེ་འདི་རེད། འདི་འབྲི་གུང་རིན་པོ་ཆེ་གིས་འདིར་མ་བྱས་འདུག་བ། རྨ་ཆེན་སྤོམ་ར་མན་ཆད་རེད་པ། བཀའ་ཐང་ཆུ་ཚོད་ཡན་ཆད་ཀྱི་མཐོང་ཁྱབ་ཁྲི་སྡེ་དགུ་དང་། ཨ་ཤ་སྟོང་སྡེ་དྲུག་བྱས་རེད་པ། དེ་གྱད་བསྡོམས་པའི་སྟོང་སྡེ་18ཙམ་དེ་དེ་སྟོང་སྡེ་རེད་པ། ཞེས་སྟོང་སྡེ་བྱུང་ངོ་ཟེར། འདི་ནི་ཏུན་ཧོང་གི་ས་ཁུལ་དུ་ཡོད་དོ་ཟེར་ནས་ད་དེ་ཨ་ཤ་དང་མ་རེད་འདི་སྟོང་ཁྱབ་ཁྲི་དགུ་ས་ཆ་ཁ་ཤས་ཅིག་དེ། འདི་གྱད་འདི་དེང་སང་ང་ཚོ་ད་ལྟ་ཏུན་ཧོང་ཡིག་རྙིང་ཟེར་ཡ་དེ་ཐོན་ས་གི་ཏུན་ཧོང་གི་ས་ཁུལ་དེ་གི་འོག་ལ་ཡོད་རེད་ཟེར་བ། ས་ཁུལ་དེ་གྱད་དེ་ཁྲི་སྲོང་ལྡེ་བཙན་དང་དེ་སྐབས་ལ་བོད་པའི་མངའ་འོག་ལ་བཅུག་པ་རེད་པ། བོད་པའི་མངའ་འོག་ལ་བཅུག་པ་ཡིན་ཙང་ས་ཁུལ་དེ་གྱད་བོད་ཀྱི་མངའ་འོག་ལ་བསྡད་པ་ཡིན་ཙང་ས་ཁུལ་དེ་གྱད་ནི་བོད་པའི་ཡིག་ཆ་ཐོན་གྱི་ཡོད་རེད་པ། མ་གཏོགས་ཡིག་ཆ་ཁོ་རང་ཚོ་གོམ་པ་བརྒྱབ་ནས་ཕ་གི་ག་རེ་ཟ་ཏུན་ཧོང་བྲག་ཕུག་དེ་གྱད་ནང་ལ་ཡར་འཛུལ་ཡོད་ཀྱི་མ་རེད་པ། རེད་པ། དེ་རེད། ས་ཁུལ་དེ་གྱད་ནི་རེད་པ། རྒྱ་མི་དང་བོད་མི་དང་སོག་པོ་ལ་སོགས་པ་བྱས། གང་ལྟར་ཡ་གླིང་དབུས་མའི་སེན་ཊྲལ་ཨེ་ཤི་ཡ་ཟེར་བ་རེད་པ། ཡ་གླིང་དབུས་མའི་མི་རིགས་སྣ་ཚོགས་འདྲེས་སྡོད་བྱེད་ས་ཞིག་ཡིན། ཁྲི་སྲོང་ལྡེ་བཙན་གྱི་དུས་སུ་རྒྱ་ནག་གི་མཁར་18ཕབ་ནས་རེད་པ། ལུང་རིང་ལ་རྒྱུད་ཡན་ཆད་བོད་ཀྱིས་དབང་བྱས་ཏེ་སྲིད་དབང་ཁུལ་མཐོང་ཁྱབ་ཁྲི་སྡེ་ལྔ་གསར་དུ་བཙུགས་ཏེ། བཙུགས་པ་རེད་ཟེར་ལ་འདུག་མཐོང་ཁྱབ་ཁྲི་སྡེ་ལྔ་ཟེར་གསར་དུ་བཙུགས་ནས། རུ་སྡེ་རེར་དུད་ཚང་ཁྲི་རེ་ཡོད་པ་ཡིན་ཙང་མཐོང་ཁྱབ་ཁྲི་སྡེ་ལྔ་ཟེར་ལབ་པ་རེད་ཟེར་ན་འདི་རེད། ད་སྡོམ་རྒྱག་ཡ་འདི་རེད། རེད་པ། ད་འདི་གྱད་འདི་ང་ཚོ་དུས་ཚོད་མི་འདུག་མ་གཏོགས་ད་འདི་གྱད་འདི་གལ་ཆེ་ཤོས་རེད། ཁྲི་རལ་པ་ཅན་གྱི་སྐབས་ལ་823གྱི་ལོ་ལ། 22 21གི་ལོ་ལ་བོད་པའི་སྐུ་ཚབ་རྒྱ་ནག་ལ་ཕྱིན་ནས་མནའ་སྐྱེལ། 22གི་ལོ་ལ་རྒྱ་གི་སྐུ་ཚབ་ལྷ་ས་ལ་ཡོང་ནས་མནའ་སྐྱེལ། ཨ་ནི་མནའ་སྐྱེལ་བས་ཨ་ནི་ཕྱོགས་གཉིས་ཀྱི་ཅག་ཅིག་གི་མོས་མཐུན་བྱུང་བའི་ཡི་གེ་འདི་རྡོ་རིང་སྒང་ལ་བཀོད་ནས་823ལ་བཀོད་པ་རེད་པ། དེའི་གི་སྐོར་ལ། ད་ང་ཚོ་ཀློག་ཡས་ཀྱི་དུས་ཚོད་མི་འདུག་འདི་རྡོ་རིང་གི་ཡི་གེ་འདི་ཅིག་ཀློག་རོགས་གནང་རེད་པ། འདི་ཐོག་ཐོག་འདིའི་ནང་ལ་རྡོ་རིང་གི་ཡི་གེ་འདི་ནང་ག་རེ་བལྟ་དགོས་རེད་ཟེར་དུས་དང་དང་པོ་འདི། 823ལ་ཁྲི་རལ་པ་ཅན་གྱི་སྐབས་ལ་བོད་རྒྱ་གཉིས་ཀྱི་མཐའ་མའི་འདུམ་བཞག་པ་དེ་གི་ནང་ལ་བོད་དང་རྒྱ་གཉིས་ཀྱི་བར་གྱི་ས་མཚམས་ཀྱི་བཅད་མཚམས་གསར་པ་འདུག་མི་འདུག་ཁ་སང་783ལ་ཁྲི་སྲོང་ལྡེ་བཙན་སྐབས་ལ་བཞག་པ་དེ་ནས་ཡང་བསྐྱར་ས་མཚམས་ཀྱི་དེ་ལས་གཞན་པའི་ས་མཚམས་ཀྱི་བཅད་མཚམས་འདུག་མི་འདུག་དེ་གལ་ཆེན་པོ་ཞེ་པོ་རེད། བྱས་ཙང་དེ་གི་སྐོར་དེ་ཡོད་མེད་དང་རེད་པ། ཡོད་ན་ག་ནས་བཅད་ཡོད་པ་འདི་ལྟ་དགོས་རེད། འདི་གི་སྐོར་དེ་ཡིག་ཕྲེང་26ནས་31བར་དུ་ལྟ་དང་རེད་པ། སྡོམ་ག་རེ་བརྒྱབ་ཡོད་ཟེར་ན་འདི་གི་སྐབས་ལ་ས་མཚམས་ཀྱི་བཅད་མཚམས་གསར་པ་ཡོད་མ་རེད། ཚིག་ཁོ་རང་ག་རེ་ཡོད་རེད་ཟེར་དུས་ད་ལྟར་མངའ་བའི་ཡུལ་བཟུང་ནས་ལབ་ཡོད་རེད། ད་ལྟར་མངའ་བའི་ཡུལ་བཟུང་ནས་ཟེར་གི་ག་རེ་ཟེར་གི་ཡོད་ཟེར་ན་823སྐབས་ལ་བོད་དང་རྒྱ་གཉིས་ཀྱི་བར་ལ་ཆིངས་ཡིག་འདི་བཞག་ཡོང་པའི་སྐབས་ལ། བོད་དང་རྒྱ་གཉིས་ཀྱི་བར་གྱི་ས་མཚམས་873ལ་བཞག་བཞག་པའི་ས་མཚམས་གང་ཡོད་པ་ད་ག་རང་ཡིན་བྱས་པ་རེད། ད་ལྟར་མངའ་བའི་ཡུལ་བཟུང་ནས་ཟེར་དེ་དེ་རེད། ས་མཚམས་ཀྱི་བཅད་མཚམས་གསར་པ་ཡོད་མ་རེད། རེད་པ། འདི་ཚིག་འདི་ཡིན་གཅིག་མིན་གཅིག་ངེས་པ་ཅིག་ག་རེ་ཟེར་ན་སང་ཉིན་ང་ཚོ་བཤད་ཡོང་དུས་ཙང་ནས་ཌའི་སེག་ཤན་བྱེད་དུས་ཙང་ནས་འདི་ནང་ལ་དཔེ་གལ་ཆེན་པོ་རེད། ཞེ་པོ་ནོར་བསྡད་ཡོད་རེད། རེད་པ། ས་མཚམས་ཀྱི་བཅད་མཚམས་ཡོད་མ་རེད། དེ་རེད། བྱས་ཙང་རྒྱ་བོད་གཉིས་ཀྱི་ས་མཚམས་དེ་783གི་ལོ་ལ་ལུང་རིང་ལ་རྒྱུད་ཡ་ཆབ་བྱས་ནས་བཅད་བཞག་མཁན་དེ་རྒྱ་བོད་གཉིས་ཀྱི་སྐབས་ཀྱི་བཙན་པོའི་སྐབས་ཀྱི་ས་མཚམས་དེ་རེད། འོ་དེ་གཟིགས་རོགས་གནང་། གང་ལྟར་823དེའི་ནང་ལ་ས་མཚམས་བཅད་མཚམས་གསར་པ་ཡོད་མ་རེད། ཡིན་གཅིག་མིན་གཅིག་འདི་གཟིགས་རོགས་གནང་། འདི་ང་ཚོ་ཆུང་ཆུང་ཚང་མའི་ནང་ལ་རྦད་དེ་ཐུག་པ་རང་བཀོད་ཤག་ད་སང་ཉིན་ང་ཚོ་ལྟ་གི་ཡིན་རེད་པ། གཉིས་པ་དེ་རེད། གཉིས་པ་དེ་823གི་ཆིངས་ཡིག་རྡོ་རིང་གི་ཡི་གེ་དེའི་སྒང་ལ། ཡིག་ཕྲེང་23 31ནས་17བར་དེ་གཟིགས་རོགས་གནང་། དེའི་གི་ནང་ལ་ཆིངས་ཡིག་འདི་བཞག་དགོས་ཡ་གི་བརྗོད་བྱ་གཙོ་བོ་དོན་ཚན་གཙོ་བོ་ག་རེ་རེད་ཟེར་དུས། ད་ནས་བཟུང་སྟེ་བོད་དང་རྒྱ་གཉིས་དམག་རྒྱག་གི་མེད། མཐུན་པོ་བྱེད་ཀྱི་ཡིན། སོ་སོའི་ས་མཚམས་དེ་ནས་བརྒལ་ནས་འགྲོ་གི་མེད་ཟེར་ནས་རྡོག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 ་དེ་རེད། ཏག་ཏག་དེ་རེད། འོ་འདི་སྐོར་དེར་ལྟ་རོགས་གནང་རེད་བ། དེ་ནས་823་ལ་བོད་དང་རྒྱ་གཉིས་ལ་བར་ལ་བཞག་པའི་ཆིངས་ཡིག་དེ་རྡོ་རིང་གང་ལ་བཙུགས་ནས་རྡོ་རིང་ག་ཚོད་བཙུགས་འདུག་དེ་སྐོར་ལྟ་རོགས་གནང་། དེ་གི་སྐོར་དེ་དེང་སང་ང་ཚོ་ཆོས་འབྱུང་གསར་པ་ཚོ་ནི་ཕྱིས་ཀྱི་ཆོས་འབྱུང་ནང་ལ་འདྲ་མ་འདྲ་མང་པོ་ཡོད་རེད། དེ་སང་ཉིན་ལྟ་གི་རེད་བ། དེ་ཡིན་ན་ད་རེས་དེ་གི་ནང་རྡོ་རིང་ཁོ་རང་སྒང་ལ་ག་རེ་ལབ་བཞག་ཟེར་དུས་ཙང་ནས། ཡིག་ཕྲེང་57་ནས་56་བར་ལ་ལྟ་རོགས་གནང་། དེ་གི་ནང་ལ་ག་རེ་ཡོད་ཟེར་དུས་ཙང་ནས། ཆིངས་ཡིག་དེ་རྡོ་རིང་ལ་བཀོད་ནས་རྡོ་རིང་གཉིས་རེད། རྡོ་རིང་གཅིག་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་བཙུགས་པའི་རྡོ་རིང་དེ་རེད། དེ་ད་ལྟ་བར་དུ་བསྡད་བསྡད་ཡོད་རེད། རེད་བ། བོད་པ་སུ་གཅིག་བོད་པས་ཉར་ཡོད་མ་རེད། ད་རྡོ་རིང་ཁོ་རང་རང་བཞུགས་རེད། སུ་གཅིག་གིས་ཉར་ཡོད་མ་རེད། རེད་བ། སུ་གཅིག་གིས་དེ་ལ་ཨོ་ད་འདི་བདག་པོ་རྒྱག་ཡག་གི་ཅ་ལག་རེད་ཅིག་རེད་བསམ་ནས། སུ་གཅིག་བསམ་མྱོང་ཡོད་མ་རེད་ཅེ་ན་མནའ་སྐྱེལ་ཆོག་ས་རེད་བསམ་གི་འདུག་ངས། རེད་བ། ད་ཆུ་དང་ལྷགས་པས་འབྱུང་བས་ཡི་གེ་བསུབ་པ་བསུབ་པ་རེད་མ་གཏོགས། ཨ་ནི་རྡོ་ཁོ་རང་ཡར་བཞེངས་བཞུགས་རེད། ད་ལྟ་བར་བསྡད་བསྡད་ཡོད་རེད། རྒྱ་གི་རྒྱལ་ས་ཁྲང་ཨན་ལ་གཅིག་བཙུགས་ཡོད་རེད། འདི་རྡོ་རིང་ཁོ་རང་ཡི་གེ་གང་སྐད་ཆ་རེད་བ། འདི་རྒྱ་མི་བར་དེ་བ་ཅིག་ལ་གྲོད་ཁོག་ལྟོགས་ནས་རྡོ་དེ་ཟ་འགྲོ་ཡིན་ས་རེད། འདི་མི་འདུག་རེད་བ། སྔ་མོ་ནས་ཡལ་ཚར་རེད། རྡོ་ཟ་ཡིན་ན་ཡང་ཁང་པར་རྒྱག་ཡ་ཁྱི་ཡིན་ན་གང་ཞིག་རེད་བ། གང་ལྟར་འདི་ཡོད་མ་རེད། བྱས་ཙང་འདི་རྡོག་རྡོག་དེ་རྡོ་རིང་སྒང་ལ་823་གི་རྡོ་རིང་འདི་རྡོ་རིང་གཉིས་རེད། བོད་ཀྱི་རྒྱལ་སར་གཅིག་རྒྱ་གི་རྒྱལ་སར་གཅིག་ས་མཚམས་ལ་ཡོད་མ་རེད། འདི་ངེས་པ་བྱས། རེད་པ། འདི་གང་དང་གང་དུ་བཙུགས་པ་བྱས་པ། རེད་པ། དེ་ནས་སྐབས་དེ་དུས་ཀྱི་823་གི་སྐབས་ལ་ཆིངས་ཡིག་འདི་བཞག་པའི་སྐབས་ལ་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་དེ་ག་འདྲས་ཤིག་འདུག་ཡིག་ཕྲེང་13་ནས་21་བར་གཟིགས་རོགས་གནང་། ད་འདི་སྡོམ་དེ་བརྒྱབ་ན་འདི་འདྲ་ཅིག་རེད། རེད་པ། སྡོམ་དེ་བརྒྱབ་ཡོང་ན་དེ་འདྲ་ཞིག་རེད། སད་ན་ལི་ཇིང་ཡོན་གྱི་སྐབས་ལ། ད་ལྟ་གོང་ད་རང་བཤད་ཡ་ད་ག་རང་རེད། སད་ན་ལི་ཇིང་ཡོན་གྱི་སྐབས་ལ། ཨ་ནི་ཁོ་རང་གིས་བཙུགས་བཞག་པའི་རྡོ་རིང་དེ་གི་སྒང་ལ། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་དེ་ག་འདྲ་ཡོད་པ་དེ་ད་རང་བཤད་པ་ནང་བཞིན་དབུ་རྨོག་ནས་བཙན་ཏེ། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་དེ་ནུབ་ངོས་ཕྱོགས་ལ་སྟག་གཟིག་པར་ཤི་ཡ་བར་དུ་དང་། ཤར་ངོས་ཕྱོགས་དེ་ལོང་རེན་ལ་རྒྱུད་ཡན་ཆད་དེ་བོད་ཀྱི་ཨ་ནི་ས་མཚམས། དེ་བར་དུ་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་གི་ཁྱབ་ཁོངས་ཡིན་ཟེར་ནས་དེ་སད་ན་ལི་ཇིང་ཡོན་གྱི་རྡོ་རིང་སྒང་ལ་བཀོད་པའི་ཡི་གེ་རེད། ད་འདི་ལ་ཡིད་ཆེས་མ་བཞག་ན་ཞེ་དྲག་ཡིད་ཆེས་བྱ་ས་མི་འདུག་བ། ད་གཞན་ག་བ་བཞག་དགོས་རེད། ང་ཚོ་དེ་རེད། དེ་ནས་གཅིག་ཡར་འགྲོ་སྲིད་དེ་ཞུ་བ། ད་ཐ་མ་རེད་ད། དབུགས་རིང་ཞེ་དྲག་མ་བཏང་མ་གཏོགས། ད་ལྟ་823་གི་ལོ་ལ། ཁྲི་རལ་པ་ཅན་གྱི་སྐབས་ལ་རྒྱ་བོད་གཉིས་ཀྱི་བར་ལ་མཇལ་དུམ་བྱས་ནས་823་གི་ལོ་ལ། ཨ་ནི་ལྷ་ས་ལ་བཙུགས་བཞག་པའི་ལྷ་སའི་རྡོ་རིང་དེ་གི་སྒང་ལ་རྒྱ་བོད་གཉིས་ཀྱི་ཨ་ནི་ས་མཚམས་ཀྱི་མངའ་ཐང་དེ་ག་རེ་ཡིན་པ་དེ་ཡང་གསལ་པོ་རེད། དེ་འདི་རེད། གཙུག་ལག་ཁང་རེད་བ། བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་ག་བ་རེད་ཟེར་དུས་ལྷོ་ངོས་ཕྱོགས་ནས་རྒྱ་གར་བར་དུ་ཡིན་བྱས། ངས་ཁ་སང་གཅིག་ལབ་ཡིན་སོང་། དེ་མོན་རྒྱ་གར་ཟེར་ལབ་འདུག་བ། མ་རོང་མཚམས་ཟེར་བ་རེད་བ། རོང་ཟེར་བ་རེད། མོན་ཟེར་དུས་ང་ནི་ད་ནི་མོན་རྟ་དབང་ཟེར་གི་ཡོད་མ་རེད། རེད་བ། བོད་ཀྱི་ས་མཚམས་དེ་ལྷོ་ངོས་ཕྱོགས་ལ་རྒྱ་གར་གྱི་ས་མཚམས་བར་དུ་ཐུག་བསྡད་ཡོད་བྱས་རེད། རེད་བ། ནུབ་ངོས་ཕྱོགས་དེ་ད་རང་གོང་དུ་བཤད་པ་ནང་བཞིན་རེད། སྟག་གཟིག་པར་ཤི་ཡ་བར་དུ་ཡོད་བྱས་རེད། བྱང་ངོས་ཕྱོགས་དེ་གྲུ་གུ་དང་གནས་མལ་ཟེར་དུས་ད་ནི་ད་ལྟ་ང་ཚོ་ལི་ཡུལ། དེང་སང་སེན་ཊྲལ་ཨེ་ཤི་ཡ་ནང་ལ་ག་རེ་ཟ་ཀོ་ཐང་དང་ཨ་ནི་དེ་གི་གཡས་གཡོན་དེ་གྱད་ཚང་མ་རེད། རེད་བ། དེ་གྱད་དེ། གྲུ་གུ་ཟེར་ཡ་དེ་རྩ་བའི་དེ་ལ་ཟེར་གི་ཡོད་ས་རེད་བ། ཊར་ཀིཤ་མི་རིགས། ཨུ་གུར་ཊར་ཀིཤ་མི་རིགས། ཊར་ཀིཤ། གང་ལྟར་ཊར་ཀིཤ་མི་རིགས་ཀྱི་གནས་སྡོད་བྱེད་ས་གི་ས་ཁུལ། ཨ་ནི་ཀོ་ཐང་ནས་བརྩིས་པའི་ས་ཁུལ་དེ་གྱད་དེ་བར་དུ་ཡིན་བྱས་པ་རེད། རེད་བ། ཤར་ཕྱོགས་ནི་རྒྱ་ཆེ་སྟེ་ཤར་ཕྱོགས་ནི་རྒྱ་ཡིན་ཟེར་ལབ་ནས་འདི་རྒྱ་ཡིན་ཟེར་ལབ་ནས་ཨ་ནི་དེ་གི་རྗེས་ལ་བོད་ཀྱི་ཤར་ཕྱོགས་ལ་ཡོད་པའི་རྒྱ་དང་བོད་གཉིས་ཀྱི་བར་ལ་ཨ་ནི་ཆིངས་ཡིག་འདི་ག་འདྲ་བཞག་སྟངས་དེ་མ་དེ་ནས་མ་ལོ་རྒྱུས་ཆ་ཚང་བྲིས་ཤག་བྱས་པ་ཡིན་ཙང་རྡོ་རིང་གི་ཡི་གེ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། རེད་བ། རྡོ་རིང་ཡི་གེ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། འདི་ང་ཚོ་བོད་ཀྱི་བཙན་པོའི་སྐབས་ཀྱི་ཆབ་སྲིད་ཀྱི་མངའ་ཐང་དེ་རེད། འདི་ངེད་ཀྱི་འགྲེལ་བཤད་མ་རེད། རེད་བ། ངས་སུ་གཅིག་གིས་ལྷ་རིགས་ཀྱི་ལུང་བསྟན་ཡང་མ་རེད། བླ་མའི་ལུང་བསྟན་ཡང་མ་རེད། སྐབས་དེ་དུས་ཀྱི་ཨ་ནི་བཙན་པོ་འདི་གྱད་ཀྱི་སྐབས་ལ་ཆབ་སྲིད་ཀྱི་གནས་སྟངས་གང་བྱུང་བ་འདི་སྐབས་དེ་དུས་རང་རྡོ་རིང་སྒང་བྲིས་བཞག་མཁན་དེ་རེད། འདི་ཡི་གནས་ཚུལ་ག་རེ་ཡོད་པ་དེ་ངས་ཁྱེད་རང་ཚོ་མདུན་ལ་བཞག་ཡིན། རེད་བ། འདི་གྱད་འདི་ཏན་ཏན་ དཔྱད་པ་བྱས་དང་གཅིག་ལ་ཕན་ཐོགས་ཀྱི་རེད་བསམ་གི་རེད། ད་ད་རེས་ག་རེ་བཤད་པ་དེ་གྱད་དེ་ཡག་པོ་ཅིག་ངེས་རོགས་གནང་ར་བ། སང་ཉིན་ང་ཚོ་འདི་གི་ནང་གི་གནས་ཚུལ་དེ་གྱད་ད་ག་རང་། ཨ་ནི་ང་ཚོ་བསྟན་པ་ཕྱི་དར་སྐབས་ལ་ཆོས་འབྱུང་ཚོའི་ནང་ལ་ག་འདྲས་བྲིས་ཤག་ག་འདྲས་བྱས་ཤག་བྲིས་སྟངས་དེ་ལ་བལྟས་ན་ཨ་ནི་ང་ཚོའི་བསྟན་པ་ཕྱི་དར་སྐབས་ཀྱི་ལོ་རྒྱུས་དེ་གྱད་འདི་ཚང་མ་ཡིན་ཤག་ཤག་ཡིད་ཆེས་བྱེད་ཐུབ་ཡ་ར་ཞིག་འདུག་མི་འདུག་འདི་དཔེ་སྟོན་དཔེ་ཡག་པོ་རེད། དཔེ་འདྲ་ཅིག་དཔེ་སྟོན་ཡག་པོ་རེད། རེད་པ། ད་རེས་འདི་གྱད་འདི་ཁུངས་དང་ལུང་ཡོད་མཁན། རྡོ་རིང་སྒང་ལ་ཡོད་མཁན་ཚད་ཐུབ་རེད་པ། ད་དེ་ཚོ་གི་གནས་ཚུལ་དེ་གྱད་འདི་ཨ་ནི་ང་ཚོ་ཆོས་འབྱུང་ཆེན་མོ་ཚོའི་ནང་ལ་ག་འདྲས་ལབ་ཤག་ད་དངོས་ཡོད་ཀྱི་བྱུང་བ་འདི་ཏན་ཏན་འདི་གསར་པ་ཚོ་ཡི་ཆོས་འབྱུང་ཚོའི་ནང་ལ་བྱུང་བ་འདི་ཇི་ལྟར་བྱུང་བ་ནང་བཞིན་ཅིག་ལབ་བསྡད་འདུག་ལབ་མི་འདུག་ལབ་མེད་ན་ཡིད་ཆེས་བྱས་ཡོད་མ་རེད་པ། འོ་འདི་སང་ཉིན་ང་ཚོ་ལྟ་ཡ་རེད་པ། ད་ཕལ་ཆེར་དུས་ཚོད་ནི་ཞེ་དྲག་ཕྱིན་ཤག་ཡིན་ན་ཁྱད་པར་ཟེར་མཁན་མི་འདུག་བསམ། འདི་སྒྲུང་རབ་འདི་ཆ་ཚང་ཅིག་མ་ཕྱིན་ན་ཆོག་ཟེར་མཁན་ཡོད་མ་རེད་པ། ངས་གས་འདི་གས་རུག་རུག་བཟོ་ཡ་ལ་དུས་ཚོད་ཉི་མ་ཁ་ཤས་བཏང་རེད། འདི་ལོན་སྐྱེལ་ན་ཁྱེད་རང་ཚོ་ལ་ཡང་གསར་དུ་བཙལ་མི་དགོས་ཡ་དེ་ཟ་ཆོག་ཆོག་རེད་ཞེ་དྲག་རེད་པ། དྲི་བ་དྲིས་ལན་ད་དྲི་བ་དྲིས་ལན་རང་རེད། ད་གས་ཞེ་པོ་ཞེ་པོ་ཁྱེད་ཚོས་གང་བཤད་པ་དེ་ལས་ལྷག་པ་ཅིག་སྟོན་ཡ་གི་དྲི་བ་བཏང་ཡ་ཡོད་ཀྱི་མ་རེད། ང་ལས་དེ་ལྷག་པ་ཅིག་སྟོན་ཡ་སྐད་ཡོད་ཀྱི་མ་རེད། ཨ་ནི་དེ་འདྲས་རེད། ད་ཡིན་ན་ཡང་སྐར་མ་1་རེད་ས། སྐར་མ་1་ལས་བཅུ་གྲངས་ཀྱི་ཐལ་བ་ཕྱིན་པ་ཡོད། ད་ཁྱད་པར་མི་འདུག་གང་ལྷག་འདི་བཏང་རོགས་གནང་རོགས། འོ་འདི་ང་ཚོ་བསྟན་པ་ཕྱི་དར་སྐབས་རེད། ད་འདི་རྗེས་འདི་སང་ཉིན་ང་ཚོ་ཕྱི་དར་གྱི་ལོ་རྒྱུས་ཚོ་ནང་ག་འདྲ་འདུག་འདི་མར་ཅིག་བལྟས་ན་ཨ་ནི་ང་ཚོ་ཡང་འཚོ་བ་གསར་པ་ཅིག་རྙེད་ཀྱི་རེད་བསམ་འདུག་ཨོ་ཡ་ཅིག་གོང་ད་ཡ་ཐུགས་རྗེ་གནང་། རྒན་བྱམས་པ་བསམ་གཏན་ལགས་ཀྱིས་བོད་བཙན་པོའི་རྒྱལ་རབས་ཀྱི་མངའ་ཐང་དང་ཨ་ནི་སྐབས་དེ་གི་ས་མཚམས་ག་རེ་ག་རེ་ཡོད་མེད་དེ་གི་ཐོག་ལ་དཔེ་མཚོན་དང་བཅས་པ་གཙོ་བོ་ཏུན་ཧོང་ཡིག་ཆ་དང་རྡོ་རིང་ཡིག་རྙིང་ཨོ་དེ་ཚོ་ལ་གཞི་བཞག་བྱས་ཨ་ནི་ཞིབ་ཞིབ་ཕྲ་བ་གསུངས་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ད་སྐར་མ་ཁ་ཤས་ཤིག་མ་གཏོགས་མི་འདུག་ངས་སྙིང་བསྡུས་དེ་མར་ཅིག་སྙིང་བསྡུས་མང་པོ་ཞུ་གི་མེད། རྡོག་རྡོག་འདྲ་བོ་བཤད། གཙོ་བོ་དེ་རྒན་ལགས་ཀྱིས་ཞུ་ཡ་དེ་ད་ལྟ་ཡིག་ཆ་གཞི་བཞག་ས་ཏུན་ཧོང་ཡིག་རྙིང་དང་རྡོ་རིང་ཡིག་ཆ་དེ་ཚོ་རེད་འདུག་ད་དེ་ཚོ་ང་ཚོ་ཡིག་ཆ་ཁུངས་བཙན་ཤོས་བརྩི་དགོས་ར། ད་དེའི་ནང་ནས་དང་པོ་བཙན་པོའི་རྒྱལ་རབས་དེ་ག་འདྲས་ཚུད་རྡོག་རྡོག་བྱུང་ཚུལ་དེ་རེད་འདུག་དེ་གཙོ་བོ་དེ་གནམ་རི་སྲོང་བཙན། གནམ་རི་སྲོང་བཙན་གོང་ལ་སྤྱིར་བཏང་རྒྱལ་ཕྲན་སིལ་མ་12་དང་40་འདི་འདྲས་བཤད་སྲོལ་ཡོད་རེད། གནམ་རི་སྲོང་བཙན་སྐབས་སུ་ལ་ད་འཕན་པོའི་གི་ས་ཆ་འདི་འདྲས་གི་ལ་ད་དེའི་སྐབས་སུ་ཟིང་པོ་རྗེ་སྟག་སྐྱ་བོ་དང་ཨ་ནི་ཟིང་པོ་རྗེ་ཁྲི་འཕང་གསུམ་ཟེར་ཡ་འདི་འདྲས་ཡོད་རེད། ད་ཟིང་པོ་རྗེ་སྟག་སྐྱ་བོ་ཟེར་ཡ་དེ་རྒྱལ་པོ་ཆེན་པོ་བྱས། རྒྱལ་ཕྲན་གཅིག་གི་རྒྱལ་པོ་བྱས། ཁོ་རང་སྤྱོད་པ་ངན་པ་བྱས། མི་ཡག་པོ་བྱེད་མཁན་འདི་ཚོ་ལ་ཉེས་པ་བཏང་། དཔེ་ལེགས་བྱེད་མཁན་དང་མ་རབས་བྱེད་མཁན་དེ་ཚོ་ལ་ཁོ་ལེགས་སོ་བྱེད་མཁན་དང་དེ་འདྲས་ཅིག་ཡིན་ས་རེད་བ། བྱས་ཙང་དེ་འདྲའི་མི་སྤྱོད་པ་ངན་པ་ཡོད་དེ་བློན་པོ་གི་བློ་ལོག་ནས་ངོ་ལོག་བྱས་ནས་ཨ་ནི་ཁྲི་འཕང་གཞན་པ་མཉམ་པོ་ལ་ཁ་བསྡུ། ཨ་ནི་ཟིང་པོ་རྗེ་སྟག་སྐྱ་བོ་མགོ་རྟིང་སློག་ཨ་ནི་གནམ་རི་སྲོང་བཙན་དང་ཁ་མཐུན། ཨ་ནི་ཁོང་ཚོ་མི་མང་པོ་གྲོས་བསྡུར་བྱས་རྗེས་གནམ་རི་སྲོང་བཙན་གྱིས་ད་དབུས་གཙང་གི་ས་ཁུལ་རུ་གཉིས་དང་དེ་ཚོ། ད་དབུས་གཙང་གི་དྭགས་པོ་དང་དེ་ཚོ་ས་ཆ་མང་པོ་ཅིག་དབང་དུ་བསྡུས་བྱས། ད་གནམ་རི་སྲོང་བཙན་གྱིས་ད་དབུས་གཙང་གི་འཕན་པོ་གི་ཕྱོགས་ས་ཆ་དེ་ཚོ་གང་ལ་གང་འཚམ་ཅིག་ད་ཚུར་དབང་དུ་བསྡུས་ནས་ཨོ་སི་སྟག་ཆེན་པོ་ཆགས་འདུག་དེ་ནས་བཟུང་གནམ་རི་སྲོང་བཙན་མཐའ་མ་དེ་ད་ཁོ་རང་ལ་འཁོན་འཛིན་ཡོད་མཁན་མང་པོ་བྱས་ཡིན་ཙང་དུག་དྲངས་ནས་བསད་རེད། ད་དེའི་རྗེས་ལ་སྲོང་བཙན་སྒམ་པོ་འཁྲུངས་ནས་ནི་ད་ཁོ་རང་དགུང་ལོ་གང་ལ་གང་འཚམ་སླེབས་དུས་སྐབས་སུ་ལ་ནི་ཁོ་རང་དང་པོ་ལས་ཀ་དེ་ག་རེ་བྱས་རེད་ལབ་ན། ཡབ་གནམ་རི་སྲོང་བཙན་ལ་དུག་དྲངས་ནས་བསད་མཁན་གྱི་ད་དགྲ་བོ་དེ་ཚོ་ལ་དགྲ་ཤ་ལེན་བྱས་དེ་ཚོ་རྩ་མེད་བཏང་རེད། དེ་ནས་ཨ་ནི་ཁོ་རང་གི་ལས་ཀ་གཉིས་པ་དེ་ད་དབུས་གཙང་གི་ཕྱོགས་ཀྱི་ད་དབུས་གཙང་རུ་བཞི། དེ་ནས་ད་ང་ཚོ་རིམ་པས་རིམ་པས་རྒྱ་སྐྱེད་བྱས་བྱས་ད་སྲོང་བཙན་སྒམ་པོའི་སྐབས་སུ་ལ་ད་བོད་ཁམས་སྤྱི་ཁྱོན་ཡོངས་ཀྱི་ཁྱབ་ཆེ་ཤོས་འདྲ་བོ་དེ་རེད་འདུག་ཨ་ནི་སུམ་པ་བྱས། ཨ་ནི་ད་སུམ་པ། གར་ཞ། གྲུ་གུ། ཨ་ནི་ཞང་ཞུང་། ཞང་ཞུང་ཆ་བཞག་པ་ཡིན་ན་644་ལ་ནི་ད་སྲོང་བཙན་སྒམ་པོ་ཁོ་རང་སྐུ་ཚེ་སྨད་ལ་དབང་དུ་བསྡུས་བྱས། ད་སྲོང་བཙན་གྱི་སྐབས་སུ་ལ་བོད་ཀྱི་ཆོལ་ཁ་གསུམ་གྱི་ད་ས་ཆ་མང་ཆེ་བ་འདྲ་བོ་ཅིག་གཅིག་སྒྲིལ་འདྲ་བོ་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཨ་དེ་འདྲའི་གཙོ་བོ་དེ་འདྲའི་འདྲ་བོ་བྱས་བྱས། ཨ་ནི་ས་མཚམས་དེ་ཆ་བཞག་ན་733་ལ་ཨ་ནི་ང་ཚོ་བོད་རྒྱ་གི་ས་མཚམས་གཅིག་བཞག་ཡ་རེད། ཨ་ནི་783་ལ་གཅིག་བཞག་འདུག་ཨ་ནི་823་ལ་གཅིག་བཞག་འདུག་ད་733་དེ་ཨ་ནི་ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་སྐབས་སུ་རེད་འདུག་དེའི་སྐབས་སུ་ས་ཆ་དེ་ལ་ཁྲི་ལེན་ཟེར་གྱི་འདུག་ཁྲི་ལེན་ཟེར་ཡ་དེ་ང་ཚོ་ངོས་འཛིན་བྱེད་ས་དེ་ད་མདོ་སྨད་ཀྱི་ག་རེ་ཟེར་མི་མཚོ་སྔོན་གྱི་ཕྱོགས་དང་རྔ་བ་ཕྱོགས་དང་དེ་ཚོ་འདྲ་བོ་ཡིན་ས་རེད། དེའི་རྗེས་ལ་ཨ་ནི་783་ལ་ཨ་ནི་ཁྲི་ལེན་ཟེར་ཡ་དེ་རེད་འདུག་ཨ་ནི་823་ལ་ཡང་དེ་རང་འཇགས་འདྲ་བོ་ཡིན་ས་རེད། ཨ་ནི་དེ་རྡོག་རྡོག་འདྲ་བོ་དེ་ནས་ཡིན། ཨ་ནི་ལྷག་མ་ཡིན་དྲི་བ་གཅིག་གཉིས། དྲི་བ་གཅིག་གཅིག་བཏང་རོགས་གྱིས། གཉིས་གཉིས་མེད་ད། དྲི་བ་བཏང་མཁན་ཡོད། རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ནི་ང་རང་དྲི་བ་འདི་བརྗོད་གཞི་དང་དམིགས་བསལ་འབྲེལ་བ་མེད་དེ་ཡིན་ནི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡིན་རྒྱུ་ཅིག་དེ་ག་རེ་ཡིན་ཟེར་ན། ང་ཚོས་སྲོང་བཙན་སྒམ་པོ་གི་སྲས་ཡོད་ར། གུང་ཧྲུའུ་ཁོང་བཙན། གུང་ཧྲུའུ་ཁོང་བཙན་གྱི་སྲས་མང་ཧྲུའུ་མང་བཙན་ཡོད་ར། ཁོ་ཚོ་གསུམ་གྱི་ཨ་ནི་དུས་ཚོད་དེ་ཏག་ཏག་ཆགས་བསྡད་མི་འདུག་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ། ཨ་ནི་ད་ལོ་རྒྱུས་སྨྲ་བ་དང་འབྲུག་པ་ཀུན་ལེགས་དང་ཁོ་ཚོ་གི་དེབ་ཐེར་ནང་ག་རེ་གསུངས་འདུག་ལབ་ན། ཨ་ནི་ད་སྲོང་བཙན་སྒམ་པོ་དེ་ལོ་35་ལོ་34་བར་དེ་བཞུགས་རེད། དེའི་བར་ལ་ཨ་ནི་སྲོང་བཙན་སྒམ་པོ་སྲས་ནི་གུང་ཧྲུའུ་ཁོང་བཙན་དགུང་ལོ་18་སྐབས་གྲོངས་པ་ཡིན་ན། ཨ་ནི་ཁོ་གི་བོན་སྲས་ལབ་ར་དེ་མང་ཧྲུའུ་མང་བཙན་དེ་འཁྲུངས་ཡག་གི་དུས་ཚོད་དེ་མི་འདུག་ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་ག་འདྲ་གསུངས་འདུག་ལབ་ན། ཨ་ནི་མང་ཧྲུའུ་མང་བཙན་དེ་ཕལ་ཆེར་གུང་ཧྲུའུ་ཁོང་བཙན་གྱི་སྲས་མིན་ས་རེད། དེ་སྲོང་བཙན་སྒམ་པོ་གི་སྐུ་མཁྱེན་འགྲོ་ད་སྤུན་ཀྱག་འགྲོ་དེ་འདྲས་ཀྱི་སྲས་ཡིན་ས་རེད། དེ་འདྲ་འགྲོ་བྲིས་འདུག་ར། ཨ་ནི་དེ་འདྲའི་སྒང་ལ་ཨ་ནི་ད་དེ་སྟོང་ཆ་ཅིག་ཆགས་ཀྱི་ཡོད་ར། ད་བོད་པའི་ལོ་རྒྱུས་ནང་ལ་སྟོང་ཆ་ཅིག་ད་ཆགས་བསྡད་ཡོད་ར། ཡིན་ནི་སེ་ཁ་མེད་འཇོག་ཞིག་དེའི་ཐོག་ལ་ཨ་ནི་རྒན་ལགས་ད་ད་ལྟ་བར་དུ་བོད་པའི་ལོ་རྒྱུས་ཐོག་ལ་ཞིབ་འཇུག་དང་དེ་འདྲ་བྱས་རྗེས་ད་ལོ་མང་པོ་ཕྱིན་ར། དེའི་ཐོག་ལ་ཨ་ནི་རྒན་ལགས་ལ་གསུང་ཅིག་གསལ་བཤད་ཅིག་གནང་རོགས་གནང་ཞེས། མང་སྲོང་མང་བཙན་ཆབ་སྲིད་ལ་འཁོད་སྟངས་དང་དེའི་ལོ་ཚིགས་དེ་གྱི་ནམ་རྒྱུན་ང་རང་ཚོ་ཆུང་ཆུང་ཚོ་ནང་ལོ་གཅིག་བགྲངས་བསྡད་ཡ་དེ་ནང་བཞིན་བྱས་ན་དཀའ་ལས་ཁག་སེ་འདྲ་ཅིག་ཡོད་རེད། ཡིན་ན་ཡང་སྐོར་ར་མ་འཁོར་ཡ་ཕལ་ཆེར་མི་འདུག་བསམ་གྱི་འདུག་རེད་བ། ནམ་རྒྱུན་ང་ཚོ་མང་སྲོང་མང་བཙན་ཆབ་སྲིད་ལ་འཁོད་ཡ་དེ་ལོ་རྒྱུས་ནང་ལ་མང་སྲོང་མང་བཙན་ཆབ་སྲིད་ལ་འཁོད་པའི་སྐབས་ལ་ཁོ་རང་ལོ་ག་ཚོད་ཡིན་མེད་དེ་ཆུང་ཆུང་ཚོ་སྒང་ལ་བཤད་སྟངས་གཉིས་རེད། ཆུང་ཆུང་མང་ཆེ་གཅིག་ནང་ལ་བོད་ཀྱི་རྒྱལ་པོ་ཡོངས་རྫོགས་དེ་ཆབ་སྲིད་ལ་འཁོད་ཡོང་དུས་ལོ་13་རྐྱང་རྐྱང་རེད་པ། དེ་ཞེད་སྣང་སློང་མཁན་རེད་ཟེར་བ། སྲས་དེ་ལོ་13་སླེབས་དུས་པ་ཕ་དེ་ཤི་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་བ། ཡབ་ཤི་ནས་སྲས་འཁོད་ཡ་གཅིག་ནི་བཤད་ཀྱི་ཡོད་རེད། ཡང་ཕྲུ་གུ་དེ་ལོ་13་རྐྱང་རྐྱང་ལ་འཁོད་ཡ་ཡིན་ན་དེ་13་རེད་དུས་ཕར་ལ་འགྲོ་དགོས་རེད་མ་གཏོགས། ཁོ་13་ནས་ཡབ་13་སླེབས་ཚར་སོང་ན་ཡབ་མ་གྲོངས་བར་དུ་ཁོ་13་ད་ག་རང་ལ་སྒུག་བསྡད་ཀྱི་མ་རེད་བ། བྱས་ཙང་དེ་གཅིག་འགྲིག་གི་ཡོད་མ་རེད། བྱས་ཙང་བོད་ཀྱི་ལོ་རྒྱུས་ནང་ལ་མང་སྲོང་མང་བཙན་ཆབ་སྲིད་འཁོད་སྟངས་13་རེད་ཟེར་མཁན་གཅིག་དང་། ཁ་ཤས་ཀྱི་ནང་ལ་མང་སྲོང་མང་བཙན་ཆབ་སྲིད་ལ་འཁོད་པའི་སྐབས་ལ་ལོ་ཆུང་ཆུང་རེད། འདི་དངོས་གནས་རེད་བསམ་གྱི་འདུག་ག་རེ་ཟེར་ན་ང་རྒྱ་གི་ཐང་ཡིག་རྒྱ་གི་ལོ་རྒྱུས་དང་དེ་ཚོའི་ནང་ལ་མང་པོ་ཅིག་ལ་འདི་ལབ་འདུག་བ། མང་སྲོང་མང་བཙན་ཆབ་སྲིད་ལ་འཁོད་ཡོང་པའི་སྐབས་ལ་སྐུ་ན་ཕྲ་བས་ལོ་ཆུང་ཆུང་ཡིན་ཙང་ཨ་ནི་ཁོས་ཀྱི་ཆབ་སྲིད་ཀྱི་འགན་དེ་ཨ་ནི་ལོ་མང་པོ་ཅིག་གི་རིང་ལ་བློན་པོ་མཁར་གྱིས་བསྐྱངས་པ་རེད་ཟེར་ལབ་དགོས་རེད། ཁོ་13་ལ་འཁོད་པ་ཡིན་ན་རྒྱལ་པོ་གཞན་དག་ཚང་མ་13་ལ་འཁོད་མཁན་རེད། ཁོ་སྐུ་ན་ཕྲ་བས་ཟེར་ཏེ་ཚིག་ཅིག་སྦྱར་དགོས་ཀྱི་མི་འདུག་བ། བྱས་ཙང་མང་སྲོང་མང་བཙན་ཆབ་སྲིད་ལ་འཁོད་དུས་ཁོ་ཕལ་ཆེར་ལོ་3་ཡས་མས་ཅིག་ཡིན་ས་རེད། ཡིན་རེད་བསམ། ང་ཚོ་ལོ་ཚིགས་གཞན་དག་བྱས་ན་3་ཡིན་ན་4་ཡིན་ན་ཅིག་འཁེལ་གྱི་ཡོད་རེད། དེ་བྱས་ན་ཕལ་ཆེར་སྐོར་འཁོར་གྱི་ཡོད་རེད་བསམ་འདུག་རེད་བ། སྲོང་བཙན་34་ལ་གྲོངས་པ་རེད་ཟེར་འདི་ད་དེང་སང་ཡོངས་གྲགས་རེད། དེ་ཕལ་ཆེར་ཡིན་དགོས་ཀྱི་ཡོད་རེད། དེ་མ་ཡིན་ན་ང་ཚོ་ལོ་ཚིགས་རྩ་བ་ཉིད་ནས་དེད་ཀྱི་མ་རེད། རེད་བ། རྩ་བ་ཉིད་ནས་དེད་ཀྱི་མ་རེད། དེད་ཀྱི་མེད་དང་མེད་ལུགས་འདི་མ་གཅིག་དེང་སང་མང་པོ་བྲིས་ཡས་བྲིས་ཡོད་རེད། ངས་ཀྱི་ཁ་སང་གཅིག་བྲིས་ནས་བྲིས་ནས་36་ལ་དེད་མཁན་ཚོ་གི་34་མ་གཏོགས་དེད་ཡོད་མ་རེད་ཟེར་མཁན་ཚོ་གི་ཁུངས་དང་ལུང་ག་རེ་ཡིན་དང་། 80་ཐམ་པ་བཞུགས་ཡོད་རེད་ཟེར་མཁན་ཚོ་གི་བཤད་སྟངས་ཀྱི་ཁུངས་དང་ལུང་ག་པར་བྱས་ནས་བཤད་ཀྱི་ཡོད་དང་། 80་ཐམ་པ་བྱས་ན་ག་རེ་ག་རེ་ལོ་རྒྱུས་ག་རེ་ག་རེ་འགྲིག་གི་མེད་དང་། 34་བྱས་ན་ལོ་རྒྱུས་ཀྱི་ཁུངས་ག་རེ་འགྲིག་གི་ཡོད་དང་། དེ་ཚང་མ་མ་གཅིག་བསྒྲིགས་ནས་གཅིག་དེབ་ཆུང་ཅིག་ཡོད། ངས་ཁ་སང་དཔེ་མཛོད་ཁང་ནས་རྡ་རམ་ས་ལ་ཐོན་གྱི་རེད། ད་ཟླ་བ་གཅིག་གཉིས་ཕལ་ཆེར་ཐོན་འགྲོ་ཡོད་ས་ཡོད། དེ་གཅིག་གཟིགས་དར་བ་ལོ་རྒྱུས་ཚང་མ་མ་ཁུངས་གཅིག་བསྒྲིགས་ནས་བྱས་ཙང་། སྲོང་བཙན་སྒམ་པོ་34་མ་གཏོགས་བསྡད་མེད་ན་ཡང་། དགུང་ལོ་14་15་དེ་འདྲས་ཅིག་འཁྲུངས་ས་སྐྱོན་ཡོད་ན། རེད་བ། 14་15་ཅིག་ལ་དཔེར་ན་14་15་ལ་འཁྲུངས་ས་སྐྱོན་ཡོད་ན། ཨ་ནི་ཁོ་རང་16་ཡས་མས་སླེབས་དུས། སྲས་འཁྲུངས་ཆོག་གི་རེད་བ། སྲས་འཁྲུངས་ཡ་ལ། ཟླ་བ་9་མ་གཏོགས་འགོར་གྱི་མ་རེད་བ། རེད་བ། ཟླ་བ་9་ནི་མ་འགོར་རང་འགོར་རེད། དེ་མི་ཆེ་ཆུང་སུ་ཡིན་ན་ཟླ་བ་9་འགོར་གྱི་འདུག་བ། ཟླ་བ་9་འགོར་གྱི་མེད་ན་ད་ང་ཚོ་རྒྱལ་བ་སྐུ་ཕྲེང་ བརྒྱད་པ་མ་རེད། དགུ་པ། 10པ། 11འདི་གྱད་རྩ་ནས་བཞུགས་བཅུག་ཡོད་མ་རེད་པ། དེ་གྱད་དེ་ཚོ་ཕེབས་ཡ་ལ་རྩ་བ་ཉིད་ནས་ལོ་གཅིག་ལ་ཕྱིན་འགྱངས་གནང་མི་འདུག་བ། རེད་པ། ད་ཟླ་བ་དགུ་ནི་མ་བཞུགས་རང་བཞུགས་རེད་པ། ཨ་མའི་ཁོག་པ་ལ། བཞུགས་མི་དགོས་ན་ད། ད་རེས་གྲོངས་པ་དེ་ནས་ཟླ་བ་ཁ་ཤས་རྗེས་ཚུར་ཕེབས་ཡོང་ས་རེད། འདི་ཕེབས་ཡོད་མ་རེད་པ། ཟླ་བ་དགུ་སྒུག་དགོས་རེད་པ། ངས་འདི་བར་སྐུ་ཕྲེང་རྒྱལ་བ་སྐུ་ཕྲེང་འདི་གྱད་འདི་བཞུགས་བཅུག་ཡོད་མ་རེད་བསམ་གྱི་འདུག་མ་གཏོགས་འདི་ཅིག་ག་རེ་ཟེར། རང་བཞིན་པའི་དགོངས་པ་མྱ་ངན་ལས་འདས་པ་ཅིག་ད་ཡིད་ཆེས་བྱེད་ཀྱི་མེད། བྱས་ཙང་16ཡས་མས་ལ་རེད་པ། ཨ་ནི་སྲོང་བཙན་སྒམ་པོ་ལ་གུང་རུ་ཁོང་ཚོས་སྐྱེས་ཆོག་ན་རེད་པ། ཨ་ནི་16པ་ལས། 16པ་ལས་15བརྒྱབ་ད་རེད་པ། ཨ་ནི་31རེད་པ། ཨ་ནི་སྲོང་བཙན་སྒམ་པོ་31ཡས་མས་ལ་གུང་རུ་ཁོང་ཚོས་ལོ་16གང་དུ་ཕྲུ་གུ་བཟོ་ཐུབ་མཁན་ཆགས་རེད་པ། ཆགས་རེད་པ། ཨ་ནི་གོས་གཅིག་བཟོས་ན། གོས་གཅིག་བཟོས་ན་རེད་པ། 31ཡས་མས་ལ་སྲོང་བཙན་སྒམ་པོ་31ཡས་མས་ལ་རེད་པ། ཡས་མས་ལ་གཅིག་བཟོས་ཡོད་ན། དེའི་མིང་ལ་མང་གཙོ་མང་གཙོ་ཟེར་གྱི་ཡོད་ན། ཨ་ནི་34ལ་སྲོང་བཙན་སྒམ་པོ་གྲོངས་འགྲོ་དུས་ཙང་ནས་ཕྲུ་གུ་དེ་ལོ་གསུམ་བཞི་རེད་མེད་རེད་པ། སྐོར་ར་འཁོར་དེ་སྐོར་ར་འཁོར་མི་ཐུབ་མི་འདུག་སྐོར་ར་འཁོར་གྱི་རེད། སྐོར་ར་འཁོར་ཡ་འདུག་དེ་སྐོར་ར་འཁོར་ཡ་འདུག་ད་ག་ནང་བཞིན། སྲོང་བཙན་སྒམ་པོ་ག་དུས་གྲོངས་པ། མང་སྲོང་མང་བཙན་ག་དུས་འཁོད་པ། ཆབ་སྲིད་ག་དུས་བསྐྱངས་པ། འདི་ལོ་ཚིགས་འདི་ད་ལྟ་གོང་དུ་བཤད་པ་ཏུན་ཧོང་གི་ད་ལྟ་ལོ་རྒྱུས་གནད་བསྡུས་ཟེར་ཏིག་ནང་དཔེ་ཡག་པོ་དཀོན་མཆོག་གསུམ། དེང་སང་ང་ཚོ་འབྲས་རིས་ཉར་བ་ནང་བཞིན་བྱས་ནས་ལོ་རེ་ལོ་རེ་བཞིན་དུ་རྒྱལ་པོ་འདི་ག་དུས་ཤི་བ། ག་དུས་འཁོད་པ། ཁྲི་ལ་ག་དུས་འཁོད་པ། ལོ་ག་ཚོད་ཆབ་སྲིད་བསྐྱངས་པ། ག་རེ་ཟེར་ང་ཚོ། ག་རེ་ཟེར་དེང་སང་ཉིན་ཐོ་ཉིན་དེབ་ཉར་བ་ནང་བཞིན་བྱས་ནས་བཀོད་འདུག་བ། དེའི་ནང་ལ་ཏག་ཏག་ཡོད་རེད། དེའི་ནང་ལ་སྐྱེས་པའི་ལོ་དེ་ཡོད་མ་རེད། ཡིན་ན་སྲོང་བཙན་སྒམ་པོ་ཆབ་སྲིད་ལ། སྲོང་བཙན་སྒམ་པོ་སྐུ་གཤེགས་པའི་ལོ་ལ་ཆབ་སྲིད་ལ་འཁོད་པ་དེ་ནས་མང་སྲོང་མང་བཙན་ལོ་ག་ཚོད་བར་དུ་ཆབ་སྲིད་ལ་བསྐྱངས་དང་འདུག་འགྲོ་བསྡད་ཡོད་རེད་པ། བྱས་ཙང་དེ་བར་ལ་སྐོར་ར་མ་འཁོར་བའི་དཀའ་ངལ་ད་མི་འདུག་སྐོར་ར་འཁོར་ས་རེད། ཡིན་ན་གཅིག་ལྟ་དེ་རེད་པ། སྐོར་ར་འཁོར་ས་རེད། དེ་མ་ཁེལ་ག་མི་འདུག་ད་ཡིན་ན་ཡང་། མང་སྲོང་ཆབ་སྲིད་ལ་འཁོད་དུས་ལོ་13རེད་ཟེར་ལབ་ན་ད་དེ་མུ་ཤ་ཀིལ་རེད། དེ་མུ་ཤ་ཀིལ་རེད། བྱས་ཙང་13ལ་འཁོད་པ་རེད་ཟེར་དེ་དང་། ཨ་ནི་མང་སྲོང་མང་བཙན་ཆབ་སྲིད་ལ་འཁོད་པའི་སྐབས་ལ་སྐུ་ན་ཤིན་ཏུ་ཕྲ་བ་རེད་ཟེར་དེ་ལོ་གསུམ་བཞི་གཅིག་སླེབས་མཁན་ཡོད་རེད་བ། ལོ་ཚོད་གཉིས་ཡོད་རེད། བྱས་ཙང་གཅིག་བྱས་ན་གསུམ་བཞི་འཁེལ་མཁན་ཅིག་ཡོད་རེད། བྱས་ཙང་གསུམ་བཞི་འཁེལ་མཁན་དེ་ལོ་རྒྱུས་འཐད་པ་རེད་བསམ་གྱི་འདུག་རེད་པ། རེད། ཧེ་ལོ། ཨོ། ཁྱེད་ལ་ཡང་བདེ་ལེགས་ཞུ་ཡ་དང་། འདི་དང་ཆབས་ཅིག་ང་རང་ལ་ཡ་དྲི་བ་ཅིག་ག་རེ་ཟེར་ན། བོད་ཀྱི་བཙན་པོའི་རྒྱལ་ཁབ་དུས་ལ་ཡ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་དུས་ལ་བོད་ཀྱི་དམག་གི་སྟོབས་འབྱོར་དེ་དཔེ་རྒྱ་རྒྱས་པ་འདྲ་བོ་ཞིག་ནམ་རྒྱུན་ནས་ལོ་རྒྱུས་ཡིག་ཆ་ཁག་ལ་ཡ་མཐོང་བསྡད་ཡོད་རེད། དེའི་ནང་ལས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཆ་བཞག་ན་དམག་གི་ད་ག་ལབ་དགོས་རེད། སྟོབས་འབྱོར་དེ་ད་བོད་ཀྱི་ས་མཚམས་རྒྱལ་ཁབ་ཚང་མ་ལ་ཡ་བཙན་པོའི་ས་མཚམས་རྒྱལ་ཁབ་ཚང་མ་ལ་ཡ་ད་རྒྱ་ཆེན་པོ་ཅིག་སྤེལ་བསྡད་ཡོད་རེད། དེའི་ནང་ལས་ཨ་ནི་ཤར་ད་རྒྱ་ནག་ཡུལ་དང་ད་དེ་དུས་ཙམ་པ་ཐང་རྒྱལ་རབས་ཡུལ་ལ་ཡ་ཨ་ནི་བོད་དང་རྒྱ་ནག་དབར་ལ་ཡ་དམག་བྱུང་ནས་ཨ་ནི་ཅིག་ཞི་འདུམ་གྱི་ད་འདུ་རིགས་མང་པོ་ཅིག་བྱས་ཡོད་རེད་རོ། འདི་དང་ཆབས་ཅིག་ཡང་ཅིག་ཨ་ནི་ནུབ་སྟག་གཟིག་ད་པར་ཤི་ཡ་དང་ཨ་ནི་བྱང་ཏུར་ཀི་དེ་ཚོའི་བར་ལ་ཡ་ཨ་ནི་ཅིག་ཞི་འདུམ་གྱི་རྡོ་རིང་འདི་འདྲའི་བཞེངས་རྒྱུ་འདྲ་ཡོད་རེད་པས་དྲི་བ་གཅིག་དང་། ཡང་དྲི་བ་གཅིག་ག་རེ་གསར་པ་སླེབས་འདུག་ལབ་ན། ཨ་ནི་རྒྱ་གར་ལ་ཡ་ཚུར་ཨ་ནི་བོད་དམག་སླེབས་ཚུལ་ལ་ཡ། སྤྱིར་བཏང་འདིའི་སྐབས་ལ་བྱས་པ་ན་བོད་དང་ཅིག་རྒྱ་གར་བར་ལ་ཡ་ཅིག་ནང་ཆོས་ཀྱི་འབྲེལ་བ་ཤུགས་ཆེན་པོ་ཡིན་དུས་དམག་ཡོང་མ་དགོས་ཡ་ཅིག་རེད་རེད་བ། ཡིན་ན་ལོ་ཡང་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ཅིག་ང་རང་གོ་ཚོད་ནོར་མེད་ན་ཅིག་སངས་རྒྱས་ཀྱི་རིང་བསྲེལ་དོན་དག་ལ་ཡ་བོད་དམག་ཨ་ནི་ཆུ་མོ་གངྒཱའི་རྒྱུད་ལ་བར་དུ་སླེབས་ཡ་ཅིག་དང་། དེའི་སྐབས་ལ་ཡང་བོད་དང་རྒྱ་གར་བར་ལ་ཡ་རྡོ་རིང་བཞག་ཚུལ་འདྲ་བོ་དེ་འདྲ་ཅིག་གོ་སོང་། ཨ་ནི་དེ་ད་ལྟའི་ཆ་ལ་བོད་ད་ཅིག་ཆུ་མོ་གངྒཱའི་མདུན་ལ་ཡ་ཨ་ནི་ལྕགས་ཀྱི་རྡོ་རིང་གི་ད་བོད་དང་རྒྱ་གར་བར་ལ་ཡ་ཞི་འདུམ་གྱི་ལྕགས་ཀྱི་རྡོ་རིང་ཅིག་མཇལ་རྒྱུ་ཡོད་རེད། འདིའི་ཤུལ་དེ་འདྲའི་དགེ་ལགས་ལ་ད་གོ་ཐོས་ལྟ་བུ་དང་དེ་འདྲའི་བྱུང་མྱོང་ཡོད་ན་དོགས་འདྲི་ཅིག་ཞུ་ཡ་རེད། ཐུགས་རྗེ་ཆེ། ལྕགས་ཀྱི་རྡོ་རིང་ཆེན་པོ་ཅིག་ཡོད་རེད། དེ་ད་ད་ནི་རྒྱ་མི་གིས་ལྕགས་འདྲུ་མཁན་ལེན་བཀོག་ཚར་འདུག་ཨ། ས་ཅིག་པོ་ཅིག་དེ་འདྲ་ར་ཞིག་ལབ་ན་ཨོ་ཧང་སང་སང་རེ་ཞིག་རེད་བ། འདི་རེད། བཙན་པོའི་སྐབས་ལ་ཕལ་ཆེར་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ག་རེ་ཟེར་བོད་མངའ་ཐང་ཡོད་ས་དེ་གའི་མཉམ་དུ་ལ་བོད་དེ་ག་རེ་ཟེར་རེད། ཆིངས་ཡིག་བཞག་ནས་ཕྱོགས་གཉིས་ཆ་མོས་མཐུན་བྱས་ནས་ཨ་ནི་ས་མཚམས་ཀྱི་མཚམས་བཅད་པ་དེ་རྒྱ་དང་མཉམ་དུ་བྱས་པ་མ་གཏོགས་གཞན་དག་ཚོ་ལ་མཉམ་དུ་དེ་འདྲ་བྱས་པའི་ལོ་རྒྱུས་མི་འདུག་ཨ། དཔེར་ན་བཙན་པོའི་སྐབས་ལ་ཡིན་ན། རྒྱ་གི་སྐབས་ལ་ས་མཚམས་ག་དུས་བཅད་པ་མ་རེད། ཆིངས་ཡིག་ག་དུས་བཞག་པ་ལོ་ཚིགས་ས་མཚམས་དེ་གྱད་དེ་རྒྱ་གི་ལོ་རྒྱུས་ནང་ལ་གསལ་གྱི་ཡོད་རེད། བོད་ཀྱི་རྡོ་རིང་ཁང་དེ་འདྲ་གསལ་པོ་བཀོད་འདུག་ཨ། དེ་ནང་བཞིན་ཅིག་ཨ་ནི་ནུབ་ཕྱོགས་ཀྱི་སྟག་གཟིག་དང་དེ་རྗེས་མཉམ་དུ་བྱུང་ཡོད་ན་ཏན་ཏན་མ་དགོས་པའི་བཞག་གི་མ་རེད་བསམ་འདུག་བྱས་ཙང་འཁོད་མི་འདུག་ད་ང་ཚོ་ཕྱིས་ཀྱི་ལོ་རྒྱུས་ཚོའི་ནང་ལ་ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་རིང་བསྲེལ་ལེན་ཡ་ལ་རྡོ་རྗེ་གདན་བར་དུ་དམག་ཡོང་སྟངས་དང་ཨ་ནི་དགེ་འདུན་ཆོས་འཕེལ་གྱིས་ག་བ་ཡིན་ན་གཅིག་ལ་ལྕགས་ཀྱི་བོད་པའི་ལྕགས་ཀྱི་རྡོ་རིང་གངྒཱའི་ཆུ་མོའི་ཟུར་དུ་བ་གཅིག་ཡོད་སྟངས་གཅིག་གསུངས་འདུག་བ། དེ་ད་ཕྱིས་ཀྱི་ཁུངས་བཤད་རྒྱུན་གཅིག་རེད། དེ་ཁུངས་ག་བ་དེ་ཡོད་སྟངས། རྡོ་རིང་བཙུགས་པ་ག་བར་བཙུགས་པ་འདི་ག་དུས་བཙུགས་པ་ག་འདྲས་བཙུགས་པ་བཙུགས་སྟངས་བཙུགས་ལུགས་ག་འདྲས་ཡིན་པ་དེ་ངས་མཐོང་མ་སོང་། རེད་བ། མ་མཐོང་ན་ང་ཤེས་ཀྱི་མེད། རེད་བ། ཨ་ནི་ཁོ་རང་བཤད་སྟངས་ནི་བཤད་སྟངས་རེད། བཤད་སྟངས་ཁོ་རང་ཅིག་དེ་འདྲས་ཅིག་ཡོད་རེད་ཟེར་དེ་ཁོ་ཡོད་ཆོག་ཡ་རེད། དེ་ཡོད་ཆོག་ཡ་རེད། ཁོ་རང་བཤད་རྒྱུན་ཅིག་དང་དེ་འགྲོ་སྟངས་ཅིག་རེད། ཁོ་རང་བཤད་རྒྱུན་ཡོད་ཆོག་ཡ་རེད། ཡིན་ནའི་བཤད་རྒྱུན་དེ་གི་ཁུངས་འདི་རེད། ལུང་འདི་རེད། བཙུགས་ཡོད་རེད། བཙུགས་སྟངས་བཙུགས་ལུགས་འདི་རེད། དེ་ངས་ཁུངས་མཐོང་མ་སོང་། ཨ་ནི་ཅིག་ཡོད་རེད་ཟེར་ལབ་ཡས་མེད། ཡོད་མ་རེད་ཟེར་ལབ་ཡས་མེད། ད་ཁོ་བཤད་སྟངས་དེ་འདྲ་ཞིག་རེད་མ་གཏོགས་གཞན་བཤད་ཞུ་ཡས་མེད། ཨ་ལས་ད་ལྟ་ཆིང་རུས་ཟེར་འདི་གི་རྒྱ་ཡིག་གི་ཡི་གེ་འདི་ཅིག་བལྟས་ན་ཁྱེད་ཚོ་གསར་འགྲེལ་ཁང་ལྟ་ཡ་ལས་སླ་རེད་ཟེར་བ། ད་ཡིན། ཁ་ཆེ་ད་ཀྱེ་ཨ་བར་འོ་ད་ཆེ་སོང་། ད་ཡི་གེ་འདི་ཤ་གི་མིག་ཡོད་མཁན་ཚོ་གིས་མཐོང་ས་མ་རེད། འདི་ད་ལྟ་འདི་གཉའ་གོང་དཀོན་མཆོག་ཚེ་བརྟན་ལགས་ཀྱི་ཡི་གེ་དེབ་འདི་གི་ཤོག་གུ་28རེད། འདི་གང་ག་རེ་ཟེར་ན་ཆིང་རུས་ཟེར་འདི་ས་ཆ་འདི་གི་རྒྱ་ཡིག་གི་ཡི་གེ་འདི་ཡོད་རེད། བྱས་ཙང་འདི་གཅིག་བསྟན་དགོས་བསམ་གྱི་འདུག་དེ་འདི་མི་ཨ་ལས་འདི་ཕྱིར་བཏང་ཡ་ཞོར་བ་གོ་ཡ་རེད། གོ་ཞིག་འདུག་ད་ཤ་ཤ་ཕྱིར་བསྟན་ཆ་སང་ཉིན། ལགས་སོ། ཨ་ནི་ད་ཐེངས་མཇུག་གྲུབ་པ་ཡིན། ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་ཞུ། ད་ལྟའི་དུས་ཚོད་དེ་ཏོག་ཙམ་ཐེབས་པ་ཆགས་སོང་། ཨ་ནི་དེའི་རྗེས་ལ་ཚོགས་ཐེངས་དེ་ཡར་དེ་ལ་སྐར་མ་10ཕར་ཐེབས་པ་ཕུལ་ར།